ཡོངས་སུ་རྫོགས་ཀྱི། ཚུལ་ཁྲིམས་སྤྱོད་པ་དྲན་པས་ཡོངས་དག་པ། མཐར་ཐུག་མ་ངེས་ཀྱི་སྤྱོད་པར་ཤོག། ཨོ་རྒྱན་ཡུལ་གྱི་ནོར་རྒྱ་མཚོ། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གྱིས། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནོར་རྒྱ་མཚོ། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གྱིས། བྱིན་གྱིས་བརླབ་ཕྱིར་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནོར་རྒྱ་མཚོ། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གྱིས། བྱིན་གྱིས་བརླབ་ཕྱིར་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་ཆོས་ཅན་ཆོས་ལྡན་ཀུན་བཟང་མོ། ལོངས་སྤྱོད་ཡོངས་རྫོགས་བྷནྡྷ་ར་བར། སྤྲུལ་པའི་རྣམ་རོལ་རྗེ་བཙུན་སྒྲོལ་མ་ཡོངས། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། གསང་ཆེན་ངེས་པ་པདྨ་ཀ་ར་དང་། གསང་སྔགས་མཛོད་འཛིན་དགྲ་བགེགས་དཔུང་བཅས། བྱང་ཆུབ་སེམས་དཔའ་ལྷ་སྲས་རོལ་པ་རྩལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། ཟབ་གཏེར་སྒོ་འབྱེད་ཕྱོགས་བཅུ་བདེ་ཆེན་གླིང་། བསྐལ་པ་བདུན་ལྡན་རྡོ་རྗེ་གཟི་བརྗིད་རྩལ། གར་གྱི་དབང་གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། གཞན་ཡང་ཟབ་རྒྱས་སྨིན་གྲོལ་མཛོད་འཛིན་པའི། རྩ་བརྒྱུད་བླ་མ་པདྨ་མྱུར་མཛད། རྩ་གསུམ་རྡོ་རྗེ་ཆོས་སྲུང་རྒྱ་མཚོ་ལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། ངེས་པར་འབྱུང་བའི་བློ་ཆོས་ཞིང་ས་ལྡན། ལྷག་བསམ་དག་པའི་ཆོས་འབྲུ་ཚ་དུ། ཡིད་ཆེས་དྲན་པ་འབྲས་བུ་གཡུར་ཟ་བའི། དོན་གཉིས་ལྷུན་གྱིས་འགྲུབ་མཛད་དུ་གསོལ། མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་དུ་བཞུགས་པར་གྱུར། ན་མོ་དཀོན་མཆོག་སྐུ་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བྱང་ཆུབ་སྨོན་པའི་སེམས་ཅན་རྣམས་ཀྱི། དཀོན་མཆོག་སྐུ་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བྱང་ཆུབ་སྨོན་པའི་སེམས་ཅན་རྣམས། ཟབ་མོའི་ལམ་ལ་འཇུག་པར་བགྱི། དཀོན་མཆོག་སྐུ་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བྱང་ཆུབ་སྨོན་པའི་སེམས་ཅན་རྣམས། ཟབ་མོའི་ལམ་འཇུག་པར་བགྱི། རྗེ་བཙུན་པདྨ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱི། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས། དངོས་འབྱོར་ཡིད་ཀྱི་འཕྲིན་ལས་འབུལ། འཕགས་མའི་ཚོགས་ཀྱིས་བཞེས་སུ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་བསམ་པའི་ངང་། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས། དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བརྟེན། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟར། ཇི་ལྟར་མཐུན་པར་བདེ་བ་ཡི། ཆོས་ཀྱི་འཁོར་ལོ་ཀུན་ཏུ། བསྐོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་དུ། སྡུག་བསྔལ་རྒྱ་མཚོ་བྱིང་བ་ཡི། སེམས། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་ཕྱིར། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག། ཨོཾ་བཛྲ་མྲྀ་ཏ་ཀུཎྜ་ལི་ཨ་ན་ན་ཧཱུྃ། ཨོཾ་ནི་སུམྦྷ་ཝ་ཤུདྡྷ་སརྦ་དྷརྨ་སུབྷ་ཤུདྡྷོ་ཧཱུྃ། དེ་ཡི་པདྨ་ བཀོད་པའི་ཞིང་། ཡིད་དང་རྒྱན་གྱིས་མཚན་པའི་ལྷ་རྫས་ཏིང་འཛིན་ལས་གྲུབ་པའི་མཆོད་རྫས་བསམ་མི་ཁྱབ་པར། ཨོཾ་བཛྲ་ཨརྒྷཾ་པདྨ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝིདྱ་ཤ་ཨོཾ་བཛྲ་སརྦ་པདྨཱཀރཾ། ཕྱོགས་བཅུའི་དུས་བཞིའི་བླ་མ་རྒྱལ་བ་སྲས་དང་བཅས་པ་དང་། མདུན་གྱི་ནམ་མཁར་བཛྲ་ས་མ་རྫོགས། མ་ལུས་སེམས་ཅན་ཀུན་གྱི་ཀུན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་གཞོམ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། པདྨ་ཀ་མ་ལ་ཡི་གང་། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་འཚལ། བཟང་པོ་སྤྱོད་པའི་སྨོན་ལམ་འདི་དག་གིས། རྒྱལ་བ་ཐམས་ཅད་ཀྱི་ངོ་། ཞིང་གི་རྡུལ་སྙེད་ལེགས་པར་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡོ་རྗེ་གདན་ན་འགྲོ་བའི་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་བུར་མ་རི་རབ་ངན་པ། མཁས་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ། བཟང་པོ་སྤྱོད་ལ་འདོད་པའི་དེ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། ཅི་བགྱིས་པ་འདི་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་ཀླུ་དང་མི་ལ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ། མགོན་པོ་འདི་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར། མྱ་ངན་འདའ་རུང་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་འབད་ཅིང་འདིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་སྐར་མར་འགྱུར་སོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། མ་འོངས་བདག་དང་མཐའ་ཡས་སེམས་ཅན་གྱི། ལུས་དང་ལོངས་སྤྱོད་དགེ་ཚོགས། རིན་ཆེན་རི་རབ་སྙིང་དང་བཅས། ལྷ་མིའི་ལོངས་སྤྱོད་བསམ་པའི། ཀུན་བཟང་མཆོད་པའི་སྤྲིན་ཕུང་བཅས། བརྗོད་མི་ཁྱབ་པར་སྤྲོ་བགྱིད། དཀོན་མཆོག་རིན་ཆེན་རྩ་བ་གསུམ། ཆོས་གསུམ་ནོར་ལྷ་རྒྱ་མཚོ་ལ། གུས་པས་རྟག་ཏུ་འབུལ་བར་བགྱི། བསོད་ནམས་ཚོགས་ཀྱི་རང་། ཡེ་ཤེས་སྣང་བ་རྒྱས་པར་ཤོག། ཨོཾ་གུ་རུ་དེ་ཝ་ཌཱ་ཀི་ནི་སརྦ་རཏྣ་མཎྜལ་པུཥྤེ་མངྒ་ཧཱུྃ། ན་མོ་སངས་རྒྱས་ཆོས་དང་དགེ་འདུན་དང་། བླ་མ་ཡི་དམ་མཁའ་འགྲོ་དང་། ཡེ་ཤེས་གཅིག་གི་ངོ་བོ་ལས། རང་བཞིན་མ་འགགས་ཅིར་ཡང་སྟོན། ཐུགས་རྗེའི་ཕྲིན་ལས་མེད་པ། འགྲོ་ཀུན་སྐྱབས་དང་མགོན་གྱུར་པ། མཁྱེན་བརྩེ་བདག་ཉིད་ཅན་རྣམས། ཕྱག་འཚལ་སྙིང་རྗེ་སྐྱབས་སུ་མཆི། ལུས་དང་ལོངས་སྤྱོད་མཆོད་པ། བདག་དང་མཐའ་ཡས་སེམས་ཅན་རྣམས། རྟག་ཏུ་ཐུགས་རྗེས་སྐྱབས། ནད་དང་གནོད་པ་ཞི་བ་དང་། ཚེ་དང་བསོད་ནམས་འཕེལ། བསམ་པའི་དོན་ཀུན་མ་ལུས་པའི། ཆོས་བཞིན་ནོར་བུ་བྱིན་གྱིས་རློབས། རང་གི་སྐད་ཅིག་དྲན་གསོ་ཞིང་། བརྩེ་སེམས་དཔག་མེད་སྐུ་གསུང་ཐུགས་ཀར་ཟླ་སྟེང་དམ་བཅའ་བཀོད། དེ་ལས་འོད་ཟེར་དཔག་འཕགས་པ་རྣམས་སྤྲོས་མི་འགྱུར་དང་། དཀོན་མཆོག་རྒྱ་མཚོ་སྤྲོས། མདུན་གྱི་ནམ་མཁར་སྤྱན་དྲངས་གྱུར། དང་སྤྱན་མའི་དབུས་སུ་ཆོས་སྐུ་འགག་མེད་དཔག་མེད་རབ། ཟླ་བ་བཞིན་མཚོ་སྐྱེས་ཨཱརྱ་ཏཱ་རེ། མཆིས་པ། དེ་ཚེ་བཅོམ་ལྡན་བཞུགས་སོ་པདྨ་ཀ་མ་ལ་ཡི་སྡོང་། དངོས་འབྱོར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོའི་མཆོད་སྤྲིན་ཆུ་ཡིས་འབྱེད་པར་གང་བྱེད་དེ། འཕགས་མ་སྒྲོལ་མ་དབུ་བརྒྱན། ཨོཾ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རཾ་བཛྲ་གྷནྡྷ་དཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་སརྦ་པྲ་ཏི་ལོ། ཨོཾ་ཨཱཿཧཱུྃ། ཁམས་གསུམ་སྣོད་བཅུད་བག་ཆགས་དང་། བདག་ལ་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་ལ་ཕུལ། ཅི་ནུས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུཛྱ། ཨོཾ་ཨཱཿཧཱུྃ། ཁམས་གསུམ་སྣོད་བཅུད་བག་ཆགས་དང་། བདག་ལ་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་ལ་ཕུལ། ཅི་ནུས་བྱིན་གྱིས་བརླབ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུཛྱ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་ཕག་མོ། ཅི་ནུས་བྱིན་གྱིས་བརླབ། སྒྲོལ་མ་ཅི་དང་ཚུལ་མ་ཇོ་བོའི་ཞལ་ལ་གེ་སར་ཇོ་བོ་ལ། ཕྱག་འཚལ་དུས་ཀྱི་ཟླ་བ་ཀུན་ཏུ་གང་བ། ཅི་ནུས་སེར་པོ་ཞལ་དཀར་མོ། མཐིང་ནག་སེར་པོ་རྣམས་ཀྱི་རབ་ཏུ་གྱུར་པ་རབ་འབར་མ། ཕྱག་འཚལ་ལོ། ཅི་ནུས་ཅི་ཡི་བུ་མོ་ཅི་ནུས། མཛད་པ་ཚུལ་དང་བཅས་ལ་ཉི་མ་ཆུང་བ་དང་ཡེ་ཤེས་པ་ཚོགས་དང་དག་ཡང་ནི་མ་ཅིག་ལ་ཅན་མ་མ་ལ་བུ་རབ་བྱུང་བ་དང་བན་ཇ་ཚོགས་པ་ཅན་ཅན་མ་ཐུབ་པ་རང་ལ་དུས་དང་ཆུ་དང་ནམ་མཁའ་ངོ་མ་ཅི་བན་ཇ་བན་ཇ་དུ་ནི་དུ་ལ་བུ་ན་བ་ཀུན་ཅང་ཚ་ཅི་མ་ལ་ཚང་བ་ལོང་ལོང་ཚོགས་ཅི་ཅི་མ་ཅི་འོ་ར་ལ་དྲི་ས་ན་དང་ནོ་ཚོགས་ཅི་དུ་ཅང་ད་ཅི་ད་བུ་ཅི་བ་ར་དུ་བ་ར་དུ་ཅན་མ་ཡེ་གང་ཅི་ཅན་ན་ད་མེ་བ་དུ་བ་ཅི་དུ་ཅང་ཚ་དུ་ར་ཅི་བ་ཅི་མ་འདི་ཅི་བ་ནི་བ་ཅི་མ་ཅི་བ་ཅི་ན་དྲི་མ་དུ་དང་དྲ་དུ་ཅན་མ་ལ་ཚང་མ་ཆ་ད་གང་ཅི་སུམ་ཅག་གི་ཚོ་ནོ་དུ་ག་ན་མ་ལ་ཅི་གུ་ལ་ཅན་ལ་རང་གི་ག་ཚོ་ནོ་དུ་མ་ཆ་ད་ར་ད་ག་བ་ཅི་བ་ཅང་ཅི་ནོ། ཤ་བ་ར་ཅི་དུ་བ་ར་ར་དུ་ཅི་དང་དུ་ཙ་མ་ཆང་ས་ས་ཅི་ཅོན་ཙ་ན་དོ་ནི་གོ་བ་ནོ། རོང་ཡོ་ཡེ་གོ་ཝང་གི་ཕོང་དུ་ཅོ་ནོ་བ་རོ་མ་ཆང་ད་ཡི་དུ་མོ་རོ་ཅོན་ཙ་མ་དུ། རོ་ཏི་ན་བ་མི་ལ་ད་བ་ཅི་དུ་བ་རོ་ཙ་མ་ཆི་ན་ག་ལ་དུ་མོ་ནམ་བ་རོ་ཏི་ནོ། ཡ་ཅ་ཡེ་གོ་ན་གོ་ཡེ་ད་ཡེ་གོ་ན་ནོ་བ་ཙ་མ་ཆང་ས་ཅོན་གོ་ལ་ར་གི་དུ་མོ་ཅོ་ཅོ། དུ་མོ་ཅི་དུ་ཡེ་གོ་ཝང་གོ་རོ་མ་དུ་མ་ན་ནོ་ག་མ་ཆང་ད་མ་གི་མ་ཅོ་མ་ཉང་དུ་ཡེ་ཅོ་མི་མ། ཆ་ན་གོ་ན་གོ་རོ་ག་ཡི་ད་ཡི་ལ་ར་དུ་གི་མ་ཡི་ཅོ་མ་ང་ར་གི་བ་རི་བ་ལ་དུ་མ་གི་མ་ཆང་དུ་ཅོ་ན་ད་བ་ཧོ་ན་མ་ཙ། ར་མ་ད་ར་ལ་བུ་ཅོ་ཅི་དུ་ཙ་ན་ཡོ་གི་མ་ཆང་ག་ལ་ཡི་ཙོ་ནི་མ་རི་ད་ད་ཅི་ཆ་ན་ན་མ་ད་ར་ང་ཅི་བུ་ཅོ་ཡོ་གི་ན་མ་ལ་བ། ཆང་ལ་ཡོ་ཙོ་ན་ཅོ་བ་ལ་ན་མ་མ་ཅི་ཡི་ད་མ་གོ་ན་གོ་ཅི་ག་བ་ཅི་ག་ཙོ་ན་བ་ལ་གི་མ་ཆང་ཚལ་གི་མ་ད་བ་ཅི་བུ་ཅི་གི་མ་ལ་བ་ཙ་མ་ར་ང་ཅི་དུ་བ་ར་ཡི་ཅི་ན་དུ་བ་ར་ཆང་ཚལ་དུ་ན་ཙོ་ན་གི་བུ་ཅི་ཡི་དུ་བ་ཡ་ལ་ད་མ་དུ་བ་ར་ན་ཡོ་ཙོ་ན་ཅོ་མ་དུ་ར་ཙ་མ་ཅི་དུ་བ་དུ་ན་ཆང་ཚལ་ན་གི་ཙ་ཅི་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་ཕག་མོ། ཅི་ནུས་བྱིན་གྱིས་བརླབ། སྒྲོལ་མ་ཅི་དང་ཚུལ་མ་ཇོ་བོའི་ཞལ་ལ་གེ་སར་ཇོ་བོ། ཕྱག་འཚལ་དུས་ཀྱི་ཟླ་བ་ཀུན་ཏུ་གང་བ། ཅི་ནུས་སེར་པོ་ཞལ་དཀར་མོ། མཐིང་ནག་སེར་པོ་རྣམས་ཀྱི་རབ་ཏུ་གྱུར་པ་རབ། ཕྱག་འཚལ་ལོ། ཅི་ནུས་ཅི་ཡི་བུ་མོ་ཅི་ནུས་ནི་མ་ཅི་མ་ཅི་མ་ཅི་ན་ཀ་ཏི་ཅི་བ་ཟུ་བ་ཅི་མ་ཅི། ཕྱག་འཚལ་ཡེ་ཤེས་པ་ཚོགས་དང་ཡེ་ནི་མ་ཅི་ལ་ཅི་མ་མ་ལུས་པ་རུ་ཅི་མ་ཐུབ་པའི་འཇའ་ཟུ་བ་ཅི། ཕྱག་འཚལ་ཐུབ་པ་རང་ཡང་གི་དུས་ཡང་ཅི་ལ་རང་རང་མ་ཅི་དང་ཐུབ་པ་ཞལ་དུ་ན་ད་ལུ་བ་ན་མ་གོ་བ་ན། འཇུ་མུར་ལ་དྲི་ས་ན་དང་ནོ་ཚོགས་ཀྱི་དུ་ན་དང་མ་ཅང་འདྲ་ཅི་དུ་བ་ཅ་བ་ར་དུ་བ་ར་དུ་ཡང་ཅི་ཅན་ན་དང་མེ་བ་དུ་བ་ཅི་དང་མུར་མ་ཅང་དུ་རུ་ཅི་བ་ཅི་མ་དུ་ཅི་བ་ན་ཅི་བ་ཅི་ན་དྲི་མ་དུ་ཅན་འདྲ་དུ་ཉི་མ་ལ་ས་མ་ཅི་དང་གང་ཅི་སུམ་ཅ་བའི་ཚོ་ན་དང་ང་ར་བ་མ་ལ་ཅི་གུ་ལ་ཅན་ལ་རང་གི་གི་ཚོ་ན་དང་མ་ཅང་ད་ར་དུ་ག་བ་ཅི་བུ་ཅི་ཡང་ཅི་དྲོ་ཅི་བ་ར་ཅི་དུ་བ་ར་ཡ་དང་ཅི་དང་བ་དུ་ས་མ་ཅང་ས་ས་ཅི་ཅན་ཚོ་ན་དང་ཅི་གུ་བ་ན་ཁྲོང་ཡོ་ཡི་གེ་དབང་གི་ཕོ་མ་དང་ཅི་རྣམ་པ་དྲི་མ་ཅང་ན་དང་ཡི་དུ་འབོ་ཅིང་ཅི་མ་དུ་ཅི་ཆུ་ན་བར་མ་ར་བུ་ར་འདྲ་བ་མེ་ལ་ད་བ་ཅི་འདུ་བར་ས་མ་ག་ལ་དང་མེ་བ་ལ་འབར་དྲོ་ན་ན་མ་ཡེ་ཅང་ཡི་ཀུ་ན་ཀུ་ར་འདྲ་བ་ན་ན་མར་ཅོ་མ། ཀྲོང་ཅི་ཏེ་ཡི་གེ་འོང་གི་རེ་མ་ད་མ་ན་ནི་གེ་མ་ཆ་ས་ད་མ་གེ་མ་ཇ་བ་ཉང་དེ་ཅོལ་ས་བ་ད་ཡ་ན་དེ་བ་དེ་བ་ཅོ་མ་ཇ་བ་ཉང་མ་ཆ་ས་ཀུ་རང་ཀུ་ར་ཀ་ཡ་ད་ཡ་ན་རེ་ཡིག་ཅི་བ་ང་ནི་གེ་བ་རུ་བ་ལ་འགྲོ་མ་ཉང་མ་ཆ་ད་ཡ་ཅོ་ན་ད་བ་འོ་ན་བ་ད་ར་མ་ད་ར་ཡི་བེ་དེ་ཅོ་ན་ས་ན་ཡ་བ་ཉང་མ་ཆ་ས་ལ་ཡ་ས་བ་ནི་མ་རེ་ད་ད་ས་ཡ་ད་ར་ངེ་ཅོ་བེ་ཅོ་ཡ་ཉང་ད་ན་མ་ལ་བ་ན་ས་མ་ཆ་ས་ལ་ཡ་ས་ན་ཇ་བ་ལ་ད་མེ་བ་ཅོ་ཀུ་ར་ཀུ་ཅོ་ཀ་བ་ཅོ་ས་ད་མ་ལ་ཉང་བ་ས་མ་ཆ་ལ་ཉང་མ་ད་བ་ཅོ་བེ་ཅོ་ཉང་མ་ལ། ཧ་ར་ངེ་ཅི་དུ་ད་ར་ཡ་ཅི་ན་ན་བ་ར་ན་ས་མ་ཆ་ཡ་དོ་ས་ན་གི་བེ་ཅི་བ་ད་ར་ན་ཡ་ས་ན་ཅོ་མ་ད་ར་ར་ཞིང་མ་ཚ་ང་ཅི་དུ་ཆ་ན་ན་ངེ་ས་ཅི་འོང་ངོ་ཅི་ཡེ་ལ་འབྱུང་བ་ཡི་འདོ་བཟང་པོ་ཅི་ཆུ་ཡིས་འབྱེད་པར་གང་བྱེད་དེ། འཕགས་མ་སྒྲོལ་མ་སྐུ་ཅི་ཅོ་མ་ར་ཡ་ཏ་རེ་ས་པ་རི་བ་ན་ཛ་ཨར་གམ་པ་དང་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནུ་དེ་ས་ད་ད་དེ་ས་ཡེ་སོ། ཀྱི་བར་ཆད་དང་བདག་ལ་ལོངས་སྤྱོད་བགེགས་ཚོགས་གང་དུ་ཞིག་དང་ངན་ན་ལག་པ་བཞི་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུཛྱ། ཨོཾ་ཨཱོྃ་གང་ཚོགས་ནད་ཀྱི་བར་ཆད་དང་བདག་ལ་ལོངས་སྤྱོད་བགེགས་ཚོགས་གང་དུ་ཞིག་དང་ངན་ན་ལག་པ་བཞི་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུཛྱ། ཨོཾ་ཨཱོྃ་གང་ཚོགས་ནད་ཀྱི་བར་ཆད་དང་བདག་ལ་ལོངས་སྤྱོད་བགེགས་ཚོགས་གང་དུ་ཞིག་དང་ངན་ན་ལག་པ་བཞི་ནས་བྱིན་གྱིས་བརླབ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུཛྱ། ཕྱག་གཡས་མཆོག་སྦྱིན་ཕྱག་རྒྱ་གཉིས། མཆོག་སྦྱིན་ཕྱག་རྒྱར་གྱུར་པའི་དབང་། འཇིགས་པ་ཀུན་ལས་དབང་ཡང་འབྱོར། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་བུང་བ་ཅན་ནི་སྐད་ཅིག་ལ། ཞེ་སྡང་ཚུལ་ལ་འཇུག་པའི་ཞི་ལ་དགེ་ཚུལ་བྱ་བ་ལ་ནི་འཇོམས་པ་ཞིག་ལ་སྒྲོལ་མའི་ཟླ་བ་གང་དང་གང་བ་ཅན་ནི། དཀར་མོ་དང་ནི་སེར་པོ་རྣམས་ཀྱིས་རབ་ཏུ་ཞི་བ་རབ་འབར་མ། ཕྱག་འཚལ་ན་ཅན་ནི་འཇིགས་པའི་མ་ཅན་ནི། ཆེན་མོ་ཚེ་རིང་དཀར་དུ་ཞི་བ་ཚུལ་ལ་ཆེན་མོ་ཆོས་ལ་ངེས་མ། ཕྱག་འཚལ་ཞི་བ་ཚུལ་ལ་ལྟ་བའི་རྣམ་པ་ཅན། མ་ལ་བ་ཆེན་པོ་དེ་བ་འཇལ་ཚུལ་གྱི་ཇི་ལྟར་དང་མ་ཆེན་མོ་ཚོགས་རང་གི་དོན་ཞུ་དང་། ཇི་ལྟར་འདི་བ་ཞག་ཅན་ནི་དང་ལུས་པ་རྣམས་ལ་གོང་ནས་མ་ཆེན་མོ་ཞེས་མ་ལ་སོགས་པ་ལོངས་སོ། ཇི་མ་རི་ལ་དེ་ས་ན་དང་ནི་ཚུལ་བཞི་དང་ནི་དང་མ་ཆེན་མོ་འདྲ་བ་ཇི་ལྟར་བུ་བྱེད་པར་འགྲོ་བར། ཡང་ཇི་ཡང་ནི་དང་མེ་བོ་འདྲ་བ་ཇི་ལྟར་ངོ་བོ་མ་ཆེན་མོ་འདི་རུ་ཇི་བ་ཆེན་མོ་འདི་ཇི་བ་ནི། ཇི་བ་ཆེན་ལ་གྲོང་དེ་ཡང་འདྲ་བ་དང་ནི་མ་ལ་སོགས་མ་ཆེན་དང་ག་ཇི་སུམ་ཇག་གི་ཆེན་མོ་ལོ་བ་ནི། མ་ལ་ཇི་བ་གུ་ལ་ཆེན་ལ་རང་གི་ཡོད་དུ་ནི་དང་མ་ཆེན་དང་ར་ཐ་ག་བ་ཇི་བུ་ཇི་བ་ཉན་འདྲ། ཇི་བ་ར་ཇི་ཇི་བ་ར་ཡོད་དུ་ཇི་ན་བ་དུ་ནི་མ་ཆེན་ཚ་ས་ཇི་ཡང་དུ་ནི་དང་ཉི་ག་བ་ནི། གྲོང་ཇི་བ་ཡི་གོང་གི་བང་དུ་ཇི་ན་བ་དུ་མ་ཆེན་དང་ཡོད་དུ་མ་བ་ནི་ཇི་མ་དང་ཡོད། རབ་ཏུ་ནག་པོ་མེ་ལ་ལྟ་བུ་ཅན་དུ་རོ་ཙ་མ་ཆང་ལ་འགྲོ་བ་དང་མི་རྣམ་པར་སྟོན། གཡས་བརྐྱང་གི་སྒོ་ནས་གུ་རུ་འདྲ་བ་ནི་རྣམ་པ་ཙམ་མ་ཆང་ས་ཅིང་ལ་ལྕགས་ཀྱི་དུང་རྒྱ་ཆེ། གྲོང་ཁྱེར་ཚེ་ཡི་གོང་གི་རོལ་མོ་དང་མ་ནང་ནས་དགའ་མ་ཆང་དང་སྟོན་མ་དགེ་མ་ཆང་མ་ངའང་དོ་ཞུ་ལ་ངེས་མ། ཆང་ས་གུ་རུ་གུ་རུ་དགའ་འདྲ་ཡི་ལ་ར་དོ་ཉི་མ་ཡིན་ཅེས་པ་ང་ནི་གོ་བི་རི་བོང་ལ་འགྲོ། ཆང་དོ་ཞུ་ན་ལྟ་བུ་ཧོ་ནི་མ་སོང་ནི་མིན་པར་ར་མ་ད་ར་རི་བོ་ཅེ་ཅི་ན་ཚ་ན་བ་ཡི། ཆང་ས་ལ་ཡི་ཚོ་ནི་མེ་ཏྲ་ད་ད་ཅི་ཆང་ན་ནི་མ་ཏ་ར་ང་ཅེ་བི་ཅེ་ཡང་ཅེ་ཏ་ན་བ་ལ་མ། ཆང་ས་ལ་ཡི་ཚོ་ན་ཅེ་བ་ལ་ནི་མེ་མ་ཅེ་ཏ་མ་ཁོ་རང་གི་ཅེ་ཀ་བ་ཅེ་གི་ཅེ་ན་བ་ལ་ནི། ཆང་ས་ལ་ནི་མ་ད་བ་ཅེ་བི་ཅེ་ངེ་མ་ལ་བ་ར་ཙ་མ་ར་ང་ཅེ་ཏུ་གུ་ར་ཡི་ཅེ་ན་འགྲོ་བ་ར། ཆང་ས་གུ་ར་ཚོ་ན་གི་ཅེ་ཡོ་ག་ཡང་ན་ཏ་མ་ཏུ་ག་ར་རོ་ནི་ཚོ་ན་ཅེ་མ་ཏུ་ར། རྩ་བ་ང་ཅེ་ཏུ་བ་ཏ་ན་ཆང་ས་ན་ངེ་ས་ཅེ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་བུང་བ་ཅན་ནི་སྐད་ཅིག་ལ། ཅེ་དང་ཚོ་ཅེ་ཅེ་ལ་གི་ས་ཅེ་བ་ལ་ན་ཅེ་མ་ཅེ་མ་ཏ་ན་ཏ་གང་ལ་གང་བ་ཅེ་རེ། གང་བ་དང་ཚོ་བ་ན་ཅེ་ར་ཏུ་ཅེ་བ་ར་བར་མ་ཆང་ས་ན་ཅེ་ན་ཅེ་ཡེ་བུ་མ་ཅེ་ན་ར། ཇི་མ་ཅེ་ར་ག་ཏུ་ཅེ་བ་ཚོ་བ་ཅེ་ན་ཅེ་ལ་ངེ་མ་ཅེ་ར་ཏ་ཅེ་བ་ཚོ་ལ་ཏ་ཡ་ན་མ་ཅེ། ཨ་ར་བ་ཅེ་མ་ཏ་བ་ཅེ་ཚོ་བ་ཅེ་ན་ཏ་མ་ཆང་ས་ཁོ་རང་མེ་གི་ཏུ་བ་ཅེ་ཏ་ན། ཡིད་བརྟན་དུ་བ་ཤ་ཅེ་ན་ཏ་ལུ་བ་ན་མ་གོ་བ་ན་མ་ཅ་བ་ཅེ་མ་ལ་ཏ་མ་ལ་ཝང་ཏ་ཝང་ཅེ། ཅེ་བ་ར་ཏ་བ་ན་ཡ་ན་ཅེ་ཅེ་ཏུ་ན་ཏ་མ་ཅ་མ་ཏ་ཅེ་ཅེ་ཏུ་བ་ཅེ་བ་ར་ལུ་བ་ར་ལུ། ཏེ་ག་ཅེ་ཅེ་ན་ཏ་མེ་བ་ཏུ་བ་ཅེ་ཏ་མ་ར་མ་ཅ་ཏ་ར་ཅེ་བ་ཅེ་མ་ཏུ་ཅེ་བ་ན་ཅེ་བ་ཅེ་ན་ཏ་མ་ཏ་ཡ་ཏ་བ་ཏ་ཅེ་མ་ལ་ཏ་མ་ཅ་ཏ་མ་ཅེ་སོ་ཉི་ཅ་བ་ཏ་ན་བ་ན་བ་ཅེ་མ། ཆང་ས་ར་ཏ་ག་བ་ཅི་བེ་ཝུ་ཅེ་ཡང་ཅེ་ཏ་མ་མ་ལ་ཞེ་བ་ར་ཅེ་ཏུ་ཏ་ར་ཡ་ཏུ་ཝང་ཅེ་ཏ་མ་ཏ། ཆང་ས་ཅེ་ན་ཏ་ན་ཏ་ཅེ་བ་ན་མ་ངེ་མ་ཏུ་ཡ་ཡ་བ་ངེ་བོང་ཏ་ཅེ་ན། ཆང་ས་ཡ་ཏུ་མ་བ་ཅན་ཅེ་མ་ཏ་ཅེ་ཅེ་ན་མ་ར་མ་ར་བ་ན་བ་ང་ལ་ཏ་བ་ཅེ་ཏ་བ་ར། ཆང་ག་ལ་ཏ་མ་བ་ལ་བ་ར་ཏ་ཡ་ན་ན་མ་ཡ་ཅང་ཡ་གོ་ན་ག་ལ་འདྲ་བ་ན་ན། ཆང་ས་ས་ཅི་ཅོང་སུ་ཉོ་ཐང་ཅི་ངོ་ཐང་ངེ་མ་ར་གྲོང་ཡོ་ཝང་གེ་བོང་ཏ་ཅེ་ན། ཆང་ས་ཏ་ཡ་ཏུ་མ་བ་ཅན་ཅེ་མ་ཏ་ཅེ་ཅེ་ན་མ་ར་མ་ར་བ་ན་བ་མེ་ལ་ཏ་བ་ཅེ་ཏ་བ་ར། ཆང་ག་ལ་ཏ་མ་བ་ལ་བ་ར་ཏ་ཡ་ན་ན་མ་ཡ་ཅང་ཡ་གོ་ན་ག་ལ་འདྲ་བ་ན་ན་མ་ར་ཏ་མ། གྲོང་ཅི་དེ་ཡི་གེ་འོང་གི་རིམ་པ་དང་པོ་ན་ནི་གེ་མ་ཆ་ལ་དུ་མ་གེ་མ་ཇོ་མ་ཉང་དོ་ཇོ། སོ་བ་ར་ཡ་ན་དེ་བས་དུ་བ་ཇོ་མ་ཇོ་མ་གེ་མ་ཆ་ལ་གོ་ན་གོ་རོ་ག་ཡ་ད་ཡ་ལ་རོ། ཡི་གེ་ཇོ་བ་ང་ནི་གི་བ་རི་བ་ལ་འགྲོ་མ་གེ་མ་ཆ་དོ་རོ་ཇོ་ན་ད་བ་ཧོང་ནི་མ་སོ་ན་ཉི་མ་ར་མ་ད་ར་རི་བ་ཇོ་ཇོ་ན་སོ་ན་ཡ། ཆ་ལ་ཡ་ཛོ་ཡ་ནི་བ་རི་ད་ད་ཇི་ཆ་ན་ན་མ་ད་ར་ངེ་ཇོ་བི་ཇོ་ཡ་ཉི་དོ་ན་མ་ལ་བ། ཆ་ལ་ཡ་ཛོ་ན་ཇོ་བ་ལ་དུ་མ་མ་ཇོ་ཡ་ད་མ་ཁོ་ན་གོ་ཇོ་ག་བ་ཇོ་གེ་ཇོ་ན་བ་ལ་ཡ། ཆ་ཚ་ཉི་མ་ད་བ་ཇོ་བི་ཇི་ངེ་མ་ལ་རོ་ཟ་མ་ཨ་ར་ངེ་ཇོ་དུ་ར་ཡ་ཇོ་ན་འགྲོ་བ། ཆ་ཚ་དོ་ན་ཇོ་ན་གེ་བ་ཇོ་ཡ་བ་ཡ་ན་ད་མ་དོ་ད་ར་རོ་ན་ཡ་ཇོ་ན་ཇོ་མ་ད་རོ། ས་ཅེ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་བུང་བ་ཅན་ནི་སྐད་ཅིག་ལ། ཅེ་དང་ཚོགས་ཆོས་ཞི་ལ་གེ་སར་བྱེ་བ་ལ་ནི་འཇོམས་མ་ཆ་ཚང་དག་གི་ཟླ་བ་ཀུན་ཏུ་གང་བ་ཅན་ནི་སྐར་མ་དང་ནི་ཚུགས་པ་ན་ཅེ་ར་ལ་ཞི་བ་ར་བ་མ་ཆ་ཚང་ན་ཅེ་ན་ཅེ་བུང་བ་ཅན་ནི་ར་བ། ཅེ་མ་ཅེ་ན་ག་ཏུ་ཞི་བ་ཚུགས་པ་ཅན་ནི་ཅེ་ལ་ངེས་མ་ཆ་ཚང་དག་གི་ཞི་བ་ཚུགས་པ་དག་ནི་མ་ཅེ་ལ། མ་ལ་བ་ར་ཅེ་མ་དག་བ་ཅེ་ཚུགས་པ་ཅན་ནི་ན་མ་ཤ་དོ་ར་ཡ་བ་དོན་ཅེ་དང་ན། ཅེ་དང་དུ་བ་ཤ་ཅེ་ན་ལ་ལུ་བ་ན་བ་གོ་བ་ནི་མ་ཆ་བ་ཅེ་མ་ལ་ཚང་བ་ལ་འོང་དོ། ཅེ་བ་ར་ཏྲ་ལ་བ་ན་ཚུགས་ཅེ་དོ་ན་དུ་མ་ཅེ་ཧ་འདྲ་ཅེ་དུ་བ་ཅེ་བ་ར་ཏྲ་བ། ཡི་གེ་ཅེ་ཅེ་ན་དང་མེ་བ་འགྲོ་བ་ཅེ་དང་པོར་མ་ཆ་དོ་ཅེ་བ་ཅེ་མ་དོ་ཅེ་བ་ནོ། ཅེ་བ་ཅེ་ན་འགྲོ་བ་དོ་དང་འདྲ་བ་དང་ཉི་མ་ལ་ཚང་མ་ཆ་ཚང་གོ་ཅེ་སུམ་ཅ་ཡོད་དོ་ནོ་བ་ནོ། མ་ལ་ཅེ་གོ་ལ་ཅེ་མ་རང་གི་གེ་ཚང་ནོ་མ་ཆ་ར་ལ་གོ་བ་ཅེ་བུ་ཅེ་མ་ཅེ་ནོ། ཅེ་བ་ར་ཅེ་གོ་ར་ཉི་མ་ཅེ་དང་བ་དོ་ཚང་མ་ཆ་ཚང་ཅེ་དོ་ནོ་དང་ཉི་མ་བ་ནོ། གྲོང་ཁྱེར་ཡི་གོང་གི་བང་དོ་ཅེ་ནོ་བ་ནོ་མ་ཆ་དོ་ཡི་དོ་མ་བ་ཉི་མ་ཅེ་མ་དོ་ཡི། ར་བ་ནོ་མི་ལ་ལྟ་བ་ཅེ་དོ་ར་ཚང་མ་ཆ་ཚང་གོ་དོ་ནོ་རྣམ་པར་དོན། ཡེ་ཅན་གྱི་གོང་གི་རིན་འདྲ་བ་ན་ནོ་མ་ཆ་ཚང་ཅེ་ང་ལ་ཅེ་གི་ཐུགས་མི་ཅེ་ཅེ། གྲོང་ཁྱེར་ཡི་གོང་གི་རིན་མ་ནོ་མ་ནོ་ན་གེ་མ་ཆ་ཚང་དོ་མ་གེ་མ་ཅེ་མ་ངེ་དོ་ཅེ། སོ་བ་ར་ཡ་ནི་འདི་བ་དུ་བ་ཅེ་མ་ཅེ་མ་ངེ་མ་ཆ་གོ་ར་གོ་ར་ག་ཡི་ར་ཡ་ལ་ར། ཡེ་ཅེ་བ་ང་ནི་བེ་བེ་རེ་བ་ལ་འགྲོ་མ་ངེ་མ་ཆ་དོ་ཅེ་ན་ད་བ་འོ་ན་བ་རེ་མི་ད་ར་ཅེ་བེ་ཅེ་ཅེ་ན་ཚ་ན་ཡོ་ངེ་མ་ཆ་ང་ལ་ཡ་ཟོ་ན་མེ་ར་ར་ད་ཅེ་ཅེ། ད་ར་ང་ཅེ་བེ་ཅེ་ཡ་དོ་ན་མ་ལ་བ་ན་ཚ་མ་ཆ་ང་ལ་ཡ་ཟོ་ན་ཅེ་བ་ལ་དོ་ན་བ་ཅེ་དོ་མ། ཆ་ཚང་གི་མ་ད་བ་ཅེ་བེ་ཅེ་ངེ་མ་ལ་བ་ར་ཚ་མ་ཧ་ར་ངེ་ཅེ་དོ་ར་ཡ་ཅེ་ན་འགྲོ་བ། ཆ་ཡ་ཟོ་ན་གེ་བེ་ཅེ་དོ་ན་ཡ་ལ་ད་མ་དོ་ག་ར་རོ་ན་ཡ་ཟོ་ན་ཅེ་མ་དོ་ར་ཅེ་ངེ་མ། མངོན་གྱུར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོ་བཅུ་དྲུག་གི། ཆོས་དབྱིངས་ཁྱད་པར་གང་བྱེད་དེ། འཕགས་མ་སྒྲོལ་མ་མགོ་ཅན། ཨོཾ་ཨཱརྱ་ཏཱ་རེ་ས་ཏཱ་རེ་ཝ་ར་ཏཱ་ར་ཀམ་པ་དང་པི་པི་ཏུ་པ་ལོ་ཀེ་ཀེ་ནེ་ནེ་ཏེ། རྒྱལ་པོ་བདག་ལ་དབང་བྱེད། དགེ་རྩ་ཀུན་འདུས་ཤིང་། བདག་ནི་དགྲ་ལྷ་བ་ཞིང་། གནོད་སྦྱིན་རྒྱལ་ལ་ཐུགས་སུ་དབང་། སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་བུ་ཚ་བོ། མ་མོ་གང་སོགས་གནོད་བྱེད་དཔའ་བྱེད་དང་། བདག་ལ་དབང་བྱེད། དགེ་རྩ་ཀུན་འདུས་ཤིང་། བདག་ནི་ཞིང་གནོད་སྦྱིན་རྒྱལ་ལ་ཐུགས་སུ་དབང་། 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 སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་བུ་ཚ་བོ། མ་མོ་གང་སོགས་གནོད་བྱེད་དཔའ་བྱེད་དང་། བདག་ལ་དབང་བྱེད། དགེ་རྩ་ཀུན་འདུས་ཤིང་། བདག་ནི་ནང་ལ་བུ། རཏྣ་མཎྜ་ལ་བུ་ཚ་བོ། སྐུ་ལས་བདུད་རྩིའི་ཆུ་རྒྱུན་བབས། རང་དང་གསུང་གི་སྤྱི་བོ་ནས། བརྒྱུད་དེ་ལུས་ཀུན་གང་བ། བྱིན་རླབས་མ་ལུས་འཇུག་པར་གྱུར། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་བུ་མོ་ཅན་ནི་གི་ལ། ཅི་མ་ཚོགས་ཞལ་གྱི་ལ་གི་ས་ཞེས་བ་ལ་ན་ཅི་མ་ཅི་ན་ཏུ་མི་ད་གོང་དུ་གང་བ་ཅི་ནི། ཀ་མ་ཏ་ན་སུ་བ་ན་ཅི་ར་ཏུ་ཅུ་བ་ར་བུ་མ་ཅི་ན་ཏུ་ན་ཅི་ན་ཅི་ཡི་བུ་མ་ཅི་ན་ན། ཅི་མ་ཏུ་ར་ག་ཏུ་ཞི་བ་སུ་བ་ཅི་མ་ཅི་ལོ་ངེ་མ་ཅི་ན་ཏུ་ཞི་བ་སུ་བ་ད་ཡ་ན་མ། མ་ལུས་པར་བྱིན་པ་དུ་བའི་འཇའ་ཟེར་གོ་ཅི་ན་ད་མ་ཅང་ཏུ་བ་ར་འོང་གི་དུ་མ་ཅི་ན། དེ་ན་དུ་བ་ཅ་ཅི་ན་ད་ལུ་བ་ནུ་བ་གོ་བ་ནུ་མ་ཅང་ལོ་ཅི་མ་ལ་ས་མ་ལོ་ནོ་སོ། ཇུ་མ་ཏུ་ལ་ཏུ་ས་ན་ད་ནོ་སོ་ཅི་དུ་ན་ད་མ་ཅང་ད་ཅི་ད་བ་ཅི་བ་ར་ཏུ་བ་ར། དེ་ན་ཅོ་ཅི་ན་ད་མེ་བ་ཏུ་བ་ཅི་ད་མ་རུ་མ་ཅང་ཏུ་རོ་ཅི་བ་ཅི་མ་ཏུ་ཅི་བ་ནོ། ཆུ་ཡི་ཅི་ལ་དྲི་མ་ཏུ་ཅང་ད་ཏུ་ཅང་མ་ལ་ས་མ་ཅང་ད་མ་ཅི་སུམ་ཅ་གི་ཅི་ནོ་བ་ནོ། མ་ལ་ཅི་ཀུ་ལ་ཅང་བ་རང་གི་བ་ཅི་ནོ་ད་མ་ཅང་ན་ད་བ་ཅི་བ་ཅི་ནོ་ད་མ་ནོ། ཆ་ས་ཇོ་ས་ན་ཐ་ཉེ་གི་བ་ནུ་ཉི་མ་གྲོང་ཡོ་ཡེ་གོང་གི་བོང་དོ་ཡ་ནུ། ཅང་ར་ཡི་དུ་མ་བ་ཅན་ཅི་མ་དོ་ཉེ་ཅི་ན་མ་ར་བ་ར་ཀི་ཏི་ན་བ་མི་ལ་ད་བ་ཅན་དོ་ར། ཆ་ན་ག་ལ་དུ་མ་ན་མ་ར་ཏྲེ་ན་ན་མ་ཡ་ཅང་ཅི་མ་ར་གི་ན་ད་བི་ན་ནུ། ཆ་ས་ས་ཅི་ངོ་ལ་ཅ་གི་ཏི་ལ་ཅ་ཞ་ཡི་དུ་མ་གྲོང་ཅི་ཙེ་ཡི་གོང་གི་ར་མ་དུ་མ་ན། ཆ་ག་ལ་མ་ག་མ་ཅི་བ་ཉང་དོ་ཡི་ཅི་ལ་ཉི་མ་སོ་ད་ཡ་ན་དེ་བ་དུ་བ་ཅང་བ་ཅང་། ཆ་ན་གུ་ན་གུ་ར་ག་ར་ད་ཡ་ལ་ར་ར་ཉི་མ་ཡི་ངི་ཅི་བ་ང་ནི་གི་བ་རི་བ་ལ་དུ། ཆ་ན་དོ་ཡི་ཅི་ན་ད་བ་ཧོ་ནི་མ་སོ་ལ་ཉི་མ་ར་ར་མི་ལ་ར་རི་བ་ཅན་ཅི་དང་ཚ་ན་ཡ། ཆ་ན་ལ་ཡི་ཟོ་ནི་མ་ར་ད་ད་ཅི་ཆ་ན་ན་མ་ད་ར་ངི་ཅི་བ་ཡོ་ཡ་ཉི་ད་ན་མ་ལ་བ། ཆ་ན་ལ་ཡི་ཟོ་ན་ཅི་བ་ལ་དུ་མེ་ཅི་ཡ་ན་ཁུ་ར་ཁུ་ཅི་ད་བ་ཅི་གི་ཟོ་ད་མ་ལ་ཡ། ཆ་ཚིག་ཉི་མ་ཟླ་བ་གཅིག་པའི་གཅིག་ངེས་པ་ལ་འོ་རོ་ཙམ་མ་ཨ་ར་ངེ་ཅི་དུ་ར་ཡི་ཅི་དུ་འགྲོ་བ། ཆ་ཚིག་དེ་ནི་ཚུ་རང་གི་བའི་ཞེ་ཡི་དེ་དག་ཡང་ན་ད་མ་དེ་ལ་རོ་ནས་ཚུ་རང་ཇོ་མོ་དུ་ར་ཡ་ཅི་ངེས་མ། ཨ་ཅེ་ཨོ་ཅེ་ཙམ་མ་བ་མ་འགྲོ་མ་ལ་ཅང་ཙ་ལ་ཅང་འགྲོ་མ་ངེས་མ་བ་མ་ཅི་ནས་གི་ཅི་ལོ་བ་ན་མ་ཅི་དང་ཚུ་གི་ཅོ་ཅི་ལ་གི་ཚ་ཅ་བ་ལ་ཅང་མ་དོ་ཡང་ད་བ་གོང་ན་གང་བ་ཅི་ནས་ཚུ་གི་ཅང་ལ་གང་མ་དོ་ན་ཚུ་བ་ན་ཅ་ར་དོ་ཅུ་བ་རོ་ཅང་ཚུ་ན་ཅི་ན་ཅི་བ་མ་ཅི་ན་ན་མ་ཅི་མ་ཅི་མ་ཅི་ན་ག་ཅི་ཅི་བ་ཚུ་བ་ཅི་ན་ཅི་ཅང་ད་ད་ཅི་ཅི་བ་ཚུ་བ་ད་ཡ་ན་མ་ཅི་ལ་ཅི་བ་མ་ལ་བ་རོ་ཅང་མ་དོ་མ་ཅི་ཚུ་གི་ཅང་ཅང་དོ་རོ་ཡང་གི་དོ་ཅི་ལ་ན་ག་མ་ཅི་ན་དོ་ཅི་ཅི་ན་ད་ལོ་ན་བ་གོ་ཅང་དོ་ཡ་མ་ལ་ཚུ་མ་ལ་མ་དོ་ཅི་ཅང་མ་ཅི་བ་ར་ལ་ཅང་ཅི་ན་མ་རོ་ཚུ། ཅང་འགྲོ་ཡ་ཅེ་བ་ཅེ་བ་ར་འགྲོ་བ་ར་དོ་ཅོ་མ་ཡེ་གང་ཅེ་ཅང་ན་ད་མ་མ་རོ་ཅང་དོ་རོ་ཅོ་བ་ཅོ་མ་དོ་ཅོ་བ་ན་མ་དོ་མ་ཅོ་བ་ཅི་ལ་དོ་དོ་ཅང་འགྲོ་བ་དོ་ཅོ་མ་ཅང་ལ་གང་ཅོ་སུམ་ཅ་གེ་ཅོ་ན་དོ་བ་ན་མ་ཅོ་མ་མ་ལ་ཅོ་བ་ར་ཅོ་བ་རང་གི་བ་ཅོ་ཅང་དོ་ར་དོ་ག་བ་ཅི་གོ་བ་ཅོ་ཅང་འགྲོ་མ་ལ་ཅོ་བ་ར་ཅོ་དོ་ར་ཡ་དོ་ཅོ་དོ་ཅང་ས་ཡ་ཅོ་ས་ན་དོ་ཅོ་བ་ན་མ་ཉི་མ་གྲོང་ཡོ་ཡོ་གོང་གེ་གོང་དོ་ཡོ་ཅང་དོ་ད་ཡོ་དོ་མ་ཅོ་ཅོ་མ་དོ་ཅོ་ཅོ་ན་མ་ར་མ་ར་བ་ར་འདྲ་བ་མ་ལ་ད་བ་ཅོ་དོ་ར་ཅང་ག་ལ་ལ་ན་ད་མ་ར་དོ་ན་ན་མ་ཡོ་ཅང་ཅོ་གོ་ར་གོ་ར་འདྲ་བ་ན་ན་ཅང་ས་ས་ཅོ་ངོ་ལ་ཅོ་གེ་དོ་མ་ཅོ་ཅོ་ཡ་དོ་མ་གྲོང་ཅོ་ཅོ་ཡོ་གོང་གེ་ར་མ་དོ་མ་ར། ཆ་ཚ་དེ་མ་དགེ་མ་ཇོ་མ་ཉང་དེ་ཇོ་ལ་ཉེ་མ་སོང་ད་ཡ་ན་དེ་བ་དེ་བ་ཇོ་མ་ཇོ་ཆ་ལ་ཀོ་ན་ཀོ་ལ་ར་བི་ད་ཡང་ལ་ར་བི་མ་ཡི་ངི་ཇོ་བ་ང་རིང་གི་བོད་རི་བ་ལང་འགྲོ་མ་ཉེ་མ། ར་མ་ད་ར་ཇོ་བི་ཇོ་ཇི་ན་ཚ་ན་ཡོ་ངེ་མ་ཇོ་ང་ལ་ཡ་ཇོ་ཡ་ན་མེ་ད་ད་ཆ་ན་ན་མ་ད་ལ་ངི་ཇོ་བི་ཇོ་ཡ་ཉེ་ད་ན་མ་ལ་བ་ཆ་ལ་ཡ་ཇོ་ན་ཇོ་བ་ལ་ན་མེ་མ་ཇོ་ཡ་ལ་མ་ཀོ་ན་ཀོ་ཇོ་ཀ་བ་ཇོ་ཇོ་ཇོ་ད་མ་ལ་ངེ་མ་ཆ་ལ་ང་བ་ར་བ་ཇོ་བི་ཇོ་ངེ་མ་ལ་ར་ད་མ་ཧ་ར་ངི་ཇོ་དུ་ཀ་ར་ཡ་ཇོ་ན་འདྲ་བ་ཆ་ལ་ཇོ་ན་ཇོ་ངེ་བི་ཇོ་ཡ་ཇོ་བ་ཡ་མ་ད་མ་དེ་མ་ར་བ་ན་ཡ་ཇོ་ན་ཇོ་མ་དུ་ར། ཅང་ང་ཅེ་དེ་བ་ལ་ང་ཅང་དུ་ན་ངི་ཙ་ཅི། ཨོ་ཅེ་དེ་མ་བོ་བ་འགྲོ་མ་ལ་ཅང་ཙ་ལ་ཅང་འགྲོ་མ་ཉེ་མ་བོ་བ་ཅེ་ནི་གེ་ལ། དེ་དང་ཙོ་ཅོ་ཅི་ལ་གེ་ཙ་ཅེ་བ་ལ་ན་ཅོ་མ་ཅེ་ཙང་ད་གི་ད་གོང་ད་གང་བ་ཅེ་ནི་ཙེ་བི་ཅང་མ་ཀར་མ་དེ་ན་ཙོ་བ་ན་ཅོ་ར་ལ་ཅོ་བ་ར། ཅང་ཙ་ན་ཅོ་ན་ཅེ་བི་བ་ཅེ་ན་ན་མ་ཅོ་མ་ཅོ་མ་ཅོ་ར་ག་ཅོ་ཅོ་ཙོ་བ་ཙང་ད་ཅོ་ལ་ཉེ་མ་ཅང་ལ་ཅོ་ཅོ་ཙོ་བ་ད་ཡ་ན་མ་ཅོ། མ་ར་བ་ར་ཅོ་མ་དོ་བ་ཅོ་ཙོ་གི་ཅོ་ན་ད་མ་ཆ་ད་ཏུ་ཏུ་རང་བ་ལ་དོ་བ་ཅོ་ད་ན། དེ་དང་ཙོ་བ་ཅོ་ན་ད་ལུ་བ་ན་མ་གོ་ན་མ་ཅོ་མ་ཅོ་ཡ་མ་ལ་ཙང་བ་ལོ་ཨང་ཙོ། ཇོ་མོ་རུ་ལ་དེ་ཙ་ན་ད་ནོ་སོ་ཡི་ད་ན་ད་མ་ཅང་ད་ཅི་ད་བ་ཅི་བ་ར་དེ་བ་རུ། ཡ་ཅི་ན་ད་མེ་བ་དེ་བ་ཅི་ད་མོ་རུ་མ་ཅང་དོ་རུ་ཅི་བ་ཅི་མ་དོ་ཅི་བ་ནོ། ཅོ་ཅི་ན་དོ་མ་དོ་ཅང་ད་བ་དོ་ཅི་མ་ལ་ས་མ་ཅང་ད་གོ་ཅོ་སུམ་ཅག་གི་ཙ་ན་ད་བ་ནོ། མ་ལ་ཅི་གོ་ལ་ཡང་བ་ར་ངེ་གི་ཙ་ན་དོ་མ་ཅང་ར་དོ་གོ་ཨ་ཅི་བུ་ཅི་བ་ཅི་ར། ཅི་བ་ར་ཅི་བུ་ར་ཡ་དོ་ཅི་ད་བ་དེ་ཙ་མ་ཅང་ད་ཅི་བ་ཅི་ན་དོ་ཅི་གོ་བ་ནོ། ཁྲོང་ཅི་བ་ཡེ་གོ་ངེ་བ་དོ་ཅི་ན་བ་ར་མ་ཅང་ད་ཡི་དོ་མ་ཅང་ཅི་མ་ད་ཅི་ན་མ། ཆ་ལང་ག་ལ་དང་མོ་དང་མ་ར་དྲན་ན་ན་མ་ཡ་ཅང་ཡ་གོ་ནུ་གོ་ར་འདྲ་བ་ན་ནོ། ཅང་ས་ཅི་ང་ལ་ཅ་གི་དུ་ལ་ཅ་ཅ་ཡ་དོ་མ་ཁྲོང་ཅི་ཅི་ཡ་གོ་གི་ར་མ་དང་མ། ཅང་ས་དེ་མ་སྐྱེ་མ་ཅེ་མ་ཉང་དེ་ཅོ་ལ་ངེ་བ་སོང་བ་ལ་ཡ་ན་དེ་བ་དེ་བ་ཅང་མ་ཅང་ཆ་ལ་གོ་ནུ་གོ་ར་ལ་བ་དྲན་ན་ར་ལ་གི་མ་ཡི་ངེ་ཅི་བ་ང་ནི་གི་བ་དེ་བ་ལ་འདྲ་ཅང་དེ་བ་ཅང་ན་ད་བ་ཧོ་ན་མ་ཙ་ན་ཉི་མ་ར་ར་མ་ད་ར་ཅ་བ་ཅ་ཅི་དང་ཙ་ན་ཡ་ཅང་ལ་ཡ་སོ་ཡ་ན་བ་ར་ད་ད་ཅི་ཅང་ན་ན་མ་ད་ར་ངེ་ཅི་བ་ཅ་ཡིན་བ་ན་མ་ལ་མ་ཅང་ལ་ཡ་སོ་ན་ཅི་བ་ལ་ད་མེ་མ་ཅི་ཡ་ད་མ་ཀུ་ན་ཀུ་ཅི་ཀ་བ་ཅི་གི་ཅི་དང་མ་ལ་ངེ་ཅང་ངེ་བ་ད་བ་ཅི་བ་ཅི་ང་བ་ལ་བ་ར་ཙ་མ་ཧ་ར་ངེ་ཅི་དུ་ར་ཡ་ཅི་ན་འདྲ་བ། ཆ་ཚ་དེ་ནས་ཚོ་ན་གི་བའི་ཞེ་ཡི་དུ་ད་ཡ་ན་ད་མ་དེ་ལ་རོ་ན་ཡ་ཚོ་ན་ཅོ་མ་དེ་ར་ར་ཅི་ངི་མ། རྩ་གཅིག་དབང་ཆེན་ཚང་མ་དཔའ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་ན་སྒྲོལ་མ་ཉིད་ལ་རོ་ཅན་འདྲ་གི་ལོ། ཅི་དང་ཚོགས་ཆོས་ཞི་ལ་གི་ས་ཆེ་བ་ལ་ན་འཇོམས་མ་ཆང་ས་དོན་དག་ཀུན་ཏུ་གང་བ་ཅི་རིགས། དཀར་མོ་དང་ན་ཚོགས་པ་ན་ཅ་ར་ཏུ་ཞི་བ་ར་པར་མ་ཕྱག་འཚལ་ན་ཅུ་ན་ཅི་ཞེས་བུ་མོ་ཅི་ན་ནུ་མ་ཅི་མ་ཅི་མ་དང་ན་ཀ་ཏུ་ཞི་བ་ཟུ་བོ་ཚོ་ན་ཅི་ཕྱག་འཚལ་ཏེ་ཞི་ཞི་བ་ཟུ་བ་ད་ཡ་ན་མ་ཅི་ལ་ཅི་མ་མ་ན་ཟུ་རོ་ཅ་མ་དང་བ་ཅི་བ་ཟུ་བོ། ཅ་ན་ཏོ་ར་མ་ན་ཅི་བ་ཅི་ན་ན་བ་མ་ཅི་དང་དུ་བ་ཞི་བ་ཅི་ན་ཏོ་ལོ་བ་ན་བ་གོ། ཕྱག་འཚལ་ཞེས་མ་ལ་བཟང་པོ་ལ་ན་དང་དབང་ཅི་ཅོ་མ་ཅོ་ར་ལ་ཏྲ་ས་ན་དང་ནོ་ཚོ་ཅི་དུ་ན་དུ་མ་ཕྱག་འཚལ་ཏྲ་ཅི་དུ་བ་ཅི་བ་ར་ཏྲ་བ་ར། ཡང་ཅོ་ཞེ་ན་ར་མེ་བ་ཏྲ་བ་ཅི་དང་བ་ར་མ་ཕྱག་འཚལ་རོ་ཅི་བ་ཅི་མ་འདུ་ཅི་བ་ན། ཅོ་ཞེ་ན་དྲང་བ་དེ་ཚོ་འདྲ་བ་དང་ཅི་མ་ལ་བཟང་བ་ཕྱག་དང་དཀོན་མཆོག་གསུམ་ཕྱག་གི་ཅོ་ན་དུ་བ་ན། མ་ལ་ཅི་གུ་ལ་ཅན་བ་རང་གི་བ་ཚོ་ན་ར་མ་ཅི་ང་ར་ད་གོ་བ་ཅི་བུ་ཅི་བ་ཅི་ར། ཞེ་བ་ར་ཅི་བུ་ར་ཡ་དོན་ཅི་དང་བ་དེ་ཚོ་མ་ཕྱག་འཚལ་ས་ཅི་ཅོ་ཚོ་ན་དང་ཅི་གུ་བ་ན་བ་ངེ་མ་དྲང་བ་ཡོ་ཡི་བ་བ་གི་བ་བ་དང་ཅི་ན། རང་ད་ཡི་དང་བ་བ་ཅན་ཅི་མ་དང་ཡི་ཅི་ན་མ་ན་བ་ར་བུ་ན་བ་མི་ལ་ད་བ་ཅི་དོ་བ་ར་ཙ་མ། ཡེ་ཅན་གྱི་ཁོ་ན་གོས་ནི་དྲ་བི་ནི་རྣམ་པ་ཚང་མ་ཕྱག་འཚལ་ཅིང་ལ་ཕྱག་གི་དུང་གི་ཅན་ཅན། གྲོང་ཁྱེར་ཡི་གོང་གོས་ར་མ་དང་མ་ན་ནི་གི་མ་ཕྱག་འཚལ་བདེ་མ་རྒྱལ་མ་ཅན་མ་ཉང་དོ་ཅན། སོང་ལ་ཡང་འདི་བ་དུ་བ་ཅན་མ་ཅན་མ་ངེ་མ་ཕྱག་འཚལ་ཁོ་ན་གུ་རུ་ག་བི་དྲ་ཡི་ལ་རི། ཡེ་ཅན་བ་ང་ནི་གི་བ་རི་བོང་ལ་འགྲོ་མ་ངེ་མ་ཕྱག་འཚལ་ཅན་འདི་བ་བ་ན་བ་ལ། རི་མ་ད་ར་ཅི་བ་ཅི་ཅི་དང་ས་ན་ཡོ་ངེ་མ་ཕྱག་འཚལ་ལ་ཡོ་ཚོ་བ་ནི་མེ་དྲ་ད་ད་ཅི་ཅན་མ་ད་ར་ང་ཅི་བུ་ཅི་ཡོ་ནི་འདི་ན་མ་ལ་མ། ཕྱག་འཚལ་ལ་ཡོ་ཚོ་ན་ཅི་བ་ལ་ནི་མེ་མ་ཅི་ཡོ་མ་ཀུ་ན་གུ་ཅི་ག་བ་ཅ་གི་ཚོ་དང་མ་ལ་ཡོ། ཕྱག་འཚལ་ངེ་མ་ཟླ་བ་ཅི་བི་ཅི་ངེ་མ་ལ་ར་ཙ་མ་ཧ་ར་ངེ་ཅི་དུ་ར་ཡོ་ཅི་དང་འདྲ་བ། ཕྱག་འཚལ་ན་ཚོ་རང་གི་བའི་ཞེས་བ་ཡང་ན་དང་མ་དེ་རོ་རོ་ནས་ཚོ་རང་ཅི་མ་ད་ར་ར་ཅི་ངེ་མ། རྩ་གཅིག་དབང་ཆེན་ཚང་མ་དཔའ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་ན་སྒྲོལ་མ་ཉི་མ་བ་ཅན་ནི་གི་ཅ་ལོ། ཅི་དང་ཚོ་རང་ཅི་བ་ཅི་ལ་གི་ཚ་ཅི་བ་ལ་ནི་ཅི་མ་ཕྱག་ན་དང་གི་ད་བ་ཁོ་ན་གང་བ་ཅན་ནི་དཀར་མོ་དང་ན་ཚོ་བ་ན་ཅི་ར་དུ་ཅི་བ་ར་བུ་རང་ཕྱག་འཚལ་ན་ཅི་ན་ཅི་བི་མ་ཅི་ན་ནི་ཅི་མ་ཚོ་ར་ག་དུ་ཅི་བ་ཚོ་བ་ཚོ་ན་ཅི་ལ་ངེ་མ་ཕྱག་ལ་ཅི་བ་ཚོ་ད་ད་ཡ་ན་མ་ཅི་མ་ལ་བུ་ར་ཅི་བ་དུ་བ་ཅི་ཚོ་གི་ཅི་དང་དུ་མ་ཕྱག་ལ་དུ་བ་ལ་ངེ་གི་དུ་ན་ཅི་ན་ན་ཅི་དང་དུ་བ་ཞག་ཅི་ན་ད་ལོ་བ་ན་མ་གོ་ན་མ་ཕྱག་ལ་ཅི་མ་ལ་ཚང་མ་ལོ་ང་ཚོ། ཅི་མ་ར་ནི་ས་ན་ལ་ན་ཟོ་ཅི་དུ་ན་ད་མ་ཕྱག་ལ་ད་ཅི་ད་བེ་ཅི་བ་ར་ད་བ་ར། ཡེ་མ་ཅི་ཅ་ན་ད་མེ་བ་ད་བ་ཅི་ད་བ་ར་མ་ཕྱག་ད་ར་ཅི་བ་ཅི་མ་འདུ་ཅི་བ་ན། ཆོས་ཅན་ལ་འགྲོ་བ་འདི་ཅན་ད་བ་དང་ཅི་མ་ལ་ས་མ་ཕྱག་ད་མ་ཅི་སུམ་ཅག་གི་ཅི་ན་ད་བ་ན། མ་ལ་ཅི་གུ་ལ་ཅན་བ་རང་གི་ཅི་ན་ད་མ་ཕྱག་ད་ར་ད་བ་ཅི་བུ་ཅི་བ་ཉ་ར། ཅི་བ་ར་ཅི་དུ་ར་ཡ་འདུ་ཅི་ད་བ་འདི་ས་མ་ཕྱག་ད་ཅི་ཅི་ན་ད་ཅི་བ་ན། ཁྲོ་རྒྱལ་ཡི་གེ་དབང་གི་དཔང་དུ་ཅན་ན་བ་ད་མ་ཕྱག་ད་ཡི་དུ་མ་བ་ཅི་མ་ད། རབ་ན་བ་མི་ལ་ད་བ་ཅི་འདུ་བ་ར་ཙ་མ་ཕྱག་ག་ལ་ད་མ་ན་བ་ར་དྲན་ན། ཡ་ཅན་ཡི་གོ་བའི་འདྲ་བ་ནི་ན་མ་ད་མ་ཕྱག་འཚལ་ཅིང་ལ་ཕྱག་གི་དུ་མ་ཕྱག་ཅིང་། ཁྲོ་རྒྱལ་ཡི་གེ་དབང་གི་རི་མ་ད་མ་ན་ནི་ངེ་མ་ཕྱག་འཚལ་ད་མ་ངེ་མ་ཅི་མ་ཉང་དུ་ཅིང་། སོང་ལ་ཡ་ནི་འདི་བ་དུ་བ་ཅི་མ་ཅི་མ་ངེ་མ་ཕྱག་ག་ན་གུ་ར་ག་བ་དྲ་ལ་རི། ཡི་གེ་ཅི་བ་ང་ནི་གི་བ་དྲི་བ་ལ་འདི་མ་ངེ་མ་ཕྱག་དུ་ཅི་ན་ད་བ་ཧོ་ནི་མ་སོ་ར་ངེ་མ། སོང་ལ་ཡི་ཚོ་ཡ་ནི་མ་འདྲ་ད་ཚོ་ཅི་ཆ་ན་ན་མ་ད་ར་ངེ་ཅི་བེ་ཅི་ཡ་ངེ་ད་ན་མ་ལ་བ། སོང་ལ་ཡ་ཚོ་ན་ཅི་བ་ལ་ད་མེམ་ཅི་ཡ་དེ་མ་གུ་ན་གུ་ཅི་ག་བ་ཅི་གི་ཚོ་ན་བ་ལ་ངེ། ཕྱག་ན་མ་ད་བ་ཅི་བེ་ཅི་ངེ་བ་ལ་བ་ར་ཙ་མ་ཧ་ར་ངེ་ཅི་དུ་དུ་ར་ཡ་ཅི་ན་འགྲོ་བ། ཕྱག་འཚལ་དེ་འདྲ་ཚོ་ན་དགེ་བའི་ཞེས་དུ་བ་ཡང་ལ་དང་མ་དེ་ལ་རོ་ན་ཡ་ཚོ་ན་ཅི་མ་དར། དང་ངོ་ཅི་དུ་བ་དང་ཅི་ན་ངེ་ཛ་ཅི། དབང་ཆེན་ཚང་མ་དཔའ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ་བ་ཅན་ནི་ཅི་ལ། ཅི་དང་ཚོ་ཅི་ཅི་ལ་གི་ཚོ་ཅི་བ་ལ་ན་ཅི་མ་ཕྱག་ལ་དུ་བ་དང་གང་དང་གང་བ་ཅི་རེ། གང་བ་དུ་ར་ཚོ་བ་རང་ཅི་ར་དུ་ཅི་བ་ར་བ་ལ་ཕྱག་འཚལ་ན་ཅི་ན་ཅི་བི་མ་ཅི་ན་ན། སྦྱིན་པ་ཚེ་ནི་ག་དུ་ཅི་བ་ཚོ་བ་ཚོ་ན་ཅི་ལ་ངེ་མ་ཕྱག་ན་དུ་ཅི་བ་ཚོ་བ་ད་ཡི་ན་མ་ཅི། མ་ལ་བ་ར་ཅི་མ་དུ་བ་ཅི་ཚོ་གི་ཅི་དང་དང་མ་ཕྱག་འཚལ་དུ་དུ་རང་གི་དུ་ཡང་ཅི་དང་རང་གང་མ། ནུ་ཚོ་ཡི་དུ་ན་དུ་མ་ཕྱག་འཚལ་ཏེ་ཅི་ཞིག་ག་བེ་ཅི་བ་ར་དུ་བ་ར་དུ། དེ་ང་ཅི་ཡ་ན་དང་མེ་བ་དུ་བ་ཅི་དང་བ་ར་མ་ཕྱག་དུ་ར་ཅི་བ་ཅི་མ་དུ་ཅི་བ་ནུ། ཅི་བ་ཅི་ན་དུ་བ་དུ་ཡང་དྲ་བ་དང་ཅི་མ་ལ་ས་མ་ཕྱག་ན་དཀོན་མཆོག་གསུམ་ཕྱག་གི་ཚོ་ན་དུ་བ་ནུ། མ་ལ་ཅི་གུ་ལ་ཅན་བ་རང་གི་གི་ཚོ་ན་དུ་མ་ཕྱག་ན་ར་ད་གུ་བ་ཅི་བུ་ཅི་བ་ཅི་ནུ། ཞེ་བ་ར་ཅི་དུ་དུ་ར་ཡ་དུ་བ་ཅི་དང་བ་དུ་ས་མ་ཕྱག་འཚལ་ཅི་ཡང་ཚོ་ན་དང་ཅི་གུ་བ་ནུ། རོ་ཡ་བ་ཡ་དབང་གི་དཔང་དུ་ཅི་ན་བ་དུ་མ་ཕྱག་འཚལ་ཡི་དུ་མ་ཅི་ཅི་མ་དུ། རབ་ན་བ་མེ་ལ་ད་བ་ཅི་དུ་བ་ར་ས་མ་ཕྱག་ན་ངུ་ལ་དུ་མ་དང་བ་ར་དྲན་ན། ཡེ་ཅན་གྱི་གོ་ན་གོ་ན་འདྲ་བི་ནི་རྣམ་པར་ཅི་མ་ཕྱག་འཚལ་ཅིང་ལ་ཕྱག་གི་དུ་མི་བྱ་ཞིང་། གྲོང་ཁྱེར་དེ་དབང་གི་རི་མ་དུ་མ་ན་ནི་གི་མ་ཕྱག་འཚལ་བ་ངེ་མ་ཅི་བ་ངེ་དུ། སོང་ད་ཡིན་ན་འདི་བ་འདི་བ་ཅི་མ་ཅི་མ་ངེ་མ་ཕྱག་གོ་ན་གོ་ར་ག་ར་ལ་ར། ཡེ་ཅི་བ་ང་ནི་གི་བ་རིག་པ་ཧོང་ལས་གྲུབ་མ་ངེ་མ་ཕྱག་དུ་ར་ཅི་ན་ད་བ་ཧོང་ནི་མ་ཚོ་ར་མ་ད་ར་ཅི་བ་ཅི་ཅི་ན་ཚོ་ན་ཡོ་ངེ་མ་ཕྱག་ན་ལ་ཡེ་ཅི་བ་ནི་མེ་རི་ད་ཏི་ཆ་ན་ན་མ་ད་ར་ངེ་ཅི་བ་ཅི་ཡོན་དུ་ན་མ་ལ་བ། ཕྱག་ལ་ཡེ་ཚོ་ན་ཅི་བ་ལ་དུ་མེ་མེ་ཅི་ཡེ་ཅི་མ་གོ་ན་གོ་ཅི་ག་བ་ཅི་གི་ཚོ་ན་མ་ལ་ངེ་མ་ཚོ་མ། ཧ་ར་ངེ་ཅི་དུ་དུ་ར་ཡེ་ཅི་ན་འགྲོ་བ་རང་ཚོ་མ་ཕྱག་དུ་ཚོ་ན་གི་བའི་ཅི་ཡོད་དུ་བ་ཡང་དུ་ར་རང་ཡེ་ཚོ་རང་ཅི་མ་དུ་ར་ར་ཅི་མ་ཚ་བ་ངེ་ཅི་དུ་ཚོ་ན་ངེ་ཟ་ཅི་ཨོམ་ཅི་ཚོ་མ་ཕོ་མོ་འགྲོ་མ་ལ་ཕྱག་འཚལ་ལོ། ཕྱག་ན་འགྲོ་མ་ངེ་མ་ཕོ་མོ་ཅི་ནི་གི་ཚོ་ཅི་ན་ཚོ་ཅི་ཅི་ལ་གི་ཚོ་ཅི་བ་ལ་ན་ཅི་མ་ཕྱག་དུ་ཡང་ད་གོ་ད་གང་བ་ཅི་རེ་དཀར་མོ་དང་ན་ཚོ་བ་ན་ཅི་ར་དུ་ཅི་བ་ར་ཕོ་མ་ཕྱག་འཚལ་ལོ། ཅི་ཅི་ཕོ་མ་ཅི་ན་ཅི་མ་དུ་ར་ག་དུ་ཅི་བ་ཚོ་བ་ཅི་ན་ཅི་ར་ངེ་མ་ཕྱག་ན་དུ་ཡེ་ཅི་བ་ཚོ་བ་ད་ཡ་ན་མ། མ་ལུས་པར་ཆུང་ངུ་དུ་བན་བྱ་བའི་ཚུལ་གྱིས་ཅི་ན་དང་མ་ཕྱག་དོ་ར་ཡང་གི་དེ་མ་ཅི་དང་རང་ཅི་དང་དེ་བ་ཅི་ན་དེ་ལོ་མ་ན་མ་ག་ན་མ་ཕྱག་ན་ཡེ་མ་ལ་དང་མ་ལ་ང་ཚོ་ཅི་གོ་ར་བ་དྲི་ས་ན་དེ་ན་ཚོ་ཅི་དུ་ན་དང་མ་ཕྱག་འདྲ་ཅི་དུ་བན་བྱ་བ་ར་འདྲ་བ་ར་ཡང་ཅི་ཅི་ན་དང་མེ་བ་འདྲ་བ་ཅི་དང་བ་ར་མ་ཕྱག་དུ་ར་ཅི་བ་ཅི་མ་དུ་ཅི་བ་ན་ཆོས་ཅན་ལ་དྲི་མ་དེ་ཙམ་འདྲ་བ་དོན་ཅི་མ་ལ་ཚོ་མ་ཕྱག་དང་ང་ཚོ་ཚུན་བྱ་བ་ཅི་ན་དུ་བ་ན་མ་ལ་ཡེ་གོ་ར་ཡང་བ་རང་གི་ཡོད་ཚོ་ན་མ་ཕྱག་དུ་ར་དུ་ག་བ་ཅི་བུ་ཅི་མ་ཅི་ར་ཅི་བ་ར་ཅི་དུ་ར་ཡང་དུ་ཅི་དང་བ་དང་མ་ཕྱག་ས་ས་ཅི་ཅི་མ་དུ་ན་དང་ཅི་གོ་བ་ན་མ་ངེ་མ། ཕྱག་ན་ད་ཡི་དུ་མ་བ་ནི་ཇ་མ་དང་ཅི་ཅི་ན་མར་བ་ར་བ་ན་བ་མེ་ལ་ད་བ་ཅི་དོ་ར། ཅང་ལ་དུ་མ་བ་དང་བ་ར་དྲན་ན་མ་ཡེ་ཅང་ཉི་ཀུ་ནོ་ཀུ་རང་འདྲ་ཡ་བ་ན་ན། ཅང་ལ་ཅང་ལ་ཟ་གི་དུ་མ་ཅོ་ཅ་ཡི་དུ་མ་ཁྲོ་ཅི་ཙི་ཡི་གེ་འོང་གི་ར་མ་དུ་མ་ན། ཕྱག་འཚལ་དུ་མ་རྒྱ་མ་ཅོ་མ་ཉང་དུ་ཡོ་ཅོ་ལ་ངེ་མ་སོང་ལ་ཡ་ན་དུ་བ་དུ་བ་ཅོ་མ་ཅོ། ཅ་ལ་ཀུ་ནོ་ཀུ་རོ་ག་ཡོ་འདྲ་ཡ་ལ་ར་དུ་མ་ཡི་གེ་ཅོ་བ་ང་ནི་གི་བ་དུ་བ་ལ། ཀྱང་འདི་རུ་བྱོན་ན་འདི་བོ་ཧོ་ནུ་མོ་ཏུ་རང་གི་མ་ར་མི་ཏ་ར་ཡ་བོ་ཅན་སི་ཏན་ཏུ་ར་ཡ། ཅང་ག་ལ་ཡ་སོ་ཡ་ནི་མ་རེ་ད་ད་ཅི་ཕྱག་ན་ན་མ་ཏ་ར་ངེ་ཅི་པུ་ཅི་ངེ་ཏ་ན་མ་ལ་བོ། ཅང་ག་ལ་ཡ་སོ་ན་ཅི་བ་ལྷ་དང་མེམ་ཅི་གི་ཏི་མ་ཀུ་ན་ཀུ་ཅི་ཀ་བ་ཅི་ག་སོ་ན་མ་ལ། ཅང་ག་ལ་བ་ཏ་བ་ཅི་བི་ཅི་ངེ་བ་ལ་བ་ར་ཏ་མ་ཧ་ར་ངེ་ཅི་ཏུ་བ་ར་ཧི་ཅི་ཏན་ཏ་བ་ར་ཏ་མ། ར་ར་ནས་སོ་རང་ཅི་མ་ཏ་ར་ར་ཅི་ངེ་མ་ཙ་བ་ངེ་ཅི་ཏུ། ཆ་ནུ་ན་ངེ་ཙ་ཇི། ལྷ་མོ་ལགས་ཀྱིས་ཡང་དག་བསྟན་པའི་བློ་ལྡན་གང་གིས་རབ་དང་ཆུ་དང་ཆུ་དང་མདོར་ན་ལམ་པར་ཕྱིན་ནས་འདྲེན་པའི་མ་ཇི་དང་ཇི། སྡིག་པ་ཐམས་ཅད་རབ་ཏུ་ཞི་བ་ངན་འགྲོ་ཐམས་ཅད་འཇོམས་པ་ངན་དང་བྱ་བ་བྱ་བ་གྲོགས་དང་ན་ཅི་ངེ་ཏོ་བ་ན་གོ། བདེ་ལེགས་བྱེ་བ་ངེས་ནས་དོན་གྱི་སངས་རྒྱས་གོ་འཕང་རྟག་ཏུ་འདི་རེ་དེའི་དོན་ན་དྲག་པོ་ཆེན་པོ་དེ་ནས་གང་བྱུང་། བཟོད་པ་དང་ནི་ཐོག་མ་ངེས་ཀྱི་འདྲེན་པའི་རབ་ཏུ་གསལ་བ་ངེས་དང་དུ་ག་རང་དེ་དུ་ག་ཟུར་རེ་དུང་བ་ཚུར་ནས། སེམས་ཅན་བྱང་མ་ན་ལ་ཡོང་ངེས་ངེས་ཚུལ་དང་དང་པོར་གྱུར་ནས་བུ་དུ་བུ་ནས་མ་དོ་ཅི་བྱུང་ནོ་རུ་ཕོ་ན། སྡིག་པ་ཐམས་ཅད་ཐུབ་པ་ཅི་ལ་འགལ་ནས་མ་བྱུང་སོགས་ཀྱང་བྱུང་། ཞེས་ཨོཾ་བཛྲ་མི་རྟ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བྷེ་ཨོཾ་ནི་སུ་བྷ་བ་ཤུ་དྷ་སརྦ་དྷརྨ་སུ་ཤུ་དྷོ། སྟོང་པའི་ངང་ལས་ཧཱུྃ་ཡིག་ལས་རིན་ཆེན་སྣོད་མཆོག་ཡངས་པའི་ནང་གྲུ་གསུམ་ལས་བྱུང་གཏོར་མ་ནི། ཨོཾ་ཨཱཿཧཱུྃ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 ་མཱརྱ་དྷ་རི་ས་པ་རི་ཝཱ་ར་ཡི་དམ་པ་ལིང་ད་ཀ་ཀ་ཀ་ཡི་ཀ། ཨོཾ་མཱརྱ་དྷ་རི་ས་པ་རི་ཝཱ་ར་ཡི་དམ་པ་ལིང་ད་ཀ་ཀ་ཀ་ཡི་ཀ། ཨོཾ་མཱརྱ་དྷ་རི་ས་པ་རི་ཝཱ་ར་ཡི་དམ་པ་ལིང་ད་ཀ་ཀ་ཀ་ཡི་ཀ། ཨོཾ་མ་ཀ་རོ་མུ་ཁང་སརྦ་དྷརྨ་ནཱ་ཏེ་ནུ་པ་ན་ཏ་ཏོ་མ་ཧཱུྃ་བྷེ་སྭཱ་ཧཱ། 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 མཆོད་སྦྱིན་གཏོར་མ་དམ་པ་འདི། ཡེ་ཤེས་ཆེན་པོ་རྗེ་གོང་ལ། བདེ་བ་ཆེན་པོའི་ཞིང་དངོས་གྲུབ་མ་ལུས་སྩལ་དུ་གསོལ། ཨོཾ་མཱརྱ་དྷ་རི་ས་པ་རི་ཝཱ་ར་མེ་ཏ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝིདྱ་ཤབྡ་པྲ་ཏཱིཙྪ། སྣང་བ་མཐའ་ཡས་པདྨའི་རིར། འཇིག་རྟེན་དབང་ཕྱུག་ཞབས་ལས་བྱུང་། སངས་རྒྱས་ཀུན་གྱི་ཕྲིན་ལས། འཕགས་མ་སྒྲོལ་མ་ཕྱག་འཚལ་བསྟོད། བསྟོད་པར་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་གྱི་གྲངས་ངེས། བསྟོད་པ་ཡི་ནང་གང་དུ། མཆོག་ཏུ་དེ་བསྟོད་པར་བགྱི། རྗེ་བཙུན་འཕགས་མ་འཁོར་དང་བཅས། དམིགས་མེད་ཐུགས་རྗེས་གཟིགས་པ། བདག་གིས་ཇི་ལྟར་གསོལ་བའི་དོན། གེགས་མེད་འགྲུབ་པར་བྱིན། སངས་རྒྱས་བསྟན་པ་མཐར་ཕྱིན་ཅིང་། ཏིང་འཛིན་མདུན་དུ་བཞག་པའི། ཉེར་འཚེའི་བར་ཆད་ཀུན་ཞི་ཞིང་། བཤད་སྒྲུབ་ཕྲིན་ལས་འཕེལ་བ། ནད་མུག་འཁྲུག་རྩོད་ཞི་བ་དང་། ཆོས་སྦྱིན་དཔལ་འབྱོར་གོང་དུ། ཕྱོགས་སྐྱོང་རྒྱལ་པོ་ལྔ་དང་མཛེས། རྒྱལ་དང་ཟླ་འོད་བདེ་བ། འཇིགས་པ་16་དུས་མེད་ཅིང་། མི་ལ་ཙན་དན་ངན་པ། འཁོར་བ་ངན་སོང་སྡུག་བསྔལ་ཞུགས། ཚེ་སྔོན་མཐར་ཐུག་རྗེས་ལུས། ཚེ་ཚད་དབང་ཐང་ཉམས་རྟོགས་པའི། མི་དགེ་རྟོགས་པ་མི་འགྱུར། བྱང་ཆུབ་སེམས་དགེ་རྩོམ་མེད་ཀྱི། བསམ་གཏན་ཆོས་བཞིན་འགྲུབ་པར། འདི་ནི་བྱང་ཆུབ་སྙིང་པོའི་བར། བུ་གཅིག་པ་ལ་མ་བཞིན་དུ། ཉི་ཟླ་དབྱེར་མེད་མཛད་དུ་གསོལ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་དང་། བདག་དང་ཐམས་ཅད་ཐམས་ཅད། དྲིན་གྱིས་བསྐྱངས་ཤིང་བཟུང་གིས་མྱུར་དུ་ནི། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ། དེ་མ་ཐུགས་རྗེས་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བ་བྱུང་། ཐམས་ཅད་མཁྱེན་པར་འགྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ། སྟོན་པའི་བྱ་བ་འགྱུར་བ་སྣ་ཚོགས། ངན་དང་འཛིན་པ་ངན། པ་འཇིག་ཉེ་བར་འཚེ་བ་ན། མྱུར་དུ་ཞི་ཞིང་མེད་པར་མཛད་དོ། འཇིག་རྟེན་འཇིག་རྟེན་ལས་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ། བྱེད་པའི་དོན་ལུས་པ། འབད་མེད་ལྷུན་གྱིས་འགྲུབ་པར་མཛད་དོ། སྒྲུབ་ལ་བརྩོན་ཞིང་དམ་ཆོས་འཕེལ་བ་དང་། རྟག་ཏུ་བཤད་སྒྲུབ་ཞབས་ཞུ་དང་། སྟོང་གི་དོན་དུ་བྱང་ཆུབ་སེམས་དཔའ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར། རྒྱལ་བའི་དཀྱིལ་འཁོར་བསམ་གྱིས་དགའ་བ་ལྟར། པདྨོ་བསྣམས་པ་བཞིན་དུ་བརྩེ་ལས་ཀྱི། ལུང་བསྟན་པ་ཡང་བདག་གིས་འདིར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་བདེ་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར། ཉེ་རིང་ཆགས་སྡང་ངེས་དང་བྲལ་བའི་བཏང་སྙོམས་མཚན་མེད་པ་ལ་གནས་པར་གྱུར་ཅིག། སྐྱེ་མེད་སྟོང་པ་ཉིད་དུ་རྟེན་འབྱུང་གི། སྣང་བ་འགག་མེད་ཟུང་འཇུག་ཅིང་། རང་དོན་ནམ་མཁར་ཆོས་སྤྲིན་རྒྱ་མཚོ་ཡི། རིན་ཆེན་སེང་ཁྲི་པད་ཀྱི་ཟླ་བའི། སྟོན་པ་གསུམ་པའི་ཤཱཀྱ་སེང་གེ་ཡི། མཚན་གྱི་རྡོ་རྗེ་མཚན་དང་དཔེ་བྱད་ཅན། ཕྱག་གཡས་ས་གནོན་ཕྱག་རྒྱ་ལས་ཀྱང་བྱས། བྱང་ཆུབ་མཉམ་གཞག་བདུད་རྩིའི་ལྷུང་བཟེད་ནང་། གསེར་གྱི་རི་ལྟར་གཟི་བརྗིད་འབར། ཡེ་ཤེས་འོད་ཟེར་དྲ་བས་ཕྱག་གཡོན་བརྐྱང་། ངེས་པའི་ཚིག་གིས་གནས་བརྟན་གྱུར། འཕགས་ཚོགས་རྒྱ་མཚོ་ཕྱོགས་བཅུའི་ཡོངས་བསྐོར་ཅིང་། དྲན་པ་ཙམ་གྱིས་གཟི་བརྗིད་དང་། རྣམ་གྲོལ་བདེ་བ་མཆོག་གི་བར། སྐྱབས་ཀུན་འདུས་པའི་བདག་ཉིད་ཆེན་པོར་གསོལ། སྙིང་རྗེ་ཆེན་པོ་རྩོད་ལྡན་ངེས་མེད་ཅིང་། ཟབ་མོའི་སྨོན་ལམ་ཆེན་པོ་ལྔ་བཅུ། པད་དཀར་ལྟར་བསྔགས་མཚན་ཐོས་འཆི་མེད་ཐོབ། སྟོན་པ་ཐུགས་རྗེ་ཅན་ལ་ཕྱག། བདག་གཞན་སྐུ་གསུམ་ལོངས་སྤྱོད་ཀྱི་ཚོགས་ཀྱིས། ཀུན་བཟང་མཆོད་པའི་སྤྲིན་དུ་དམིགས་ནས། སྟོང་པའི་གནས་ས་བདེ་སྟོང་མ་ལུས་པ། སྙིང་ནས་འགྱོད་པ་དྲག་པོས་སོ་སོ། ཕ་དང་སོ་སོ་སྐྱེ་བོའི་དགེ་བ་ནི། དུས་གསུམ་བསགས་ལ་རྗེས་སུ་ཡི་རང་། ས་བཅུ་རྒྱ་ཆེའི་ཆོས་ཀྱི་འཁོར་ལོའི་ཚོགས། ཕྱོགས་བཅུའི་འཇིགས་མེད་འཇིགས་པར་བསྐོར་དུ་གསོལ། དུས་གསུམ་འཕོ་འགྱུར་མེད་པར་འགྱུར་མེད་ཅིང་། རྡོ་རྗེ་ནང་འཁོར་ཅན་གྱི་ཚུལ་སྟོན་ཀྱང་། གྲུབ་པའི་གཟུགས་སྐུ་རྟག་ཏུ་སྣང་། བདག་གིས་དུས་གསུམ་བསགས་པའི་དགེ་ཚོགས་ཀྱིས། མཁའ་ཁྱབ་འགྲོ་བ་ཀུན་ལ་ཕན། ཆོས་ཀྱི་རྒྱལ་པོ་རྟག་ཏུ་མཉེས་བྱེད་ཅིང་། ཆོས་ཀྱི་རྒྱལ་པོའི་གོ་འཕང་ཐོབ་པར། བདག་ཅག་ངན་པའི་འགྲོ་བ་མགོན་མེད་རྣམས། ཐུགས་རྗེས་ལེགས་པར་བཟུང་བའི། སྦྱིན་བདག་དུས་མཐའི་རིན་ཆེན་སྣ་ཚོགས་ཀྱི། སྣང་བ་ཇི་སྙེད་ཇི་བཞིན་དྲན། དེ་ཕྱིར་བྱང་ཆུབ་མཚུངས་མེད་སྤྱི་བོར། ཡིད་ཆེས་དད་མོས་སྙིང་ནས་གསོལ་འདེབས་ན། བྱང་ཆུབ་བར་དུ་ཐུགས་རྗེས་རྗེས་འཛིན་མཛོད། བླ་མ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བླ་མ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བླ་མ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་ཡ་ཏོ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། དེ་ཡ་ཏོ་མུ་ནེ་མུ་ནེ་མ། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། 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 ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། མ་ཎི་མ་ཎི་མ་མ་ཎི། ཨོཾ་མ་ཎི་མ་ཎི་མ་ཧཱ་མུ་ན་ཡེ་སྭཱ་ཧཱ། བསྟན་པའི་སྐུ་ལས་ཡེ་ཉོན་མོངས་ཚོགས་ཀྱི། རྣམ་གྲོལ་བསོད་ནམས་ཞིང་དུ་མཁའ་སྤྱོད་པའི། ཕྱོགས་བཅུ་ངེས་དོན་དགེ་འདུན་མཆོག། ཡོངས་གྱུར་མཆོད་པའི་སྣོད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་བཞེས་སུ་གསོལ། སེམས་ཀྱིས་སངས་རྒྱས་བསྟན་པ་གང་གི་ཞབས་ཏོག་གསུང་རབ་རིན་ཆེན་གྲོང་ཁྱེར་ཁ་འབྱེད་པའི། དགྲ་བཅོམ་གནས་བརྟན་ཆེན་པོ་བཞུགས་སོ། དམ་ཆོས་སྤེལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་བཞེས་སུ་གསོལ། ཐུབ་པའི་བཀའ་ཀུན་བསྟན་པའི་རྒྱལ་མཚན་འཛིན། ཡན་ལག་རྒྱུན་དང་སྨྲ་བ་རྣམས། དུས་མཐའི་རྡོ་རྗེ་དམར་པོ་བཟང་པོ་དང་། སེར་པོ་བྷ་ར་དྷྭ་ཛ་ཟེར། འཕགས་པ་བ་ཀུ་ལ་དང་སྒྲ་གཅན་འཛིན། ལམ་འདྲེན་བྷ་ར་དྷྭ་ཛ་ཟེར། ལམ་འདྲེན་ཀླུ་ལྡན་འབད་བྱེད་མི་བྱེད་པ། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་བཞེས་སུ་གསོལ། སྤངས་དང་ཡེ་ཤེས་ཀུན་རྫོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་མངོན་དུ་ཚུལ། ཁྱད་པར་ཅན་གྱི་ཕྲིན་ལས་མཆོག་འབྱུང་བའི། གནས་བརྟན་16་སྡེ་ཆེན་ལྡན་ལ། བདེ་གཤེགས་བཀའ་ལུང་སྩོལ་མཛད་བསྟན་པ་སྲུང་། རང་དོན་དོར་ནས་འཁོར་བའི་ནང་སོང་། ཡོན་ཏན་ལྷུར་མཛད་གཞན་དོན་16་པ། དམ་ཅན་ཐུགས་རྗེའི་དབང་གིས་ནི། དགེ་བསྙེན་རྒྱ་མཚོ་བསྟེན་པའི་ཚེ་ངན་པ། དཀོན་མཆོག་གསུམ་གྱི་ཞབས་འདྲེན་བྱས་སོ། བསོད་ནམས་རིན་མཆོག་ལྷུན་གྲུབ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་བཞེས་སུ་གསོལ། མཚུངས་པའི་ཟླ་བའི་མིག་སྔོ་ཞིང་། གསལ་བྱེད་རྡོ་རྗེ་མཛེས་པའི་ཞལ་གཅིག་སྤྱན་གྱི་སྐྱིལ་ཀྲུང་བཞུགས། ས་གནོན་མཉམ་གཞག་གསལ་བྱེད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། གངས་རི་ཆེན་པོ་ཏི་སེ་ན། འཕགས་པ་གནས་བརྟན་ཡན་ལག་དགྲ་བཅོམ་1003་གྱིས་བསྐོར། དཔལ་བུ་རྔ་ཡབ་འཛིན་བྱེད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། དྲང་སྲོང་རི་ཡི་ཞལ་ངོས་ན། འཕགས་པ་གནས་བརྟན་མ། དགྲ་བཅོམ་བརྒྱ་ཕྲག་གཅིག་གིས་བསྐོར། ཕྱག་གཉིས་མཉམ་གཞག་གསལ་བྱེད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ལོ་མ་འདུན་པའི་རི་བོ་ན། འཕགས་པ་གནས་བརྟན་རྣམ་སྣང་། དགྲ་བཅོམ་1004་གྱིས་བསྐོར། སྡིགས་མཛུབ་རྔ་ཡབ་འཛིན་བྱེད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། གནས་མཆོག་དམ་པ་ཟངས་གླིང་ན། འཕགས་པ་གནས་བརྟན་བདུན་ཏེ། དགྲ་བཅོམ་1004་གྱིས་བསྐོར། ཚེ་གཅིག་ནང་འཁོར་འཛིན་བྱེད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། སིང་ག་ལ་ཡི་གླིང་ན་གནས། གནས་བརྟན་རྡོ་རྗེ་དམར་པོ། དགྲ་བཅོམ་1001་གིས་བསྐོར། སྡིགས་མཛུབ་རྔ་ཡབ་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས། ཆུ་བོ་ཡ་མུ་ན་གླིང་ན། འཕགས་པ་གནས་བརྟན་བཟང་པོ། དགྲ་བཅོམ་1002་ཀྱིས་བསྐོར། ཆོས་ཀྱི་མཉམ་གཞག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། གནས་མཆོག་དམ་པ་ཁ་ཆེ་ན། འཕགས་པ་གནས་བརྟན་སེར་པོ། དགྲ་བཅོམ་ཆེན་པོ་ལྔ་བརྒྱས་བསྐོར། རིན་ཆེན་ཞགས་པ་འཛིན་བྱེད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན། ནུབ་ཀྱི་བ་ལང་སྤྱོད་ན་གནས། བྷ་ར་དྷྭ་ཛ་གསལ་བྱེད། དགྲ་བཅོམ་ཆེན་པོ་བདུན་གྱིས་བསྐོར། ཕྱག་གཉིས་མཉམ་གཞག་གསལ་བྱེད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། བྱང་གི་སྒྲ་མི་སྙན་ན་གནས། འཕགས་པ་གནས་བརྟན་པ། དགྲ་བཅོམ་ཆེན་པོ་དགུ་གིས་བསྐོར། ཕྱག་གཉིས་ནོར་ལྷ་འཛིན་བྱེད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན། ཀྲི་ཡང་ཀུ་ཡི་གླིང་ན་གནས། འཕགས་པ་གནས་བརྟན་སྒྲ་གཅན། དགྲ་བཅོམ་1004་གྱིས་བསྐོར། རིན་ཆེན་ཁྲོ་མཆོག་འཛིན་བྱེད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། བྱ་རྒོད་ཕུང་པོ་རི་བོ་ལ། འཕགས་པ་གནས་བརྟན་ལ་ནི། དགྲ་བཅོམ་1006་གྱིས་བསྐོར། ཕྱག་གཉིས་མཉམ་གཞག་གསལ་བྱེད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན། ཤར་གྱི་ལུས་འཕགས་གླིང་ན་གནས། བྷ་ར་དྷྭ་ཛ་གསལ་བྱེད། དགྲ་བཅོམ་1001་གིས་བསྐོར། གླེགས་བམ་ལྷུང་བཟེད་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། ལྷ་གནས་33་ན། འཕགས་པ་གནས་བརྟན་ལ་ནི། དགྲ་བཅོམ་1009་གྱིས་བསྐོར། གླེགས་བམ་ཆོས་ཀྱི་རྩེ་བྱ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། རི་ཡི་རྒྱལ་པོ་སྔོ་དབྱངས་ལ། འཕགས་པ་གནས་བརྟན་བློ་ཡིས། དགྲ་བཅོམ་1002་ཀྱིས་བསྐོར། བུམ་པ་འཁར་གསིལ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར། རི་ཡི་རྒྱལ་པོ་བི་ཧུ་ལར། འཕགས་པ་གནས་བརྟན་མེ་ལྕེ། དགྲ་བཅོམ་1004་གྱིས་བསྐོར། ཕྱག་གཉིས་གླེགས་བམ་འཛིན་ཕྱག། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། རི་ཡི་རྒྱལ་པོ་གངས་ཅན་ལ། འཕགས་པ་གནས་བརྟན་མེ། དགྲ་བཅོམ་1001་གིས་བསྐོར། བྱང་ཆེན་མཆོད་རྟེན་འཛིན་ཕྱག། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། འཕགས་པའི་སྐལ་ངན་དར་བ་དང་། རལ་པ་ཐོར་ཅོག་གླེགས་བམ། ན་བ་ཟླ་ཡི་མདུན་ན་བཞུགས། རྔ་ཡབ་བུམ་པ་འཛིན་ཕྱག། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། མཚོན་པའི་མགོ་དགུའི་མཐུ་སྟོབས་ཀྱིས། སངས་རྒྱས་སྡིག་པ་ལས་བྱུང་བ། རྒྱལ་ཆེན་བཞི་ལ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། འཕགས་པའི་གང་ཟག་ཅན་རྣམས་ལ། ཕྱག་འཚལ་མཆོད་ཅིང་འདུད་པ། ཡི་རང་བསྐུལ་ཞིང་གསོལ་བ་འདེབས། དགེ་བ་བྱང་ཆུབ་ཆེན་པོ། དབང་ཕྱུག་མངའ་བ་ཆེ་རྣམས་ཀྱིས། རྒྱལ་བའི་བསྟན་པ་དར་བ། སྦྱིན་དང་བར་ཆད་ཞི་བ་དང་། སེམས་ཅན་སྡིག་པ་སྦྱོང་དུ། སངས་རྒྱས་གྲུབ་པ་འཕགས་པའི་ཚོགས། བསྟན་པ་སྐྱོང་བའི་སླད་ཕྱིར། གནས་བརྟན་ཆེན་པོ་འཁོར་བཅས་ཀྱིས། བསྟན་པ་ཡུན་རིང་གནས་གྱུར། སྲིད་པའི་ལམ་འགྲོ་ཉོན་མོངས་མེད། ཚེ་ཐུང་སྐྱེ་བ་མེད་གྱུར། ཁྲི་དང་དྲུག་སྟོང་བཞི་བརྒྱ་ཡི། བསྟན་པ་ཡུན་རིང་གནས། བྱང་སེམས་ཉན་ཐོས་ཆེན་པོའི་ཚོགས། བསྟན་སྐྱོང་འགྲོ་དོན་འབྱོན་པའི། དགེ་བའི་ཡོན་ཏན་རྣམ་འཕེལ་བ། གནས་བརྟན་ཆེན་པོ་བཀྲ་ཤིས། ཟབ་ཅིང་རྒྱ་ཆེའི་གཟིགས་པ་པོ། ཡུལ་འཁོར་སྲུང་དང་དཔའ་གཅིག་བྱམས་པའི་གསུང་དང་རྣམ་ཐོས་སྲས། རྒྱལ་ཆེན་བཞི་ཡི་བཀྲ་ཤིས། བླ་མེད་བླ་མའི་ཐུགས་རྗེ་དང་། རྒྱ་དང་རྒྱལ་སྲས་རང་རྒྱལ་དང་། བསྔོ་བ་སྨོན་ལམ་འགྲུབ་པར་ཤོག། བདེ་གཤེགས་སྲས་བཅས་ཀུན་གྱི་ཐུགས་རྗེ་དང་། མཛད་པ་སྨོན་ལམ་ཇི་མཛད་ནུས་པ། བླ་མེད་ཡེ་ཤེས་སྒྱུ་འཕྲུལ་ཅི་འདྲ་བ། དེ་འདྲ་ཁོ་ནར་འགྱུར་བར་ཤོག། ན་མོ་བླ་མ་བདེ་གཤེགས་འདུས་པའི་སྐུ། དཀོན་མཆོག་གསུམ་གྱི་རང་བཞིན། བདག་དང་འགྲོ་བ་སེམས་ཅན་རྣམས། བྱང་ཆུབ་བར་དུ་སྐྱབས་སུ་མཆི། སེམས་ཅན་འགྲོ་བ་ཀུན་དོན་དུ། བླ་མ་སངས་རྒྱས་སྒྲུབ་ནས། གང་ལ་གང་འདུལ་དེ་སླད་ཀྱིས། འགྲོ་བ་སྒྲོལ་དམ་བཅའ་འོ། བླ་མ་ཡི་དམ་མཁའ་འགྲོ་ཡི། ཉི་ཟླ་པདྨའི་གདན་ལ། ལུས་ངག་ཡིད་གསུམ་གུས་ཕྱག་འཚལ། ཕྱི་ནང་གསང་བའི་མཆོད་པ། ཉམས་ཆག་སྡིག་སྒྲིབ་མཐོལ་ཞིང་བཤགས། གསང་སྔགས་འགྲོ་ལ་ཅི་རིགས། སྨིན་གྲོལ་གསང་སྔགས་ཆོས་འཁོར་བསྐོར། མྱ་ངན་མི་འདའ་བཞུགས་སུ་གསོལ། ཡང་དག་རྡོ་རྗེའི་དོན་དུ་བཞུགས། མདུན་གྱི་ནམ་མཁར་འོད་ལྔའི་ཀློང་། སེང་ཁྲི་པདྨ་ཉི་ཟླའི། སྐུ་གསུམ་རྒྱལ་བ་འདུས་པའི་ངོ་། རྩ་བའི་བླ་མ་པདྨ། དཀར་དམར་མདངས་ལྡན་ཞི་ཁྲོ་ལྔ། དཔེ་བྱད་བཟང་པོས་ཆོས་སྐུ། ས་འོག་པདྨོ་བརྗིད་པ་སོགས། ཕྱག་གཡས་རྡོ་རྗེ་འཛིན། གཡོན་པས་བྷནྡྷ་ཚེ་བུམ་བསྣམས། གྲུལ་བུམ་གཡོན་ན་ཁ་ཊྭཱཾ། རྡོ་རྗེ་སྐྱིལ་ཀྲུང་དང་བཅས་ཏེ། སྐུ་གསུང་ཐུགས་ཀྱི་དཀྱིལ་འཁོར། རྩ་གསུམ་ཆོས་གསུམ་རབ་འབྱམས་ཀུན། འཕྲོ་འདུ་ས་གཞི་ལ། མངོན་སུམ་བཞིན་དུ་འགྱུར་བར་གྱུར། ཨེ་མ་ཧོ། སྤྲོས་བྲལ་ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་སུ། ཆོས་ཉིད་དུས་གསུམ་སྐྱེ་འགག་མེད་པ། བྱ་བྲལ་ལྷུན་རྫོགས་བདེ་བ་ཆེན་པོའི་སྐུ། ནམ་མཁའ་བཞིན་དུ་ཐུགས་རྗེ་ཆེ། བླ་མ་ཆོས་ཀྱི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱི། ཐུགས་རྗེའི་བྱེ་བྲག་སྣ་ཚོགས་སོ་སོར་བསྟན། བླ་མ་ལོངས་སྤྱོད་རྫོགས་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། དག་པའི་ཞིང་ཁམས་སུ། ཐུགས་རྗེ་ཆེན་པོ་འགྲོ་བའི་དོན་ལ། གང་ལ་གང་འདུལ་ལྟ་ཞིག་འགྲོ་དོན་མཛད། འདས་དང་མ་བྱོན་ད་ལྟ་དུས། བླ་མ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཆོས་སྐུ་ཀུན་ཏུ་བཟང་པོ་ལ་གསོལ་བ་འདེབས། ལོངས་སྐུ་རྒྱལ་བ་རིགས་ལྔ་ལ་གསོལ་བ། སྤྲུལ་སྐུ་རིགས་གསུམ་མགོན་པོ་ལ་གསོལ་བ་འདེབས། ཡང་སྤྲུལ་ཀ་ར་རྡོ་རྗེ་ལ་གསོལ་བ། སློབ་དཔོན་འཇམ་དཔལ་བཤེས་གཉེན་ལ་གསོལ་བ་འདེབས། རིག་འཛིན་ཤེས་རབ་སེང་གེ་ལ་གསོལ་བ་འདེབས། གསོལ་བ་འདེབས། རྒྱལ་སྲས་པདྨ་འབྱུང་གནས་ལ་གསོལ་བ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་གསོལ་བ་འདེབས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསོལ། དགེ་སློང་ནམ་མཁའི་སྙིང་པོ་ལ་གསོལ་བ་འདེབས། སྣ་ནམ་རྡོ་རྗེ་བདུད་འཇོམས་ལ་གསོལ་བ། ལྷ་སྲས་མུ་ཁྲི་བཙན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་བཟང་པོ་གྲགས་པ་ལ་གསོལ། རིག་འཛིན་དངོས་གྲུབ་རྒྱལ་མཚན་ལ་གསོལ་བ་འདེབས། ཀུན་སྤངས་དོན་ཡོད་རྒྱལ་མཚན་ལ་གསོལ། བརྒྱུད་འཛིན་བསོད་ནམས་ཆོས་བཟང་ལ་གསོལ་བ་འདེབས། གྲུབ་ཆེན་ཐང་སྟོང་རྒྱལ་པོ་ལ་གསོལ། བྱང་སེམས་ཀུན་དགའ་ཉི་མ་ལ་གསོལ་བ་འདེབས། འཁྲུལ་ཞིག་ཏྲ་ཡ་ཀེ་ཏུ་ལ་གསོལ། མཚན་ལྡན་ཏྲ་ཡ་བཛྲ་ལ་གསོལ་བ་འདེབས། མཁས་མཆོག་ཤཱཀྱའི་སེང་ཆེན་ལ་གསོལ་བ། ཆོས་རྗེ་བོ་དྷི་སིང་ཧ་ལ་གསོལ་བ་འདེབས། སྤྲུལ་སྐུ་བཀྲ་ཤིས་རྒྱ་མཚོ་ལ་གསོལ་བ། གྲུབ་དབང་སྟོན་པ་སེང་གེ་ལ་གསོལ་བ་འདེབས། སྤྲུལ་སྐུ་ཆོས་དབྱིངས་རྒྱ་མཚོ་ལ་གསོལ་བ། གྲུབ་ཆེན་སྟོན་པ་རྒྱལ་མཚན་ལ་གསོལ་བ་འདེབས། རིག་འཛིན་ཀུན་བཟང་ཤེས་རབ་ལ་གསོལ་བ་འདེབས། གྲུབ་དབང་པདྨ་ནོར་བུ་ལ་གསོལ་བ་འདེབས། ཀརྨ་ཆོས་དཔལ་བཟང་པོ་ལ་གསོལ་བ་འདེབས། བསྟན་འགྱུར་ཀརྨ་ལྷ་དབང་ལ་གསོལ་བ། འགྱུར་མེད་ངེས་དོན་བསྟན་འཛིན་ལ་གསོལ་བ་འདེབས། པདྨ་མདོ་སྔགས་བསྟན་འཛིན་ལ་གསོལ་བ། མདོ་སྔགས་ཆོས་ཀྱི་ཉི་མ་ལ་གསོལ་བ་འདེབས། རིག་འཛིན་དཔལ་གྱི་འདུས་པ་ལ་གསོལ་བ། ཐུབ་བསྟན་ཆོས་ཀྱི་ཟླ་བ་ལ་གསོལ་བ་འདེབས། ཀརྨ་ཐེག་མཆོག་སྙིང་པོ་ལ་གསོལ་བ། བཤད་སྒྲུབ་ཆོས་ཀྱི་སྒྲ་དབྱངས་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ། ཡི་དམ་སྒྲུབ་ཆེན་བཀའ་བརྒྱད་ལ་གསོལ་བ་འདེབས། མ་མོ་མཁའ་འགྲོ་ལྷ་ཚོགས་ལ་གསོལ་བ། ཆོས་སྐྱོང་མ་མགོན་ལྕམ་དྲལ་ལ་གསོལ་བ་འདེབས། འདི་ཕྱི་བར་དོ་གསུམ་དུ་བྱིན་གྱིས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས། བསྒྲལ་དུ་གསོལ། སྐྱེ་མེད་ངེས་པར་ལོན་པར་བྱིན། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས་སོ། ཨེ་མ་ཧོ། སངས་རྒྱས་བསྟན་པ་རྨད་བྱུང་བསམ་ཡས་ལ། ཁྱད་པར་འཕགས་པའི་བསྟན་པ་རྣམས། སངས་རྒྱས་ཤཱཀྱ་ཐུབ་པའི་སྤྱན་སྔར་འདིར། གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་རིན་པོ་ཆེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། འོག་མིན་ལྷུན་གྱིས་གྲུབ་པའི་ཕོ་བྲང་དུ། དུས་གསུམ་བདེ་བར་གཤེགས་པའི་དགོངས་པ་བཞིན། ལོག་པ་ལས་འགྲོ་དྲུག་སེམས་ཅན་སྡུག་བསྔལ་མྱོང་བའི། ཐུགས་རྗེ་ངོ་མཚར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ལྕང་ལོ་ཅན་གྱི་ཕོ་བྲང་དམ་པ་རུ། དེ་བཞིན་གཤེགས་པ་དམ་ཚིག་མཁའ་འགྲོ། ཞིང་གཤེགས་དབང་དྲག་ཕྲིན་ལས་རྣམ་བཞི་ཡི། ལོག་པ་འདུལ་གྱི་བསྟན་པ་འདུལ་བ། དུས་གསུམ་བདེ་གཤེགས་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ། བདུད་པོ་མ་ཏྲང་རུ་ཏྲ་དྲག་པོ། སྲིན་པོ་མང་ཚོགས་རྣམས་ལ་འབྱོར་བ་ཚེ། གསང་སྔགས་བསྟན་པ་དང་པོ་དུ། གདུལ་བྱ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སྐྱེ་འགག་མེད་པར་ཆོས་ཀྱི། ཆོས་རྣམས་རྣམ་དག་ཡེ་ནས་ལྷུན་གྱིས་གྲུབ། སངས་རྒྱས་ཐམས་ཅད་ཐུགས་ལས་སྐྱེས་པའི་ཡབ། གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། གཏི་མུག་རྣམ་དག་ཆོས་དབྱིངས་ཡེ་ཤེས། རྣམ་པར་སྣང་བྱེད་ལོངས་སྤྱོད་པའི་སྐུ། སྐུ་ཡི་རིགས་མཆོག་རྡོ་རྗེའི་སྐུ་གྱུར། བུདྡྷ་རཱ་ཛའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་སུ། ཞལ་མཐོང་མི་སྣང་རྡོ་རྗེ་སེམས་དཔའ་ལོངས་སྤྱོད་རྫོགས་པའི་སྐུ། ཐུགས་ཀྱི་རིགས་མཆོག་རྡོ་རྗེའི་སྐུ་གྱུར། ཀརྨ་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ལྷོ་ཕྱོགས་བ་དན་མཛེས་པའི་ཞིང་ཁམས་སུ། ང་རྒྱལ་རྣམ་དག་མཉམ་ཉིད་རིན་ཆེན་འབྱུང་གནས་ལོངས་སྤྱོད་རྫོགས་པའི་སྐུ། སྐུ་ཡི་རིགས་མཆོག་རྡོ་རྗེའི་སྐུ་གྱུར། རིན་ཆེན་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། འདོད་ཆགས་རྣམ་དག་སོར་རྟོག་ཡེ་ཤེས་ལྔ། གསུང་གི་རིགས་མཆོག་རྡོ་རྗེའི་སྐུ་གྱུར། པདྨ་རཱ་ཛའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བྱང་ཕྱོགས་ལས་རབ་རྫོགས་པའི་ཞིང་ཁམས་སུ། ཕྲག་དོག་རྣམ་དག་བྱ་གྲུབ་ཡེ་ཤེས། དོན་ཡོད་གྲུབ་པ་ལོངས་སྤྱོད་རྫོགས་པའི་སྐུ། ཕྲིན་ལས་རིགས་མཆོག་རྡོ་རྗེའི་སྐུ་གྱུར། ཀརྨ་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། སྤྱན་གཡས་རོལ་པའི་གཞལ་ཡས་ཆེན་པོ་རུ། ཉོན་མོངས་དུག་ལྔ་འཇིལ་བའི་གདོན། ཁྲོ་བོའི་རྒྱལ་པོ་ཆེ་མཆོག་ཧེ་རུ་ཀ་ཡེ་ཤེས། ཀུན་བཟང་ཧེ་རུ་ཀའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཐུགས་རྗེ་རོལ་པའི་གཞལ་ཡས་ཆེན་པོ་རུ། མ་ཐུབ་སྒྲིབ་པ་སྡིག་པའི་གདོན། དམུ་རྫུ་རྒྱལ་པོ་ཆེ་མཆོག་ཧེ་རུ་ཀ་ཡེ་ཤེས་ལས་གྲུབ་མང་པོའི་སྐུ་གྱུར། ཆེ་མཆོག་མང་པོའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། མཐིང་ནག་གྲུ་གསུམ་འབར་བའི་གཞལ་ཡས་ན། མི་ཏྲང་རུ་ཏྲ་འཇིགས་པའི་གདོན། ཐུགས་རྗེ་ཐབས་མཁས་བཛྲ་ཧེ་རུ་ཀ། ཁྲག་འཐུང་ཁྲོ་བོ་འབར་བའི་སྐུ། དཔལ་ཆེན་ཧེ་རུ་ཀའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། མཐིང་ནག་ཨེ་ལས་དྲག་པོའི་གཞལ་ཡས་ན། གཤིན་རྗེ་ཆུ་གླང་འཇིགས་པའི་གདོན། འཇམ་དཔལ་ཡ་མ་དྷ་ཀ་གཤིན་རྗེ་གཤེད། གཤེད་པོ་ཏྲེ་བོ་དྲིལ་བུ། གཤིན་རྗེ་གཤེད་པོའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། དམར་ནག་གྲུ་གསུམ་དབང་གི་གཞལ་ཡས་ན། བདུད་ནག་ཕོ་མོ་འཇིགས་པའི་གདོན། དབང་གི་རྒྱལ་པོ་པདྨ་ཧེ་རུ་ཀ། པདྨ་རིགས་ཀྱི་ཁྲོ་བོ་རྣམས་ཀྱི། རྟ་མགྲིན་དབང་གི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསྐལ་པ་མེ་ལྟར་འབར་བའི་གཞལ་ཡས་ན། ཕོ་བདུད་དྲེགས་པ་འཇིགས་པའི་གདོན། དཔལ་ཆེན་རྡོ་རྗེ་གཞོན་ནུ་དཔའ་བོའི་སྐུ། བདུད་འདུལ་ཁྲོ་ཆུ་དགྲ་སྟྭ་སྐུ་གྱུར། རྡོ་རྗེ་ཕུར་པའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རྨ་བྱ་པདྨ་འབར་བའི་གདན་སྟེང་དུ། བཅོམ་ལྡན་མགོན་པོ་ཡེ་ཤེས་ཚེ་དཔག་མེད། འཆི་མེད་ཚེ་ཡི་ལྷ་ཚོགས་རྣམས་ཀྱི། རྡོ་རྗེ་ཚེ་ཡི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། དུར་ཁྲོད་རྔམ་བརྗིད་རོལ་པའི་གཞལ་ཡས་ན། ཏི་ཏྲ་གངས་ཅན་འཇིགས་པའི་གདོན། ཡུམ་ཆེན་ཁྲོ་མོ་རྡོ་རྗེ་ཕག་མོའི་སྐུ། མ་མོ་མཁའ་འགྲོ་ལྷ་ཚོགས་སྐུ་གྱུར། རྡོ་རྗེ་རྣལ་འབྱོར་མའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རྒྱ་གར་རྡོ་རྗེ་གདན་གྱི་ཕོ་བྲང་དུ། སྒྱུ་འཕྲུལ་བདེན་པའི་བདེ་བའི་རྒྱུན། བདེ་འགྲོའི་སེམས་དཔའི་གདན་གྱི་རྒྱལ་མཚན་དུ། ཉན་ཐོས་བྱང་ཆུབ་སེམས་དཔའི་སྐུ་གྱུར། སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། དྷ་ན་ཀོ་ཤ་ལ་ཡི་ཕོ་བྲང་དུ། ཐུགས་རྗེའི་སྟོབས་ཀྱིས་འགྲོ་བའི་དོན་ལ་བྱོན། མཁའ་འགྲོ་སྡེ་ལྔ་མ་མོའི་སྐུ་གྱུར། སྤྲུལ་སྐུ་ཀ་ར་རྡོ་རྗེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རྒྱ་ནག་རི་བོ་རྩེ་ལྔའི་ཕོ་བྲང་དུ། སངས་རྒྱས་སྐུ་ཡི་སྤྲུལ་པ་བྱོན། སྟེང་འོག་ཕྱོགས་བཅུའི་སྐུ་ཡི་འགྲོ་དོན་མཛད། སྐུ་ཡི་བྱང་ཆུབ་སེམས་དཔའི་སྐུ་གྱུར། འཕགས་པ་འཇམ་དཔལ་གྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། གནོད་སྦྱིན་རི་བོ་ཏཱ་ལའི་ཕོ་བྲང་དུ། སངས་རྒྱས་གསུང་གི་སྤྲུལ་པ་བྱོན། སྟེང་འོག་ཕྱོགས་བཅུའི་གསུང་གི་འགྲོ་དོན་མཛད། གསུང་གི་བྱང་ཆུབ་སེམས་དཔའི་སྐུ་གྱུར། སྤྱན་རས་གཟིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། གནས་མཆོག་ལྕང་ལོ་ཅན་གྱི་ཕོ་བྲང་དུ། སངས་རྒྱས་ཐུགས་ཀྱི་སྤྲུལ་པ་རྡོ་རྗེ་འཛིན། ཐུགས་རྗེ་བྱང་ཆུབ་སེམས་དཔའི་སྐུ་གྱུར། ཕྱག་ན་རྡོ་རྗེའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བདེ་མཆོག་རྣམ་པར་རྒྱལ་བའི་ཁང་བཟང་དུ། འཕགས་པ་འཇམ་དཔལ་ཐུགས་རྗེའི་དགོངས་པ། ལྷ་དབང་བརྒྱ་བྱིན་གནས་སུ་གསང་སྔགས་བྱོན། ཚངས་པ་འཁོར་དང་བཅས་ཏེ་དངོས་སུ། ལྷ་ཡི་རིག་འཛིན་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། འོ་ཆུ་རྒྱ་མཚོ་ཆེན་པོ་གཏིང་རུ་དྭངས། སྤྱན་རས་གཟིགས་དབང་ཐུགས་རྗེའི་དགོངས་པ། ཀླུ་བརྒྱ་སྤྱོད་པའི་གནས་སུ་གསང་སྔགས་བྱོན། ཚངས་པ་འབུམ་དང་བཅས་ཏེ་དངོས་སུ། ཀླུ་ཡི་རིག་འཛིན་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རི་བྱ་མེ་རི་འབར་བའི་རྩེ་མོ་རུ། ཕྱག་ན་རྡོ་རྗེ་ཐུགས་རྗེའི་དགོངས་པ། རྒྱལ་པོ་རྫ་ཡི་གནས་སུ་གསང་སྔགས་བྱོན། གང་ཟག་ལྷས་བྱིན་མ་ལུས་བྱང་ཆུབ་ཏུ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ལྷོ་ཕྱོགས་ལྷོ་ཕྱོགས་དབང་གི་ཕོ་བྲང་དུ། བདེ་གཤེགས་སྐུ་གསུང་ཐུགས་ཀྱི་སྤྲུལ། འཛམ་བུ་གླིང་དུ་འགྲོ་བའི་དོན་ལ་བྱོན། རིག་འཛིན་མཁའ་འགྲོ་མང་པོའི་སྐུ། པདྨ་འབྱུང་གནས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཡང་རུང་དང་། འདས་དང་མ་བྱོན་ད་ལྟ་དང་། ཕྱོགས་བཅུའི་སངས་རྒྱས་རིག་འཛིན་ཕྱག་འཚལ་ལ། བདག་ཅག་ལུས་ངག་ཡིད་གསུམ་གུས་པ་ཡིས། ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སོ་ཨེ་མ་ཧོ། འདི་ནི་ཉི་མ་ལྷོ་ནུབ་མཚམས་བཅད་ན། གནས་ཆེན་རྡོ་རྗེ་གདན་གྱི་ནུབ། ང་ཡང་ལས་འབྲས་ས་ཀྱི་སྲིན་པོ་ཡོད། དུས་གསུམ་སངས་རྒྱས་རྣམས་ཀྱིས་ཀྱང་། གནས་མཆོག་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། སྔོན་གྱི་བསྐལ་པ་དང་པོ་འདས་པའི་དུས། མ་ཏྲང་རུ་ཏྲ་འདྲ་བའི་མཛེས་བྱེད་ལ། ཏི་ཏྲ་བོ་དྷིའི་གནས་སུ་འབབ་པ་ལ། རྟེན་འབྲེལ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། རྡོ་རྗེ་དཔལ་མོ་བྱིན་གྱིས་བརླབས་པའི་གནས། མ་མོ་མཁའ་འགྲོ་ཐམས་ཅད་འདུ། གསང་སྔགས་བརྡ་ཡི་རོང་བྲག་དེ་འདྲའི་གནས། གཏེར་ཆེན་པོ་ཙམ་གྱིས་ཀྱང་། གནས་མཆོག་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཟངས་མདོག་དཔལ་གྱི་རི་བོ་རྩེ་མཐོ་ཡི། རྩ་བ་ཀླུ་ཡི་རྒྱལ་པོ་ནི། སྐྱེས་པ་ལྷུན་གྱི་མཁའ་འགྲོའི་གནས་རྣམས་ཀྱི། རྩེ་མོ་འཛག་པའི་འཇིག་རྟེན་ངན་པ། རང་ཅག་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། དཔལ་གྱི་རི་བོ་དཔལ་རིའི་རྩེ་མོ་ན། ཤར་ཕྱོགས་ཤ་ལ་ལོངས་སྤྱོད་དཔལ། ནུབ་ཕྱོགས་ར་དཀར་བྱང་ཕྱོགས་ཡེ་ན་དུ། ཕྱི་ནང་མེད་པར་གསལ་བའི་ཕྱག། སྐུ་དྲིན་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། ཕྱག་གཡས་ཆེན་པོ་ཕྱོགས་བཅུ་མཚམས་བརྒྱད་དང་། སྟེང་འོག་བྱང་ཆུབ་རིན་པོ་ཆེ་ལ། གསང་བདག་སྒྲུབ་བྱེད་སློབ་དཔོན་རུ་བཞི་ཡང་། ཕྲིན་ལས་ཀྱི་ཡི་ག་ཏོ་ཚུལ། ལྷུན་གྲུབ་གཞལ་ཡས་ཁང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཚིགས་པ་བདུན་ན་ཕ་གུ་འདྲ་བ་དང་། འདའ་བྱེད་མདའ་ཡབ་རིན་ཆེན་སྣ་ལྔ་གསལ། སྣ་ཚོགས་རིན་པོ་ཆེ་ཡིས་མཛེས་པར་བརྒྱན། རིན་ཆེན་གཞལ་ཡས་ཁང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དཔག་བསམ་ཤིང་དང་བདུད་རྩིའི་ཆུ་མིག་དང་། རྒྱ་མཚོ་སྣ་ལྔའི་ཕྱི་ནང་འདྲེས། མེ་ཏོག་པདྨ་འོད་ཀྱི་བར་སྣང་གི། གནས་དེ་དྲན་པ་ཙམ་གྱིས་བདེ་ཆེན་ཐོབ། པདྨ་འོད་ཀྱི་གཞལ་ཡས་ལ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། གཞལ་ཡས་ཆེན་པོ་དེ་ཡི་ནང་ཞིག་ན། རིན་ཆེན་གསེར་གྱི་ཉི་མ་ཟླ། མ་ཆགས་པདྨའི་འབར་བའི་སྡོང་པོ་ལ། པདྨ་འབྱུང་གནས་བདེ་གཤེགས་འདུས། རང་བྱུང་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཞི་བྱེད་དབང་དྲག་དོན་ལ་དགོངས་པའི་ཕྱིར། ཀུན་ཏུ་ཕྱག་མཚན་རྒྱན་སྣ་མང་། ཉི་མ་སྟོང་གི་འོད་ལས་གཟི་མདངས་ཀྱིས། རིགས་བརྒྱ་ལྷུན་པོ་འོད་ཀྱང་འགྱུར། རང་གསལ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཐུགས་རྗེ་སྤྲུལ་པའི་འཇིག་རྟེན་ཁྱད་པར་གྱི། སྤྱན་བཟང་ཉི་ཟླ་ལྟ་བུ་ཇི་བཞིན་གཟིགས། དགོངས་པ་བཟང་པོའི་ནམ་མཁའི་ཀློང་དང་། ཐུགས་རྗེ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། འགྲོ་ལ་བརྩེ་བའི་བདག་ཉིད་དོན་མཛད། ཞལ་གསུང་བདེན་པའི་དོན་བཟང་ཡང་། འབྲུག་སྟོང་ལྡིར་བའི་གསུང་གི་གདངས་སྒྲ་ཅན། གསང་སྔགས་བཟང་པོ་ཆོས་ར་སྟེ། བཟང་པོའི་གསུང་སྒྲ་འགྲོ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། གྲུ་གུ་ཆེན་པོ་ཕྱོགས་བཞི་མཚམས་བརྒྱད་ན། ལོག་པའི་དགྲ་བགེགས་ཞི་བའི་དོན། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱི། རིགས་ལྔ་བདེ་གཤེགས་འདུས་པའི་གྲོགས། གྲུབ་ཆེན་བཀའ་བརྒྱད་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཕྱོགས་བཞི་པདྨ་འདབ་བཞིའི་གདན་སྟེང་དུ། རིགས་ཀྱི་གིང་དང་མཁའ་འགྲོ་དང་། ཐམས་ཅད་མ་ལུས་དུས་མཐུན་ཆེ་དང་ལྡན། མཛེས་པའི་རྒྱན་ལྡན་རོལ་པའི་རྟགས་སུ། ཡེ་ཤེས་མཁའ་འགྲོ་ཡབ་ཡུམ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། གཞལ་ཡས་ཆེན་པོ་ཕྱོགས་བཞི་མཚམས། མཁའ་འགྲོ་གིང་ལྷ་དང་ལྷ་མོ་མང་པོ་སྤྲིན་ལྟར་དུ། ཕྱི་ནང་གསང་བའི་མཆོད་པ་རྣམས། མ་མོ་མཁའ་འགྲོ་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། རིན་ཆེན་གཞལ་ཡས་ཁང་གི་མདུན་ན་ལ། མཆོད་པའི་ལྷ་མོ་ཆར་སྤྲིན་ལྟར། དོན་ཡོད་གྲུབ་པའི་མཆོད་པའི་འཇིག་རྟེན་གྱི། ཀུན་ཏུ་བཟང་པོ་མཆོད་པའི་བདེ་གཤེགས། ཡོན་ཏན་ཀུན་གྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། གཞལ་ཡས་ཆེན་པོ་ཕྱོགས་བཞི་སྒོ་བཞི་ན། རྒྱལ་ཆེན་སྡེ་བཞིས་བསྐོར་བའི། ལྷ་སྲིན་སྡེ་བརྒྱད་བྲན་དང་བུ་ངན་གྱི། བདུད་དང་མུ་སྟེགས་རྡུལ་ཕྲན་བཞིན་དུ། ཆོས་སྐྱོང་སྲུང་མའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གསོལ་བ་འདེབས་སོ། གཞན་གྱི་པདྨ་འབྱུང་གནས་མཁའ་འགྲོ་ཅན། གང་ཞིག་ཕྱོགས་བཅུ་དུས་གསུམ་བདེ་གཤེགས་རྣམས། རིག་འཛིན་མཁའ་འགྲོ་རྣམས་ནི་གཤེགས་སུ། དབུ་སྐྲ་བརྩེགས་པའི་ཐོར་ཚུགས་ཞལ་གཟིགས་ཤིང་། རིན་ཆེན་རྒྱན་ཆ་མང་པོ་གསོལ། བྱུ་རུ་རུས་པའི་རྒྱན་ཆ་ཁྲོ་ལོ་ལོ། སྒྲ་དང་རོལ་མོ་མང་པོ་རུ། ཡི་དམ་ལྷ་ཚོགས་དབང་དྲག་འདི་རེ་རེ། མཁའ་འགྲོ་སྡེ་ལྔ་གར་གྱིས་བཞུགས། གིང་ཆེན་དཔའ་བོ་ཁྲོ་ཐུང་ཁྲག་མཚོའི་སྒྲ། མ་མོ་མཁའ་འགྲོ་སྤྲིན་ལྟར་འཐིབས། ཆོས་སྐྱོང་སྡེ་བརྒྱད་ལས་ཀྱི་ཆུ་ཚན་ཆུ། ཆུ་ཆེན་གདོང་གི་དགྲ་བགེགས་སེལ། ཡན་ལག་ཕོ་རྒྱུད་ཐམས་ཅད་ཤ་ར་ར། གཡོན་ན་མོ་རྒྱུད་ཐམས་ཅད་ཤ་ར། བར་ན་ཐམས་ཅད་དར་དུ་ལྷབ་སེ་ལྷབ། དྲི་ཆེན་སྤོས་ཀྱི་ངད་དང་དུ་ལ། མཁའ་འགྲོ་གསང་བའི་བདག་གི་འདི་རེ་རེ། གིང་ཆེན་དཔའ་བོ་ཆོ་ལོ་ཆོ། དབང་གི་ནང་ལོ་མང་པོ་འདི་རེ་རེ། བོད་ཀྱི་བདག་གི་དགྲ་བོ་ཚང་ཚེ། བདག་དང་འགྲོ་དྲུག་སེམས་ཅན་ཐམས་ཅད་ལ། ཐུགས་རྗེས་གཟིགས་ལ་གནས་འདིར་གཤེགས། གནས་འདིར་ཐུགས་རྗེས་དགོངས་ཏེ་བཞེངས་ནས་ཀྱང་། བདག་གི་བྱང་ཆུབ་སྙིང་པོ་མ་ཐོབ་བར། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་དུ་གསོལ། ཨོ་རྒྱན་པདྨ་འབྱུང་གནས་འདེབས་སོ། ཨེ་མ་ཧོ། སྤྲོས་བྲལ་བདེ་ཆེན་རྒྱལ་བ་ཀུན་ཏུ་བཟང་། རིགས་ལྔའི་སངས་རྒྱས་འབྲུག་པ་རྡོ་རྗེ་འཆང་། ལྷུན་གྲུབ་ལྷུན་རྫོགས་བྱང་ཆུབ་སེམས་དཔའི་སྐུ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་རྣམས། རྒྱལ་བ་དགོངས་པའི་བརྒྱུད་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། སྒྲ་གདན་མཆོག་སྦྱིན་གནོད་སྦྱིན་སྐར་མདའ་དང་། བློ་གྲོས་མཐའ་དག་ཀླུ་རྒྱལ་འཁྱུག་པོ་དང་། རིག་འཛིན་ལྷ་དབང་བརྒྱ་བྱིན་ལ་སོགས་ཏེ། རིག་འཛིན་རིག་པའི་བརྒྱུད་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཆོས་སྐུ་ཀུན་ཏུ་བཟང་པོའི་དགོངས་པ་ཡིན། རྡོ་རྗེ་སེམས་དཔའ་དགའ་རབ་རྡོ་རྗེ། ཤེས་རིག་སེང་གེ་བར་དུ་བཞེངས་ལ་བརྟེན། འདས་དང་མ་བྱོན་ད་ལྟ་དུས། གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། རྒྱལ་བ་ཆོས་ཀྱི་སྐུ་ཡི་དགོངས་པ་ཡིན། བདེ་གཤེགས་རིགས་ལྔ་རིགས་གསུམ་མགོན་པོ་དང་། སངས་རྒྱས་གསང་བའི་བར་དུ་བཞེངས་ལ་བརྟེན། འདས་དང་མ་བྱོན་ད་ལྟ་དུས། སྒྱུ་འཕྲུལ་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། འཇམ་དཔལ་དབྱངས་མ་བདག་གི་དགོངས་པ་ཡིན། སློབ་དཔོན་འཇམ་དཔལ་འཇམ་དཔལ་དབྱངས། རོ་ལངས་འདུལ་བའི་བར་དུ་བཞེངས་ལ་བརྟེན། འདས་དང་མ་བྱོན་ད་ལྟ་དུས། སྐུ་ཡི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། པདྨ་ཧེ་རུ་ཀ་ཡི་དགོངས་པ་ཡིན། དབང་གི་ལྷ་མོ་ནམ་མཁར་མཚོ་ནག་དང་། འདས་དང་མ་བྱོན་ད་ལྟ་དུས། གསུང་གི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བཛྲ་ཧེ་རུ་ཀ་ཡི་དགོངས་པ་ཡིན། དགའ་རབ་རྡོ་རྗེ་འཇམ་དཔལ་དབྱངས། དབང་ཆེན་དགའ་རབ་བར་དུ་བཞེངས་ལ་བརྟེན། འདས་དང་མ་བྱོན་ད་ལྟ་དུས། ཐུགས་ཀྱི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཆོས་འབྱུང་ཧེ་རུ་ཀ་ཡི་དགོངས་པ་ཡིན། གྲུབ་ཐོབ་མཁའ་འགྲོ་རིག་འཛིན་མ་མོ་དང་། མི་འགྱུར་ནམ་མཁའི་བར་དུ་བཞེངས་ལ་བརྟེན། འདས་དང་མ་བྱོན་ད་ལྟ་དུས། ཡོན་ཏན་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དཔལ་ཆེན་རྡོ་རྗེ་གཞོན་ནུ་དགོངས་པ་ཡིན། ལྷུན་གྲུབ་ཕྱག་རྒྱ་ཆེན་པོ་རིག་འཛིན། རྡོ་རྗེ་ཐུགས་ཆེན་རྩལ་ལ་བཞེངས་ལ་བརྟེན། འདས་དང་མ་བྱོན་ད་ལྟ་དུས། ཕྲིན་ལས་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དངོས་སུ་རྒྱལ་པོ་ཆོས་འབྱུང་ཧེ་རུ་ཀ། མ་ཇོ་ལྷ་མོ་ཡོངས་གྱུར་བདེ་མ་དང་། འདས་དང་མ་བྱོན་ད་ལྟ་དུས། སྲིད་པ་མ་བརྒྱུད་ཀྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཀུན་ཏུ་འདྲིས་པ་ཀུན་ཏུ་གོམས་པ་ཡིས། རིང་པོར་འཁོར་བའི་ཙནྡྲ་ཐུལ། ཞག་གཅིག་ཙམ་གྱི་བར་དུ་བྱིན་བརླབས་ཏེ། དེ་དག་མ་བྱུང་ད་ལྟ་ཐུལ། མཆོག་ཏུ་གྱུར་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དཔའ་ཆེན་གཏུམ་པོ་ནག་པོའི་དགོངས་པ་ཡིས། སློབ་དཔོན་ཤིན་ཏུ་མགར་བ་ཐུལ། རྡོ་རྗེ་དྲག་པོ་རྩལ་ལ་བྱིན་བརླབས་ཏེ། དེ་དག་མ་བྱུང་ད་ལྟ་ཐུལ། དྲང་ཁ་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། མགོན་པོ་ཚེ་དཔག་མེད་ཀྱི་དགོངས་པ་ཡིས། ལྷ་མོ་ཙནྡྲ་ལི་ལ་ཐུལ། འཆི་མེད་པདྨ་འབྱུང་གནས་བྱིན་བརླབས་ཏེ། དེ་དག་མ་བྱུང་ད་ལྟ་ཐུལ། ཚེ་ཡི་རིག་འཛིན་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ལྷ་མོ་རྡོ་རྗེའི་དགོངས་པ་ཡིས། མཁའ་འགྲོ་སེང་གེའི་གདོང་ཅན་རྡོ་རྗེ་ནི། དེ་དག་མ་བྱུང་ད་ལྟ་ཐུལ། གསང་སྔགས་མ་རྒྱུད་ཀྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། རྡོ་རྗེ་ཁྲག་འཐུང་རྡོ་རྗེའི་དགོངས་པ་ཡིས། རོལ་མོ་པདྨ། འཛམ་བུ་གླིང་བྱོན་བྱིན་བརླབས་ཏེ། དེ་དག་མ་བྱུང་ད་ལྟ་ཐུལ། གསང་སྔགས་འདུས་བྱས་ཀྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། འདས་པའི་སངས་རྒྱས་རྣམས་ཀྱི་དགོངས་པ་ཡིས། སངས་རྒྱས་ཤཱཀྱ་ཐུབ་པའི་མཐུས། བོ་དྷི་ས་ཏྭའི་བར་དུ་བྱིན་བརླབས་ཏེ། དེ་དག་མ་བྱུང་ད་ལྟ་ཐུལ། རྒྱུ་འབྲས་དོན་སྟོན་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། རིག་འཛིན་བྱང་ཆུབ་སེམས་དཔའི་དགོངས་པ་ཡིས། གང་ཟག་ལས་ཅན་རྣམས་ལ་བྱིན་བརླབས་ཏེ། གསང་སྔགས་བཀའ་བཞིན་སྒྲུབ་པའི་དམ་ཚིག་ཅན། གང་ཟག་ངན་དགུ་བརྒྱུད་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཇི་ལྟར་མིག་གི་ཡུལ་དུ་སྣང་བ་ཡི། ཕྱི་ནང་སྣོད་བཅུད་དངོས་པོ་ཐམས་ཅད། སྣང་ཡང་བདག་འཛིན་མེད་པའི་ངང་ལ་སྤྱོད། གཟུང་འཛིན་དག་པ་གསལ་སྟོང་ལ་ཡི། འདོད་ཆགས་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དེ་ལྟར་རྣ་བའི་ཡུལ་དུ་གྲགས་པ་ཡི། སྙན་དང་མིང་གི་རྩེ་མོའི་སྒྲ། གྲགས་སྟོང་ཟབ་མོའི་སྒྲ་ཡི་ངང་ལ་སྤྱོད། གྲགས་སྟོང་སྐྱེ་འགག་མེད་པར་འཇའ་འོད་གསུང་། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དེ་ལྟར་ཡིད་ཀྱི་ཡུལ་དུ་གྱུར་པ་ཡི། ཉོན་མོངས་དུག་ལྔའི་རྟོག་པ་ཅི། དངོས་སུ་འཇིག་ཅིང་བློ་ཡིས་བཅོས་མེད་ཀྱང་། འགྱུ་བ་རང་སོར་བཞག་པའི་ཆོས་སྐུ། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཇི་ལྟར་གཟུང་བའི་ཡུལ་ལས་འདས་པ་དང་། ནང་ལྟར་འཛིན་པའི་སེང་གེའི་སྒྲ། བར་དོ་འོད་གསལ་རང་ངོ་ཤེས་པ་རུ། དུས་གསུམ་བདེ་གཤེགས་རྣམས་ཀྱི་ཐུགས། བདག་འདྲའི་རང་སྤྱོད་འགྲོ་བར་བྱིན་གྱིས་རློབས། ཨོ་རྒྱན་པདྨ་འབྱུང་གནས་ལ། འདེབས་སོ། ཨེ་མ་ཧོ། ལྷོ་ནུབ་རྔ་ཡབ་གླིང་འདྲའི་སྲིན་པོའི་ཡུལ། སིནྡྷུ་རྒྱ་མཚོ་རོལ་པའི་མཚོ་ལ། ལོ་བརྒྱ་སྤྱོད་པའི་གནས་པའི་ཁང་སྟེང་དུ། པདྨ་འབར་བའི་སྡོང་པོ་འཛིན། རང་བྱུང་ངོ་མཚར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཕ་དང་མ་མེད་ཆུ་ཡི་ཆུ་བོའི་སྐུ། སྒྱུ་མའི་ཆུ་བོའི་རྒྱ་མཚོ་ལ། མ་རིག་ལོག་པའི་སེམས་ཅན་འདྲེན་པའི་དཔལ། བདེ་གཤེགས་སྐུ་གསུང་ཐུགས་ཀྱི་སྤྲུལ་པ། སྤྲུལ་སྐུ་མཚོ་རྒྱལ་རྡོ་རྗེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ལྷས་བྱིན་རྒྱལ་པོ་ཨིནྡྲ་བྷུ་ཏི་ཡིས། རྒྱ་མཚོ་ཆེན་པོ་ལས་ནི་ངེས་ཏེ་བྱོན། རྒྱལ་སྲས་ཆོས་ཀྱི་ཁྲིམས་ཀྱིས་འདུལ་ལ་བཀོད། རྒྱལ་པོ་རྡོ་རྗེ་འཆང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ལོ་རྒྱུས་གསལ་བ་རྩ་ཆེའི་དུར་ཁྲོད་དུ། རྒྱ་ཆེའི་བར་ན་རྡོ་རྗེ་གཅོད་པ། ད་ནི་མཁའ་འགྲོ་སྒྱུ་འཕྲུལ་དགོངས་པ་ཡིས། མ་མོ་མཁའ་འགྲོ་ཐམས་ཅད་དབང་། ཤིང་རྟ་ར་གཅིག་རྟ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཕྱོགས་བཅུའི་དུར་ཁྲོད་ཀུན་ཏུ་བཞུགས་པ་མཛད། ཡེ་ཤེས་མཁའ་འགྲོ་མ་རྣམས། རྡོ་རྗེ་ཕག་མོ་ཞལ་དུ་དངོས་གྲུབ་དང་། ནམ་མཁའི་ས་ཆེན་ཐམས་ཅད་འདྲེན། རྡོ་རྗེ་དྲག་པོ་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དང་པོར་རྒྱ་ཁྱོན་ཚར་གཅིག་བསྐལ་སྟོང་དུ། སློབ་དཔོན་གྲགས་པ་མཐའ་ཅན། རྣལ་འབྱོར་ཡོ་གའི་ཆོས་ལ་སྦྱངས་པ་མཛད། ཡོ་གའི་ལྷ་ཚོགས་རྣམས་ཀྱི་ཞལ་གཟིགས་པའི། ཤཱཀྱ་སེང་གེའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། རྒྱ་གར་ཡུལ་གྱི་གནོད་སྦྱིན་ཆེ། རིག་འཛིན་གྲུབ་ཐོབ་མང་པོ་སྤྱན་སྔར་བྱོན། མཚན་ཉིད་རྒྱུ་ཡི་གྲུབ་སྟོན། མཁས་པ་བློ་ལྡན་མཆོག་སྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དྲག་པོ་མ་དྲག་གཏེར་གྱི་དཀྱིལ་འཁོར་དང་། འཆི་མེད་ཚེ་ཡི་རིག་འཛིན་གྲུབ། མགོན་པོ་ཚེ་དཔག་མེད་པས་བྱིན་གྱིས་བརླབས། སྐྱེ་འཆི་མེད་པ་རྡོ་རྗེའི་ལུས་སུ། འཆི་མེད་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ས་བོར་བྱ་སྒོང་དུར་ཁྲོད་གཤེགས་པའི་ཚེ། མ་རིག་འཁྲུལ་པའི་སེམས་ཅན་ཆོས་ལ་བཙུད། རྒྱལ་ཁམས་ཐམས་ཅད་ཆོས་ཀྱིས་གང་བར་མཛད། པདྨ་སམ་བྷའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཨོ་རྒྱན་བྱ་སྒོང་དུར་ཁྲོད་གཤེགས་པའི་ཚེ། ཤི་མེད་མེ་ཡི་དབུས་སུ་གཟིགས་པ། ནད་སྤོང་ཚུ་རོལ་སྒྱུ་འཕྲུལ་དོན་གྲུབ་དང་། ཨིནྡྲ་བྷུ་ཏི་བྱང་ཆུབ་ལམ། ས་བཅུ་པདྨ་རྒྱལ་པོ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། འོག་མིན་གནས་དང་བདེ་ཆེན་དུར་ཁྲོད་དང་། ལྷུན་གྲུབ་རྩེ་དང་པདྨ་ཚལ། རང་བྱུང་མཆོད་རྟེན་དྲུང་དུ་བཞུགས་པའི་ཚེ། མ་མོ་མཁའ་འགྲོ་ཆོས་སྐྱོང་འཁོར་བཅས། གུ་རུ་ཉི་མ་འོད་ཟེར་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ལྷོ་ཕྱོགས་བྱ་སྒོང་དུར་ཁྲོད་གཤེགས་པའི་ཚེ། མཁའ་འགྲོ་བདུད་འདུལ་མ་ཡིས་བྱིན། མུ་སྟེགས་སྟོན་པ་ལྔ་བརྒྱའི་ཚུགས་པ་དང་། ངན་སྔགས་བདག་པོ་མུ་སྟེགས་ཐུལ། འཕགས་པ་སེང་གེ་སྒྲ་སྒྲོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། དཔའ་བོའི་ཡན་ལག་ཤེལ་གྱི་དྲག་པོ་དང་། ཡང་དག་བདེ་ཆེན་སྙིང་པོ་འབུལ་བའི་ཚེ། ཕྱག་རྒྱ་ཆེན་པོ་སྔོན་འགྲོ་གནས་དེར་དུ། རྡོ་རྗེ་དུར་ཁྲོད་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བྱང་ཆུབ་རྒྱལ་པོ་དོན་ལ་བྱོན་པའི་ཚེ། བོད་ཀྱི་གནོད་སྦྱིན་ཐམས་ཅད་དང་ལ། གསང་བའི་སྔགས་ཚོགས་རྒྱལ་པོ་དགོངས་པ་འགྲུབ། བོད་ཡུལ་ཐམས་ཅད་ཆོས་ཀྱིས་གང་། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ས་བོར་བྱ་སྒོང་དུར་ཁྲོད་བསྐལ་སྟོང་དུ། གྲུབ་ཆེན་བཀའ་བརྒྱད་གསང་སྔགས་ཅན། ལས་ཅན་རྒྱལ་པོ་འཇིགས་པ་མེད་པར་མཛད། གསང་སྔགས་འབྲས་བུ་ཐེག་པ་འབྱོར་པར། བཀའ་དྲིན་བཟང་དྲིན་དེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། སྟག་ཚང་སེང་གེ་བསམ་གྲུབ་བསྐལ་སྟོང་དུ། འདུས་པའི་མི་འདོད་བདུད་དང་དམ་ཚིག་སྒྲོལ། མ་འོངས་ངན་པའི་སེམས་ཅན་ཐུགས་རྗེས་གཟིགས། རྡོ་རྗེ་དུར་ཁྲོད་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བོད་ཀྱི་གངས་ཅན་ཞིག་ལ་འགྲོ་ཀུན་མཛད། དྲག་པོ་ཆེན་པོ་འཇིགས་ལ་ཡང་བས་མཛད། ཕྱོགས་ཀྱི་དགྲ་ལ་ཁྲོ་བོའི་ཞབས་ཀྱིས་བཅགས། དྲག་པོའི་ཚོགས་ཆེན་ཞིག་ལ་ཕྱག་བྱས་བཅགས། ནོར་འཁྲུལ་སྒྲོལ་ཆེན་རྩལ་ལ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ལྷོ་ཕྱོགས་མོན་ཁ་དགྲ་ལ་སྐུ་རྗེས་བཞག། སྐུ་ཚེ་སྟོད་སྨད་བོད་ཀྱི་བསྟན་ལ་བཞག། དེ་ཕྱིར་ལྷར་བཅས་འགྲོ་བ་ཡོངས་ཀྱི་དཔལ། ཐུགས་རྗེ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་སོགས། ཀླུ་ནོར་རྔ་ཡབ་གླིང་འདྲའི་དཔལ་རི་རྩེ། རིག་འཛིན་མཁའ་འགྲོ་མང་པོའི་རྒྱལ་པོ་རྩེ། ཤ་ཟ་སྲིན་པོ་ཐམས་ཅད་དམ་ལ་བཏགས། བོད་ལ་བྱོན་ཅིག་སྨན་པ། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་སོགས། སྔོན་ཆད་ཐ་མལ་པ་ཅིག་སེམས་ཅན་ལ། ལས་ངན་དབང་གིས་སྡུག་བསྔལ། ཕྱིན་ཆད་རྣམ་ཐར་དྲིན་ཅན་སྲོག་ཆགས་རྣམས། བདག་དང་འགྲོ་དྲུག་སེམས་ཅན་དོན། ཐུགས་རྗེས་གཟིགས་ལ་བྱིན་གྱིས་བརླབ་ཏུ་གསོལ། ཨོ་རྒྱན་པདྨ་འབྱུང་གནས། འདེབས་སོ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། མགོན་པོ་སྲིད་པ་མུ་བཞི་དུ། བཟང་པོ་ལུང་སྟོན་འགྲོ་བའི་དོན་ལ་དགོངས། ཕྱོགས་བཅུའི་སངས་རྒྱས་ཀུན་གྱིས་བྱིན་བརླབས་པའི། རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་སོགས། སིནྡྷུ་རྒྱ་མཚོར་རོལ་པའི་ཚུལ་ལྡན་དུ། མི་འདོད་པདྨ་འབར་བའི་གཏུམ་མོ། དཔག་ཏུ་མེད་པའི་རང་བྱུང་ཞུགས་ལས་བྱུང་། སྒྱུ་མའི་ཆོ་འཕྲུལ་འགྲོ་བའི་དོན་ལ། རང་བྱུང་ངོ་མཚར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་སོགས། སངས་རྒྱས་ཀུན་གྱི་སྐུ་ཡི་སྤྲུལ་པ་དག། རང་བྱུང་མཚན་དང་དཔེ་བྱད་ལྡན་པ་བྱོན། ཆོས་བཞིན་སྒྲུབ་པའི་འཇིག་རྟེན་ཁྱད་པར་ཅན། ཡང་གསང་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་སོགས། སངས་རྒྱས་ཀུན་གྱི་གསུང་གི་སྤྲུལ་པ་དག། མ་ཆགས་པདྨ་འབར་བའི་གཏུམ་མོ། འབྲུག་ཆེན་དུ་བཞོན་འགྲོ་བའི་གསུང་དང་ལྡན། འགྲོ་བའི་སྡིག་ལྟུང་འདུ་བྱེད། འབྲུག་སྒྲ་སྒྲོག་པའི་གསུང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་སོགས། སངས་རྒྱས་ཀུན་གྱི་ཐུགས་ཡི་སྤྲུལ་པ་དག། རྒྱ་མཚོ་གཏིང་མཐའ་མེད་པའི་ཀློང་ལས་བྱུང་། དགོངས་པ་བཟང་པོའི་ནམ་མཁའི་མཐའ་དང་མཉམ། ཁྱེད་རང་ཞལ་རས་ཐུགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་སོགས། འགྲོ་བའི་དོན་དུ་ཡིད་བཞིན་ནོར་བུ་སྐུ། ཁྱེད་ཀྱི་མཚན་ཐོས་ཙམ་གྱིས་སྡུག་བསྔལ་སེལ། སྐད་ཅིག་དྲན་པས་བྱང་ཆུབ་ལམ་སྣ་འདྲེན། ཡོན་ཏན་ཀུན་འབྱུང་ཁྱེད་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་སོགས། ཐུགས་རྗེ་ཕྲིན་ལས་དབང་གིས་དོན་མཛད་པའི། ཞི་རྒྱས་དབང་དྲག་ཕྲིན་ལས་རྣམས། ལྷག་པར་ལྟ་བྱེད་དུ་ནམ་མཁའི་ཀ་དག་ཕྲིན་ལས་བསམ་མེད། ཕྲིན་ལས་རྒྱ་མཚོ་ལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་སོགས། སྐྱབས་འོག་ཆེ་ཞིང་འགྲོ་བའི་དོན་མཛད་ཅིང་། བལ་པོ་དགའ་བ་ཅན་དུ་ཐུགས། བུ་ཆེན་ལྔ་དང་སྦྱིན་པ་ཐམས་ཅད་ལ། དུས་གསུམ་རྒྱུན་ཆད་མེད་པར་བྱིན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས། བསྒྲལ་དུ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་སོགས། སོ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེའི་བྱིན་རླབས་ཡིས། སྤྲུལ་སྐུ་པདྨ་འབྱུང་གནས་བྱིན་རླབས་མཐུས། བཟང་པོ་ལུང་སྟོན་འགྲོ་བའི་འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་མན། ཆོས་རྒྱལ་གདུང་བརྒྱུད་དག་ལ་མ་སྟོངས་པར། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བོད་ཀྱི་ཆོས་སྐྱོང་རྒྱལ་པོ་ངེད་ཀྱི་བུ། རྒྱལ་པོ་ཆོས་ཀྱི་སྐྱོང་ཡོན་དུ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་ནི་ལྷོ་ནུབ་སྲིན་པོ་གངས་ར་མཆོག། ཐུགས་རྗེ་བོད་སེམས་ཅན་ཡོངས་ལ་གཟིགས། མ་རིག་ལོག་པའི་སེམས་ཅན་འདྲེན་པའི་དཔལ། ཉོན་མོངས་གདུག་པའི་སེམས་ཅན། བརྩེ་གདུང་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དོན་གཉེར་ངན་པའི་དགྲ་ལ་ནཱ་རོ་ཀོ་རའི་བུ་ཞིག་དང་ལ། ཆོས་ངན་ཚེ་རིང་ཞིག་དང་ལ། ཡང་རང་ཚོགས་ཀྱི་དུས་ཚོད་ངོ་ཚོགས་ཀྱང་འགྲོ་དང་ཆུ་ཚོད་ཡིན་པ་དེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྔགས་ཀྱི་དམ་པ་ཚུལ་དུ་ངེས་པ་ལ། སངས་རྒྱས་ཐམས་ཅད་ངེས་པ་དང་། ངེས་པ་འབྱུང་བ་དང་བ་རང་བྱུང་ཞིང་། རྟེན་འབྲེལ་དོན་རང་བྱུང་རེད་དོ། བདེ་ལྡན་མཐོ་རིས་འདྲེན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། འཁོར་དང་བཅས་པའི་དམག་གི་བདག་པོ་དང་། སྦྱོར་བ་ངན་པ་བཞི་ལ་དང་། ཡིད་ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་ལ་གསོལ་འདེབས་ཀྱི། ཧོར་སྲུང་དམག་དཔུང་བཟློག་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། སེམས་ཅན་ཆུ་ལས་སྐྱེས་པའི་ནད་བཟུང་སྟེ། མི་ཚེ་སྡུག་བསྔལ་རང་བཞིན་ངན་མ་རང་། ཡིད་ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་མན་ཇུ་ལ་དང་། སོགས་ལས་མ་གཡོས་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། འབྱུང་བ་རི་ལ་ས་གཞི་ངན་མི་ཟད། སེམས་ཉམས་མུ་གེ་ནད་གཞི་ངན་མ་རྣམས། ཨོ་རྒྱན་བཀའ་ཐང་ནོར་ལ་སོགས་དང་། འབྱོར་བའི་དཔུང་གྲོགས་གསོལ་བ་འདེབས་སོ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། ལས་ཅན་འགྲོ་བའི་དོན་དུ་ཐུགས་བརྩེ་ན། དམ་ཅན་སོ་སོ་མི་ཕོད་པ་རང་གི། ཡིད་ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་ཡོན་བདག་ལ་ནི། མ་ཐར་པའི་ལས་མ་རུ་དུ་ཟད་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། བདེ་བའི་ལྷ་འདྲེ་ཡང་སོ་མེད་པར་བྱ། དགའ་སྟོན་འཕེལ་བའི་སེམས་ཀྱི་ལ་ང་ན། ཡིད་ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་ཇི་ལྟར་ངན་པ་གོ་ཅི་གོ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། ད་ལྟའི་དོན་གྲུབ་རྒྱལ་པོ་བྱ་བ་ཅན། འགྲོ་ཆེན་བྱེད་པའི་བྲན་ལ་འདྲེན་པའི་ཚེ། ཡིད་ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོ་ཀུན་ན། གདུག་པའི་སེམས་ཅན་སྐྲོད་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་ངན་སྐྱེས་འཇིགས་པའི་དུས། ཡིད་ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་ཆེ། འབྱུང་བ་རང་སར་ཞི་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལམ་བཟང་འཇིགས་པའི་བྲན་ལ་འདྲེན་པའི་ཚེ། ཟེར་ཁ་བྱ་བ་ཡང་། བྱ་ཡི་གོ་མ་ན་ཚོ་ར་མི་ངང་ཚོ་ལ་བ་ཞེ་ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། གང་ཞིག་པའི་དམག་གི་དུ་བ་ན་མཚོན་གྱི་ནང་བར་དུ་ཅི་ངན་མ་ན། ཡིད་ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་རྡོ་རྗེ་གོ་དང་། བྱེ་བ་དྲིན་ཅན་གསུང་མཆོག་རྡོ་རྗེ་ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ། ནམ་ཞིག་ཚེ་གཅིག་ཆེ་ཡི་དུས་ཀྱང་། གནས་ཀྱི་སྡུག་བསྔལ་བྲལ་བའི་ངན་མ་ན། ཡིད་ངན་དུ་ཟད་མེད་པར། ཨོ་རྒྱན་རྣ་བ་དག་ཡི་སྒྲུབ་པ་ལ། བདེ་བ་ཅན་གྱི་ཤིན་ཏུ་ངེས་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ། ཡུལ་ལ་ཡབ་བཞི་པའི་བར་དུ་རུ། གྲོང་ལ་ངན་འགྲོ་སྡུག་བསྔལ། ཡིད་ངན་དུ་ཟད་མེད་པར་གསོལ་བ་འདེབས། ཨོ་རྒྱན་དུ་ཟད་ཆེན་པོ། གྲོང་ར་ས་འགྲོ་བ་དུ་ཟད་མ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། གཞན་ཡང་ལྷ་འདྲེ་བྱིན་གྱིས་དབང་བྱེད་དང་། གྲོང་ལ་ངེས་པར་བྱིན་གྱིས་སྡུག་བསྔལ། ཨོ་རྒྱན་བདག་ཞེས་བྱ་བ་ངོ་བོ་དང་། སྡུག་བསྔལ་སྒྲུབ་པའི་ཚེ་ནི་ཞི་བར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། འགྲོ་དྲུག་སྡུག་བསྔལ་ཆེན་པོའི་ངེས་པ་དང་། ཁྱད་པར་བུ་གཅིག་ཅེས་མ་དང་། དེ་སྐད་འབོད་པ་དོན་གྱི་གྲགས་པ་ཡིད་ངན་དུ་ཟད་མེད་པར། ཨོ་རྒྱན་རྡོ་རྗེ་བུ་གཅིག་མེད་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན། བྱིན་གྱིས་རློབས། ཨེ་མ་ཧོ། འཚོ་བའི་དགེ་རྩར་པདྨའི་འདབ་མ་ལ། སྒོ་ལྔ་ཡིད་ཀྱི་ལོངས་སྤྱོད་གྲུབ། རང་བྱུང་བྱམས་པ་པདྨ་ཡང་ན་གང་རུང་སྒྲོལ་མ་འགྲོ་ལ་སོགས། བསམ་པ་མི་འདུ་འགྲུབ་པར་བྱིན་གྱིས་རློབས། ལས་ངན་ཞིག་པའི་རྣམ་སྨིན་འདོད་བྱེད་པ། འདོད་པ་ཅན་མ་འདྲེན་མ་མགོན་ཚེ་ཆུ་བྱ་སྒྲོལ་མའི་མ་ལ་སོགས། ཞལ་གཅིག་ངེས་ནས་འཁོར་ལོ་20། བསམ་པ་མི་འདུ་འགྲུབ་པར་བྱིན་གྱིས་རློབས། དེ་དང་མཚུངས་ན་སྟོང་ལོ་མགོན་པོ་དང་། ཐུབ་པའི་ཞི་རུ་འགྲོ་འོང་། ཤ་ར་ཕུན་ཚོགས་ཚོགས་པའི་ནང་དུ་བ་སངས་རྒྱས་ཀུན་གྱི་སྤྱོད་ལ་རང་བྱུང་ན། འཇིག་རྟེན་བདེ་སྐྱིད་བསྟན་པ་འོ་བྱིན་གྱིས་བསམ་པ་མི་འདུ་འགྲུབ་པར། གང་ལ་ནད་དང་སྡུག་བསྔལ་མི་འདུ་ཞིང་། འབྱུང་མི་འདོད་དང་བྱ་བ་ཞིག་མི་འབྱུང་སྦྱིན་བདག་ལམ་ལ་འཇུག་པ་དེ། ཚེ་ཡི་བར་དུ་སྡུག་པའི་གནས་སྐབས་གང་། འཁོར་ལོ་20། བསམ་པ་མི་འདུ་འགྲུབ་པར་བྱིན་གྱིས་རློབས། ཨོ་རྒྱན་རིན་པོ་ ཁྱེད་ལ་གསོལ་བ་འདེབས། འགལ་རྐྱེན་བར་ཆད་མི་འབྱུང་ཞིང་། མཐུན་རྐྱེན་ཚང་བར་འགྲུབ་པ་དང་། རྒྱུ་ནོར་ནད་མུག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ། རང་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་དངོས་སུ་སྤྲུལ་པའི་སྐུ། རྒྱ་གར་དུ་སྐུ་འཁྲུངས་ཏེ། བལ་ཡུལ་ལུགས་སུ་ཞབས་ཀྱིས་འགྲོ་བ་དང་། ཨོ་རྒྱན་ཡུལ་དུ་སྐུ་ཆོ་འཕྲུལ་སྟོན་མཛད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་ཤེས་ཡོན་པ་ཅན་ཕྱི་རོལ་སོགས། ནང་གི་པ་ཅན་ནང་དུ་སོགས། གསང་བའི་པ་ཅན་ཡིན་སོ་སོར་གུས་པ་ཅན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བས་ཚེ་ཡི་བར་ལ། ཡོན་པོ་གུས་པས་ཕྱག་འཚལ་ཞིང་། ཞབས་ལ་ཅིག་ཅར་བྱང་ལ་སོགས། འཇའ་ཡི་དོན་ཚན་འགྲོ་བ་གང་། ཐུགས་རྗེས་བདག་ལ་བྱིན། བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཤེས་ཡོན་པ་ཅན་ཕྱི་རོལ་སོགས། ནང་གི་པ་ཅན། གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཐམས་ཅད་རང་བྱུང་སེམས་དཔའི་གཟུགས་སྐུ་གསལ་བར་བསྟན། ཕྱག་གཡས་དོན་ནི་ལེགས་མ་གྲུབ་མའི་མུ་རུ་བའི་བུ་ཚ་ན། སེམས་དཔའ་ཁྱོད་ན་ཐུགས་སུ་ཡི་ཡང་བ་ཞིག་ཞེས་པ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་ཤེས་ཡོན་པ་ཅན་ཕྱི་རོལ་སོགས། ནང་གི་པ་ཅན་ནང་དུ་སོགས། གསང་བའི་པ་ཅན་ཡིན་སོ་སོར་གུས་པས་ཕྱག་འཚལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཐམས་ཅད་བདག་ལ་དད་པའི་སེམས། དྲི་མེད་རྣམ་བྱང་། རྒྱ་གར་བལ་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི་ཚེ། ཁྲོ་ཆུ་དཔལ་ངན་བསྟན་པའི་རིང་། མི་ལྡན་བུ་མ་བྱོན་པའི་རྗེས་འཇུག་དུས་སུ་བྱོན། དེ་དང་དེ་ནི་སྤྱན་གཟིགས་ཚོམས་ཆེན་ཆོས་སྐུ་སུ། ཕྱག་གཡས་རྡོ་རྗེ་གསེར་དབང་ན། མེ་རུ་འཇིགས་གསང་བ་དང་། ར་ཏ་སུ་ཡོད་ན། མཁའ་འགྲོ་དམ་ཅན་རྣམས་ལ་ཡི་དམ་ཞལ་གསུང་ངོ་། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར། ཤེས་ཡོན་པ་ཅན་ཕྱི་རོལ་སོགས། ནང་གི་པ་ཅན་ནང་དུ་སོགས། གསང་བའི་པ་ཅན་ཡིན་སོ་སོར་གུས་པས་ཕྱག་འཚལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འཇའ་ཡི་ཐིགས་པ་ཚུགས་པའི་ཚེ། ཡར་ནང་དུ་ཉི་མ་འདྲ་གི་ཡོད་སོགས་པ། རྡོ་རྗེ་ལྕགས་ཀྱུ་ལག་འདི་ན། བདེ་ཆེན་ཅི་ལྟར་སྣ་ཚོགས་པ། མྱོང་བ་རང་བྱུང་ཚེ་ཆེན་པོ་དེ། ས་གང་ས་ཡ་ཤ་ན་མ་འདུག་ལ། བྱིན་གྱིས་རློབས། བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་དངོས་གྲུབ་སྩོལ། བདག་སོགས་བར་ཆད་སོལ། ཤེས་ཡོན་པ་ཅན་ཕྱི་རོལ་སོགས། ནང་གི་པ་ཅན་ནང་དུ་སོགས། གསང་བའི་པ་ཅན་གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། མཚན་མོ་གང་ནས་མཛད་པའི་ཆོས་སོགས་འདྲ་བ། ཡང་སྲིད་གསུང་ཡང་དགའ་སྡུག་ལས་སེམས་དཔའི་འོད་སྒྲ་ས་ལ་ཐིམ། ཁོ་ན་ཆུ་རུ་ལུས་མེད་རྫོགས། རིན་ཆེན་ཉིད་ཀྱི་སྣང་ཚུལ་ཚེ། ཕྱག་གཡས་ཁ་རི་བོ་རོ་ན་འདུ་དང་ཚོམ་བུ། ཡིན་པའི་སེམས་དཔའི་བུ་རོ་ན་མི་བུ་ལ་སོགས། དགུ་ན་ལྕགས་ཀྱི་བུ་རོ་ན་ཡི་དམ་ལ་བསྟེན། ཉི་མའི་སྒྲུབ་པ་བཟང་ལ་ཉེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཤེས་ཡོན་པ་ཅན་ཕྱི་རོལ་སོགས། ནང་གི་པ་ཅན་ནང་དུ་སོགས། གསང་བའི་པ་ཅན་ཡིན་སོ་སོར་གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འདྲེ་ཡི་ཡུལ་ལུགས་ཀུན་མ་ཚད་མེད་པར་ཤོག། བདག་ཅག་གི་ངོ་ཚོ་ལ་འོ་ད་བུད་མེད་འདི་ཚོའི་ཚེ་བསོད་ནམས་བུད་མེད་ནང་ནས་མགོ་མང་འདི་ཚེ་ཡང་མ། རྫོགས་པའི་སངས་རྒྱས་ངོ་སོ་ཉིད། དེ་ནས་འགྲོ་བའི་ཡང་སངས་རྒྱས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཤེས་ཡོན་པ་ཅན་ཕྱི་རོལ་སོགས། ནང་གི་པ་ཅན་ནང་དུ་སོགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བོད་ཀྱི་ཉི་མ་མཛེས་པའི་དེ་དང་འདུ་བ་དྲི་མེད་པ་ལ། གང་ན་གང་དུ་སྐུ་དང་ན་ཚང་གི་ལ་ཡ་ལ། དགྲ་ལས་ཀྱི་ངན་དང་ལ་དེ་ཡུལ་ལས་ཚ་ཡུལ་རྩ་ཆུ་དང་ལ་ཡི་ངན་དྲི་བ་བཞིན་ངན་རྩ་ཆུ་དང་། མ་ཡང་འདོད་ཡོན་ཅན་རང་དང་དགེ་སློང་ཆོས་ལ་ངན་རོ་ན། ཁྱད་པར་འཕགས་པའི་རིན་ཆེན་ཉིད། ཐུགས་རྗེས་བདག་ལ་བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཤེས་ཡོན་པ་ཅན་ནང་གི་པ་ཅན་ནང་དུ་སོགས། གསང་བའི་པ་ཅན་ཡིན་སོ་སོར་གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཕག་མོ་དང་གི་དཔའ་ལོ་དང་ལྡན་པ་ཆུ་ངན་དང་ལ་དང་བལ་ཡུལ་གྱི་ལ་ལ་དུ་དང་གངས་དཀར་ཆེན་པོ་དང་ཅི་ལ་ཡུལ་ངན་རོ་དང་མཐོང་ལ་ཡ་ཅན་དང་རང་དང་ཧེ་བོ་རེ་ཡ་ངན་དང་ལ་སོགས་དང་ཅི་ཆེ་བའི་ལ་ནི་ཐང་ཅིག་གི་ལ་ལུ་ཚོགས་ཀྱི་ངན་པོ་ལ་ལུ་བདེན་པ་ཚོང་བ་ཅན་ལ་ལུ་ནི། དོ་དང་ཚོ་རོ་དོ་བ་ཅན་ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནང་གི་པ་ཅན་ནང་དུ་སོགས། གསང་བའི་པ་ཅན་ཡིན་སོ་སོར་གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་མཆོག་གི་དམ་པ་རྣམས་ཀྱང་འདུ་བ། བསམ་མེད་མ་གཅིག་ལྷུན་གྲུབ་འཇའ་འོད་སྒོ་མ་དང་ཉེ། ཆོས་འབྱུང་གསུང་གི་མཚན་ཡང་སོགས། ཅི་ནས་པདྨ་ཞུ། ཅི་ནས་པདྨ་སམྦྷ་ཝ། ཅི་ནས་ཐུགས་རྗེ་ཐུགས་རྗེ། སངས་རྒྱས་ཐུགས་རྗེ་གྲགས་པ་ཅན། ཐུགས་རྗེས་བདག་ལ་བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཤེས་ཡོན་པ་ཅན་ནང་གི་པ་ཅན་ནང་དུ་སོགས། གསང་བའི་པ་ཅན་ཡིན་སོ་སོར་གུས་པས་ཕྱག་འཚལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། མཚམས་པའི་ཆུན་པོ་སྤྲུལ་པ་དང་། སྤྱན་སྔར་རྡོ་རྗེ་དབང་། རྒྱལ་བློན་དད་པ་ལ་ནང་གི་དོན་དུ་ཞེས་དང་། ཇོ་བོ་སྒྲོན་མེ་རིན་ཆེན་དང་། བཀའ་གཏེར་སངས་རྒྱས་ས་ལ་གི། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་ནུས་པས་བདག་སོགས་བར་ཆད་སོལ། ཤེས་ཡོན་པ་ཅན་ཕྱི་རོལ་སོགས། ནང་གི་པ་ཅན་ནང་དུ་སོགས། གསང་བའི་པ་ཅན་ཡིན་སོ་སོར་གུས་པས་ཕྱག་འཚལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཨོ་རྒྱན་རྡོ་རྗེ་ད་ལྟ་བསམ་པ་ང་། མི་ལ་ལ་ཡང་ཡང་དང་ཡང་འཇུག་པ་མི་འབྱུང་ངོ་། དོ་དང་ཚོ་རོ་དོ་བ་ཅན་ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནང་གི་པ་ཅན་ནང་དུ་སོགས། གསང་བའི་པ་ཅན་ཡིན་སོ་སོར་གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་དང་འགྲོ་བ་འདྲེན་པ་ལ། སྒྲིབ་པ་སྐམ་པ་གང་རུང་དངོས་གྲུབ་མཆོག་གི་བདེ་ཆེན་མཆོག་གི་བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར་སོལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བླ་ན་མེད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཤེས་ཡོན་པ་ཅན་ཕྱི་རོལ་སོགས། ནང་གི་པ་ཅན་ནང་དུ་སོགས། གསང་བའི་པ་ཅན་ཡིན་སོ་སོར་གུས་པས་ཕྱག་འཚལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དུ་རང་དང་མ་ཅན་ས་མ་ཡ་ཛ་ཞེས་ཏེ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་ལྡན་པར་ཤོག། བར་ཆད་ཀུན་ཟློག་ཐུགས་ཀྱི་དྲག་པོ་རྩལ། འཚོ་བ་བདུད་རྩི་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་ཤོག། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་ལྡན་པར་ཤོག། བར་ཆད་ཀུན་ཟློག་ཐུགས་ཀྱི་དྲག་པོ་རྩལ། འཚོ་བ་བདུད་རྩི་བྱིན་གྱིས་བརླབ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་ལྡན་པར་ཤོག། བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། མ་ཧཱ་གུ་རུ་ཆོས་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཆོས་ཀྱི་མཚན་མཆོག་བཟང་པོ་ཅན། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱོད་ལ་དུས་རྒྱུན་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་ཉམས་ལེན། རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་རྗེའི་ཐིག་ལེར་རོ་གཅིག་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དམ་པའི་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བཛྲ་ས་དུ་སམ། ཀྱི་དཔུང་འཇོམས་པ། གསེར་གྱི་འབུམ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། མུ་ནེ་མུ་ནེ་ དུས་བདག་སོགས་གང་དུ་གནས་པའི་ས་ཕྱོགས་འདིར། ནད་གདོན་གཡུལ་སྤོང་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། མུ་ནེ་མུ་ནེ་མུ་ མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་འདིར། ནད་གདོན་ཡུལ་ཕུང་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་འདིར། ནད་གདོན་ཡུལ་ཕུང་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཚོགས་ལ་བྱང་ཆུབ་བར་དུ་སྐྱབས་སུ་མཆི། གཞན་དོན་རྫོགས་བྱང་ཐོབ་ཕྱིར། བསམ་དོན་ཇི་ལྟར་ལགས་པར་བགྱི། བླ་མ་སངས་རྒྱས་ཆོས་ཚོགས་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། གཞན་དོན་རྫོགས་བྱང་ཐོབ་ཕྱིར། བསམ་དོན་ཇི་ལྟར་ལགས་པར་བགྱི། བླ་མ་སངས་རྒྱས་ཆོས་ཚོགས་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། གཞན་དོན་རྫོགས་བྱང་ཐོབ་ཕྱིར། རང་དོན་ནམ་མཁར་ཡིད་འཕྲོག་པའི། མཆོད་སྤྲིན་རྒྱ་མཚོ་འཁྲིགས་པའི། དཔལ་ལྡན་གདན་ལ་སྐད་ཅིག་གིས། རྗེ་བཙུན་འཕགས་པ་འཇམ་པའི་དབྱངས། མཚམས་སྤྲིན་གསར་པའི་ཆུ་སྐྱེས་མཛེས། ཞལ་གསུང་སྤྱན་གྱི་ལང་ཚོའི་དཔལ། ངོ་མཚར་མཚན་དཔེའི་ཕུང་པོར། ཞལ་གཅིག་ཕྱག་བཞིའི་དང་པོ་གཉིས། ཤེས་རབ་རལ་གྲིའི་གླེགས་བམ། གོང་མའི་ཐབས་ཀྱིས་བདག་བཅོམ་ན། ཟླ་བའི་རྒྱབ་ཡོལ་ལ་བརྟེན་ནས། སྣ་ཚོགས་དར་གྱི་ཁྱབ་མདའ་དང་། རིན་ཆེན་རྒྱན་གྱིས་རྣམ་པར་བརྒྱན། ཟུར་ཕུད་ཨུཏྤལ་ལ་ནི། མི་འགྱུར་རིགས་ཀྱི་བདག་པོར་བརྗིད། ཁ་རླངས་དབང་པོ་བཞི་དང་། སྣང་སྟོང་ཟུང་འཇུག་ཡེ་ཤེས་སྐུ། མངོན་སུམ་བཞིན་གསལ་བར་གྱུར། ཨེ་མ་སངས་རྒྱས་བྱང་སེམས་དང་། ཉན་ཐོས་རང་ཅག་ཚང་བ། སྲིད་ཞིའི་ཉམ་ཆུང་བརྗེད་ངས་ཀུན། འཇམ་པའི་དཔལ་ལས་གཞན་མེད། མཐའ་ཡས་ཤེས་བྱའི་རྗེས་སོང་བའི། མཚན་དང་སྐུ་ཡི་བཀོད་པ། ཡུལ་དེ་དགའ་དང་མྱོང་འགྱུར་བར། མི་ཕྱེད་མཆོག་ཏུ་གུས་པའི་བློ། ཡིད་ཆེས་བློ་ཅན་འཇམ་དཔལ་གྱི། རྡོ་རྗེའི་མཚན་དོན་ཡང་དག་པར། བརྗོད་པའི་གདངས་སུ་འབོད་པ། མཁྱེན་བརྩེ་ནུས་པའི་ཆུ་བོ་ལས། ཐུགས་རྗེའི་འོད་ཟེར་དཔག་ས་གསུམ་ཁྱབ་པར་རབ་ཏུ་སྤྲོས། བདག་དང་ཡིད་ཅན་ཐམས་ཅད། སྟོང་པའི་གནས་ས་བདེ་སྟོང་དང་། དྲན་གྱིས་མུན་པ་ཀུན་བསལ་ནས། བློ་མཆོག་པད་མོ་འབྱེད་པར་འགྱུར། རྒྱ་གར་སྐད་དུ་ཨཱརྱ་མཉྫུ་ཤྲཱི་ནཱ་མ། སཾསྐྲྀ་ཏ་བོད་སྐད་དུ་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། གདུལ་དཀའ་འདུལ་བ་རྣམས་ཀྱི་མཆོག། དཔའ་བོ་འཇིག་རྟེན་གསུམ་ལས་རྒྱལ་བ། རྡོ་རྗེ་དབང་ཕྱུག་གསང་བའི། མཐིང་ག་དཀར་པོ་བརྒྱད་བྲིས་ཅན། པདྨ་བརྒྱད་བྲིས་ཞལ་མངའ་བ། རང་གི་ལག་གི་རྡོ་རྗེ་མཆོག། ཡང་དང་ཡང་དུ་གསོར་བྱེད་པ། གྲོང་གི་རིམ་པར་གདན་ལ་བཙུགས། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་གདུལ་དཀའ་འདུལ་བ་པོ། རྗེས་སུ་རུང་དང་དཔའ་བྱེད། རྡོ་རྗེ་རྩེ་མོ་རབ་སྤྲོ་བ། རང་གི་ལག་གིས་གསོར་བྱེད་པ། སྙིང་རྗེ་ཆེ་དང་སྦྱོར་བ་དང་། མཐའ་བཞི་དྲུག་ལྡན་བྱེད་པའི་མཆོག། སངས་རྒྱས་དྲིན་ལས་སྐྱེས་པའི་སྐུ། ལུས་དང་རྣམ་དག་ལམ་གྱི། དེ་བཞིན་གཤེགས་པ་བཅོམ་ལྡན་འདས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། དང་པོ་བྱ་བ་བྱས་ནས་ནི། ཇི་ལྟར་མདོ་སྡེ་དེ། ས་ལ་བདག་ལ་སྨན་པ་དང་། བདག་དང་བདག་ལ་ཐུགས་བརྩེ་ཅན། ཁྱོད་རང་གྲགས་པ་མངོན་རྫོགས་པའི། བྱང་ཆུབ་སྤྱོད་ནི་རྟག་ཏུ། སྙིང་པོ་དཔལ་ནི་བཟང་འགྲོ་ཞིང་། མི་ཤེས་དང་དུ་བྱིང་བ་ཡི། སངས་རྒྱས་ཀུན་ལ་སྨན་པ་དང་། ལམ་དང་འབྲས་བུ་ཐོབ་ཅིང་། སློབ་དཔོན་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོའི་ཏིང་ངེ་འཛིན། དབང་པོ་བསམ་པ་བྱང་ཆུབ། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་རྩེ་དགའ་དང་། ཡེ་ཤེས་སྐུ་དེ་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ། ཉན་ཐོས་ཡང་དོན་ས་དོན་ནི་རྒྱ་ཆེ་ཞིང་། དོན་གྱི་ཟབ་མོའི་རབ་ཞི་བ། ཐོག་མ་བར་དང་མཐར། དེ་བས་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱི་གསུང་མཆོག་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས་དང་ཡང་། ཡོ་བྱད་ཆུ་རུད་འདྲ་བ་ལས། རྡོ་རྗེ་སངས་རྒྱས་གསང་སྔགས་ཀྱི། དཔག་མེད་རྣམས་ཀྱིས་བཀའ་བཞིན་དུ། ལོག་ལམ་གང་ལ་ཞུགས་པ། མགོན་པོ་རྫོགས་སངས་རྒྱས་ཀུན་གྱི། གསང་མཚན་གྱིས་ནི་བདག་གྱུར་ཅིག། ངེས་པར་བྱུང་གི་བར་དུ་ནི། བདག་གིས་བསམ་པ་བརྟན་པོར། ཉོན་མོངས་མ་ལུས་ཟ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། བསམ་པས་བགྱི་བར་ཇི་བཞིན་དུ། སེམས་ཅན་རྣམས་ལ་མཆིས་པར། གསང་བ་ལག་ན་རྡོ་རྗེ་ཡིས། དེ་བཞིན་གཤེགས་ལ་དེ་སྐད་དུ། གསུངས་ནས་ཐལ་མོ་སྦྱར་བྱས་ཏེ། ལུས་དེ་གནས་ནས་བྱུང་། དེ་ནས་བྱུང་སྟེ་ཤར་ཤར་དུ། རྫོགས་པའི་སངས་རྒྱས་གང་ངེས་མཆོག། གསང་བ་རིན་ཆེན་ཡངས་པ་ཕྱག་འཚལ་ཏེ། བདུད་བཞིའི་དགྲ་རྣམས་འདུལ་བྱེད་པ། སངས་རྒྱས་རྣམས་ཀྱིས་ངན་སོང་གསུམ། སྦྱོང་བར་བྱེད་པའི་གསུང་སྟེ། གསང་བའི་གཞུང་རེ་ངན་པ་ཡིས། འཇིག་རྟེན་གསུམ་པོ་བཀང་བ་ནི། བླ་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་བླ་མེད་ལ་སོགས། སྙིང་རྗེ་ཆེ་དང་ལྡན་གྱུར་པས། འགྲོ་ལ་ཕན་པའི་དོན་དུ། ཡེ་ཤེས་ལྷོད་ཅིང་འཇམ་པར་བྱེད། མི་འགྱུར་དཔལ་ནི་རྡོ་རྗེ། རྟག་པར་ཆོས་བཞིན་འདི་གསལ་བ། ང་ལས་མངོན་པར་བྱུང་བ་ནི། ལེགས་སོ་དཔལ་ལྡན་རྡོ་རྗེ་འཆང་། བླ་ན་རྡོ་རྗེ་ཁྱོད། དབང་བའི་བདག་པོ་དེ་ཕྱིར་ངས། ཁྱོད་ལ་ལེགས་པར་གདམས་པར་བྱ། ཁྱོད་ནི་རྩེ་གཅིག་ཡིད་ཆེས་དངོས། བཅོམ་ལྡན་འདས་ནི་ལེགས་སོ། རྟེན་འབྲེལ་འབྱུང་བའི་ཞལ་ཕྱག་ཏུ། གསང་སྔགས་རིགས་ཆེན་ཐམས་ཅད་དང་། གསང་སྔགས་རིག་སྔགས་འཆང་བའི་རིགས། རིགས་གསུམ་ལ་ནི་རྣམ་པར། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་སྣང་བྱེད་རིགས་མཆོག་དང་། ཕྱག་རྒྱ་ཆེན་པོ་རིགས་མཆོག་དང་། རིགས་ཆེན་གཙུག་ཏོར་ཅན། ཚིག་གི་བདག་པོ་ཟེར་སོགས་ཀྱི། གསང་སྔགས་རྒྱལ་པོ་དྲུག་ལྡན་གྱི། གཉིས་སུ་མེད་པར་གྱུར་པ་དང་། མི་འཇིགས་བཅུ་གཅིག་དེ་གསུངས་པ། ཡེ་ཨོ་ཨེ་ཨོ་ཨ་མ་ས་ཏི་ཏུ་རི་ཏི་ཇ་ན་མ་ཏི་རང་མ་ཏུ་པུ་ཏོ་ན་ཏེ་ཏ་པ་ཏི་ན་མ་མ་ཅི་ཏི་ན་དུ་ག་ཅི་ཏ་རི་ཏྲ་ཇ་ཏི་ན་མ་ཏ་ཨ་ར་པ་ཙ་ན་ཡེ་ཏེ་ན་མོ། འདི་ལྟར་སངས་རྒྱས་བཅོམ་ལྡན་རྫོགས་པའི་སངས་རྒྱས་ལས་བྱུང་། རིགས་དྲུག་ཀུན་གྱི་མཆོག་དོན་གྱི་ཡི་གེ་དང་པོ། ཀུན་ཏུ་འབྱུང་བ་འགྱུར་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཚིག་ཀུན་རབ་ཏུ་ཚིག་པ་ཆེན་པོ་འདོད་ཆགས་ཀྱིས། སེམས་ཅན་ཐམས་ཅད་དགའ་བར་བྱེད། སྤྱོད་པ་ཆེན་པོ་ཞེ་སྡང་གིས། ཉོན་མོངས་ཀུན་གྱི་དགྲ། སྤྱོད་པ་ཆེན་པོ་གཏི་མུག་གིས། གཏི་མུག་ལུས་ཏེ་གཏི་མུག་ཟེར། སྤྱོད་པ་ཆེན་པོ་ཁྲོ་བ་གིས། ཁྲོ་བ་ཆེན་པོ་སྒྲ་གིས། སྤྱོད་པ་ཆེན་པོ་ཁྱབ་པ་གིས། ཁྱབ་པ་ཐམས་ཅད་གསལ་བར་བྱེད། བདེ་བ་ཆེན་པོ་བདེ་བ་གིས། དགའ་བ་ཆེན་པོ་གུས་པ་གིས། སོ་སྐྱེ་བློ་ཅན་སྤྱོད་པ་སྟེ། ཁ་དོག་ཕྱེད་ཀྱིས་ལུས་གང་བྱེད། མིག་ཡངས་ཆ་ཆེན་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ། ཉོན་མོངས་ཆེན་པོ་ལྕགས་ཀྱུ་མཆོག་སྒྲ་ཆེན་སྙན་གྲགས་ཆེན་པོ་སྟེ། སྣང་བ་བཟང་པོ་བྱ་བ། མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོ་དགའ་བའི་དགའ། སྒྱུ་འཕྲུལ་ཆེན་པོ་མི་འཁྲུགས། སྦྱིན་བདག་ཆེན་པོ་གཙོ་བོ་སྟེ། ཚུལ་ཁྲིམས་ཆེན་པོ་འཆང་བའི་མཆོག་ཚུལ་ཆེན་འཆང་བ་སྟོན་པ་པོ། བརྩོན་འགྲུས་ཆེན་པོ་སྟོབས། བསམ་གཏན་ཆེན་པོ་ཏིང་འཛིན་གནས། ཤེས་རབ་ཆེན་པོ་བློ་སྦྱང་བ། སྟོབས་པོ་ཆེ་ལ་བདག་གཅེས་པ། སྨོན་ལམ་ཡེ་ཤེས་རྒྱ་མཚོ། བྱང་ཆུབ་ལམ་ཆེན་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡི་མཆོག་ཤེས་རབ་ཆེན་པོ་བློ་ཆེན་ཏེ། མཁས་པ་ཆེན་པོ་མཐའ་ཆེན། རྫུ་འཕྲུལ་ཆེན་པོ་སྟོབས་དང་ལྡན། ཤུགས་ཆེན་སྤྱོད་པ་ཆེན་པོ་སྟེ། བརྩོན་འགྲུས་ཆེན་པོ་ཆེས་དྲག་པ། སྟོབས་ཆེན་ཕ་རོལ་རྣམ་པར། ཐེག་ཆེན་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དྲག་ཤུལ་ཆེ། ཇི་བཞིན་བརྗོད་པར་བྱེད་པ། མགོན་པོ་རིགས་ཀྱི་ཆེན་པོ་ལས། བླ་མ་གསང་སྔགས་སྤྱོད་པའི་མཆོག་ཐེག་པ་ཆེན་པོའི་ཚུལ་ལ་གནས། ཐེག་པ་ཆེན་པོ་ཚུལ་གྱིས། སངས་རྒྱས་རྣམ་པར་སྣང་མཛད་ཀྱི། ཐུབ་པ་ཆེན་པོ་མཐུ་ཆེན་ལྡན། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་ཆེན་བདག་ཉིད་ཅན། ཕ་རོལ་ཕྱིན་བཅུ་ཐོབ་པ་ནི། ཕ་རོལ་ཕྱིན་པ་དག་པ་སྟེ། ཕ་རོལ་ཕྱིན་པ་བཅུའི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ་པོ། ཆོས་ཀྱི་རྣམ་དག་བདག་ཉིད་ཅན། ཆོས་ཀྱི་རྣམ་དག་བྱུང་བ། རྣམ་པ་བཅུ་པོ་དོན་གྱི་དོན། ཐུབ་དབང་རྡོ་རྗེ་ཆགས་པའི་བདག་ཀུན་གྱི་དོན་ནི་མ་ལུས་བྱེད། རྣམས་ཀྱི་དབང་དུ་བྱེད་པ། རྟོག་པ་མེད་པ་དྲི་མེད་བདག་དེ་བཞིན་ཉིད་ལ་དག་པའི་བདག་བདེན་པར་སྨྲ་ཞིང་ཚིག་མི་འགྱུར། ཇི་སྐད་སྨྲས། གཉིས་སུ་མེད་དང་ངེས་པའི་མཆོག་ཡང་དག་མཐའ་ལ་རྣམ་པར་གནས། བདག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་རིགས་དང་ངེས། ཀུན་ཏུ་འགྲོ་བའི་དོན་དུ། དེ་བཞིན་གཤེགས་པའི་ཡི་དྭགས་མཆོག་རྒྱལ་བ་སྒྲ་གཅན་རྣམ་པར་རྒྱལ། འཁོར་ལོས་སྒྱུར་བ་ཐོབ་པ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག་ཚོགས་ཀྱི་གཙོ་དང་དབང་དང་ལྡན། ཐུགས་རྗེས་སྤྱོད་པར་འཛིན་པ་སྟེ། ཚོགས་ཆེན་གཞན་གྱི་དྲི་མེད། ཚིག་གི་ཚིག་ལ་མ་གོས་པ། ཚིག་ལ་དབང་བ་ཚིག་དག་ཡིན། ཚིག་བདེན་པ་དང་བདེན་པར་སྨྲ། བདེན་པ་བཞི་ནི་སྟོན་པ། སྦྱིན་པའི་སྟོབས་པ་ཕྱིར་མི་འོང་། དྲན་པ་རང་བྱུང་བསེ་རུ་སོགས། ངེས་འབྱུང་རྣམ་གསུམ་ལས་བྱུང་བ། འབྱུང་བ་ཆེན་པོ་བཅུ། མཛད། འདོད་ཆགས་བྲལ་བའི་དབང་པོ་ཐོབ། བདེ་བ་ངན་པའི་རྗེས་མི་འདོར། གསལ་བར་གྱུར་པ་མཉམ་པ། རིག་པ་དང་ནི་རྐང་པར་ལྡན། དེ་བཞིན་འཇིག་རྟེན་རིག་པའི་མཆོག་བདག་གིས་མི་འཛིན་ངར་མི་འཛིན། བདེན་པ་ངན་གྱི་ཚུལ། འཁོར་བའི་ཕ་རོལ་མཐའ་ཟིན་པ། བྱ་བ་བྱེད་པའི་གང་ཟག་ནི། ཤེས་པ་འབའ་ཞིག་ངེས་གསལ་བ། ཤེས་རབ་མཚོན་བྱེད་རྣམ་འགྱུར། ཐམས་ཅད་བརྗོད་བྱ་གསལ་བར་སྟོན། འཇིག་རྟེན་སྣང་བར་བྱེད་པའི་མཆོག་ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་འདོམས་པ། དོན་གྲུབ་བསམ་པ་འགྲུབ་པ་སྟེ། ཀུན་ཏུ་རྟོག་པ་ཐམས་ཅད་སྤངས། རྣམ་པར་མི་རྟོག་ཡིད་མི་ཟད། ཆོས་དབྱིངས་དམ་པ་སེམས་དཔའ། བསོད་ནམས་དམ་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་ཆོས་ནི་འཆད། ཡེ་ཤེས་སྦྱིན་པ་ཡུལ་མི་བྱེད། ཚོགས་ངེས་ཚོགས་ནི་བསགས། སངས་རྒྱས་སངས་རྒྱས་བློ་ལྡན་མཆོག་སོ་སོ་རང་རིག་མི་གཡོ་བ། མཆོག་གི་དང་པོ་སྐུ་གསུམ། སངས་རྒྱས་སྐུ་ལྔའི་བདག་ཉིད་ཅན། ཁྱབ་བདག་ཡེ་ཤེས་ལྔ་ཡི་བདག་བརྗོད་པའི་ཅང་བརྗོད་པ་མེད། སངས་རྒྱས་ཐམས་ཅད་བྱེད་པ་པོ། སངས་རྒྱས་སྲས་པོ་དམ་པའི་རྒྱུ། ཤེས་པའི་སྲས་ཀྱང་སྐྱེ་མེད་མེད། རྒྱུ་ལས་བྱུང་བ་སྲིད་པ། གཅིག་པུ་ས་བྲལ་རྡོ་རྗེ་བདག་ཕྱི་མ་མཐར་ཐུག་འགྲོ་བའི་བདག་ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེད། ཡེ་ཤེས་རྣམ་པར་སྣང་བ་ཅན། ཡེ་ཤེས་སྣང་བ་བླ་མེད་པ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གཟི་བརྗིད་ཆེན་པོ་བ། སྔགས་ཀྱི་སྔགས་བདག་རིག་སྔགས་རྒྱལ། གསང་སྔགས་རྒྱལ་པོ་མཐུ་ཆེན་གྱིས། གཙུག་ཏོར་ཆེན་པོ་རྨད་བྱུང་ཚོགས། ནམ་མཁའི་བདག་པོ་སྣ་ཚོགས། སངས་རྒྱས་ཀུན་བདག་དངོས་པོ་མཆོག་འགྲོ་ཀུན་དགའ་བའི་མི་དང་ལྡན། སྣ་ཚོགས་གཟུགས་ཅན་བྱེད་པ་པོ། ཆོས་ཅན་བྱེད་པ་དྲང་སྲོང་། རིགས་གསུམ་འཆང་བ་གསང་སྔགས་རྒྱལ། དམ་ཚིག་ཆེན་པོ་གསང་སྔགས་འཛིན། གཙོ་བོ་དཀོན་མཆོག་གསུམ་འཛིན་པ། ཐེག་པ་བཅུ་གསུམ་སྟོན་པ། དོན་ཡོད་ཞགས་པ་རྣམ་པར་རྒྱལ། སེམས་དཔའ་ཆེན་པོ་རྡོ་རྗེ་ལྕགས། རྡོ་རྗེ་ལྕགས་ཀྱུ་ཞགས་པ་ཅན། རྡོ་རྗེ་འཇིགས་བྱེད་ཞི་བ། ཁྲོ་བོའི་དགྲ་བོ་སྡོང་གྲོགས་བྱེད། མི་འགྲོ་ལ་དུ་གཏོང་། རྡོ་རྗེ་ངེས། སྒྱུ་འཕྲུལ་རྡོ་རྗེ་སྲིད་པ། རྡོ་རྗེ་ལེགས་བྱས་རྡོ་རྗེ་དང་། རྡོ་རྗེ་སྙིང་པོ་མཁའ་འགྲོ་སྦྱོར་བ། མི་གཡོ་རལ་པ་གཅིག་གིས་བཅིངས། གླང་ཆེན་འཁོར་ལོ་སྐུ་གསུམ། སྒྲ་གཅན་ཧ་བཞི་རུ་བ་ཧི་བཞི་རུ་འཇིགས་པར་བྱེད། གད་མོ་ཆེན་པོ་གད་རྒྱངས་ཆེ། རྡོ་རྗེ་གད་མོ་ཆེ་རུ། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ་ཆེ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་དབང་ལྡན་དབང་ཆེ། ཚངས་ཐོབ་རྡོ་རྗེ་བདག་ཐོབ་པ། རྡོ་རྗེ་རལ་གྲི་མ་ལུས་གཅོད། རྡོ་རྗེ་ཀུན་ཀྱང་རྡོ་རྗེ་ཅན། རྡོ་རྗེ་བརྗིད་པ་ཡུལ་སེལ་བ། སྒྲ་དབྱངས་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མི་འགྱུར་བ་སྟེ་རྡོ་རྗེ། རྡོ་རྗེ་དཔའ་བོ་ཆེ། རྡོ་རྗེ་དཔའ་བོ་ནི་འཇིགས་པའི། སེམས་མི་འཇིགས་པ་རྡོ་རྗེ་རྩེ། རྡོ་རྗེ་སྙེ་མ་འབར་བ། རྡོ་རྗེ་ཕྲེང་ཐོགས་དཔའ་དང་ལྡན། རྡོ་རྗེ་རྒྱན་གྱིས་བརྒྱན་པ་སྟེ། གད་རྒྱངས་ཧ་ངེས་པར་སྒྲོག། ཡི་གེ་དྲུག་པ་རྡོ་རྗེ། འཇམ་དབྱངས་ཆེན་པོ་སྒྲ་བརྗོད་པ། འཇིག་རྟེན་གསུམ་ན་སྒྲ་བརྗོད་པ། ནམ་མཁའི་མཐའ་ལས་སྒྲ་སྒྲོགས་པ། སྒྲ་དང་ལྡན་པ་རྣམས། ཡང་དག་ལྟ་མིན་དེ་བཞིན་ངེས། ཡང་དག་ལྟ་སྟེ་ཡི་གེ་མེད། སྟོང་གི་མ་གཡོས་ཆོས་མཆོག་སྟེ། རྩ་ཆེན་རྒྱ་ཆེའི་སྒྲ་སྒྲོགས། ཆོས་ཀྱི་དོན་ལྡན་སྒྲ་ཆེན་ཏེ། ཆོས་ཀྱི་བཀའ་དྲིན་སྒྲ་བོ་ཆེ། མི་གནས་མྱ་ངན་འདས་པ་པོ། ཆོས་ཀྱི་ཆོས་ཀྱི་རྔ་བོ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གཟུགས་རྣམས་ཐམས་ཅད་རྣ་ཡི་བར། གཟུགས་ངན་མ་ལུས་འབྱུང་བ་པོ། ཚོར་བ་མེད་ཅེས་བྱ་བ་སྒྲ། གང་ཚོར་དབང་ཕྱུག་ཆེན་པོ་སྟེ། བ་ལང་ཆེན་པོ་དུ་ལ་གནས། དར་བ་ཆེན་པོ་ཆོས་ཀྱི། འཇིག་རྟེན་གསུམ་ལ་བཞུགས་ལུས་ཅན། གནས་བརྟན་མགོན་པོ་སྐྱེ་དགུའི་བདག། གསུང་མཆོག་བཟང་ངན་མཚན་འཆང་བ། ནོར་བུ་འཇིག་རྟེན་གསུམ། འཇིག་རྟེན་ཆེ་ལས་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་འཇིགས་པ་མེད། ཀུན་ཀྱང་འཇིག་རྟེན་ཡིད་འཇུག་པ། བྱ་དང་སྤྱོད་པ་ལ་ནི། ནམ་མཁའི་མཐའ་ལ་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས་གཙོ། མ་རིག་སྒོ་ངའི་འབུ་འཇིག་པ། སྲིད་པའི་དྲ་བ་འཇོམས། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ་ཕྱིན། ཡེ་ཤེས་དབང་བསྐུར་ཅོད་པན་ཅན། རྫོགས་པའི་སངས་རྒྱས་དོན། སྡུག་བསྔལ་སངས་རྒྱས་སྡུག་བསྔལ་ཞི། གསུང་མཆོག་མཐའ་ཡས་གྲུ་གསུམ་དུ། སྒྲིབ་པ་ཀུན་ལས་མངོན་པར་སྒྲོལ། མཁའ་ལྟར་མཉམ་པ་ཉིད། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་སྟོན་པའི་ཐུབ་པ་པོ། སེམས་ཅན་ཀུན་གྱི་ལུས་ཆེན་པོ། ཡོན་ཏན་དོན་གྱི་རྣམ། ཀྱི་ནོར་བུ་ཆེན་པོ་འཆང་། རྒྱ་དང་རིན་ཆེན་ཀུན་གྱི། དཔག་བསམ་ཆེན་གྱི་བཞད་པ་སྟེ། བུམ་པ་བཟང་པོ་ཆེ་བའི་མཆོག། བྱེད་པ་ཚུལ་གྱིས་ཀུན་དོན་བྱེད། ཕན་དོན་སེམས་ཅན་ངེས། སངས་རྒྱས་ཇི་བཞིན་འདུ་བྱེད་ལ། ཕྱག་དང་ཐམས་ཅད་དང་ལྡན་ཏེ། འདུ་བྱེད་སངས་རྒྱས་དབང་པོ་ཆེ། རྣམ་གྲོལ་གསུམ་ལ་བཀོད། ཡོན་ཏན་བདེ་གཤེགས་ཡོན་ཏན་ཆེ། ཕྱོགས་བཞིར་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། བཀྲ་བ་བཀྲ་ཤིས་ངེས་བཀྲ། ཨོ་རྒྱན་ཆེན་པོ་དགའ་སྟོན་ཆེ། དགའ་ཆེན་རོལ་མོ་ཆེན་པོ་སྟེ། བཀུར་སྟི་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བ་དགྲ་དང་། མཆོག་ལྡན་མཆོག་སྦྱིན་གཙོ་བོ་སྟེ། སྐྱབས་གཅིག་དམ་པ་སྐྱབས་སུ་ཡོད། འཇིག་རྟེན་དགྲ་དང་རབ་ཀྱི་མཆོག། འཇིགས་པ་མ་ལུས་སེལ། ཆོས་སྐུ་ཕུར་བུ་བྱང་རོ་ཅན། རལ་པ་མུ་ཟ་ཅོད་པན་ཐོགས། སྡུག་བསྔལ་རྩོད་པའི་ངག་དང་ལྡན། གཟུར་བོ་ངག་པ་མེད། དགུ་སྟོང་རྡོ་རྗེ་ཆེན་པོ་བ། ཚངས་པར་སྤྱོད་པ་ཐུགས་མཆོག་མཆོག། དཀའ་ཐུབ་ཐབས་ཀྱི་དཀའ་ཐུབ་ཆེ། གསུང་ནི་དམ་པ་ཀུན། དྲང་དོན་ཚངས་པ་ཚངས་པ་ཆེ། མྱ་ངན་འདས་པ་ཚངས་པ་ཐོབ། འགྲོ་བའི་ཐར་པ་རྣམ་གྲོལ་ལས། རྣམ་གྲོལ་ཞི་བ་མཆོག། མྱ་ངན་འདས་ཞི་མྱ་ངན་འདས། ལེགས་པར་མྱ་ངན་བདེན་དང་ངེས། བདེན་ཚིག་གསལ་བ་མཐར་གྱུར་པ། བྱ་བྲལ་ལུས། ཐུབ་པ་ཕན་པ་ཕན་མེད་པ། མི་ངན་མི་ནག་ས་ཆེན་མེད། མི་འགྱུར་ཀུན་འགྲོ་བཞག་པ་པོ། སྒྲ་ཆེན་ཟབ་མོའི་གསང་བའི་འགྲེལ། ཉེས་པ་སྤངས་པ་སྐྱོན་མེད་པ། ཤིན་ཏུ་གསལ་བ་གསལ་བའི་བདག། ཀུན་གྱི་ཀུན་རིག་དང་། རྣམ་པར་ཕྱེ་བའི་ཆོས་ངན་འདས། ཡེ་ཤེས་ངེས་མེད་ཚོགས་འཆང་བ། རྣམ་པར་ཐོགས་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་བྱུང་། སངས་རྒྱས་ཐོག་མ་ཐ་མ་མེད། དང་པོ་སངས་རྒྱས་སྐྱོན་མེད་པ། ཡེ་ཤེས་མི་འཇིགས་དྲི་མ་མེད། ཡེ་ཤེས་ལུས་ཀྱི། ཚིག་གི་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་ཆེ་མཆོག་སྨྲ་བའི་རྒྱལ། སྨྲ་བའི་དམ་པ་མཆོག་གི་གནས། སྨྲ་བའི་སེང་གེ་མཆོག། ཀུན་ཏུ་ལྟ་བའི་མཆོག་ཏུ་དགའ། གཟི་བརྗིད་ཕྲེང་བ་ལྟ་ན་སྡུག། འོད་ཟེར་འབར་བ་དཔལ་གྱི་བེའུ། བླ་ན་ཡོད་པ་རྣམ་པར། མིན་པ་ཆོས་མཆོག་གཙོ་བོ་སྟེ། གཟུངས་སྒོ་འབྱེད་མ་བླ་ན་མེད། མི་རྣམས་མ་ལུས་འཇོམས་པའི་ཕྱིར། གནས་དོན་མཆོག་གི་སྒྲ། དཔལ་ལྡན་འཇུག་པར་དཀྱིལ་འཁོར་ཅན། ཆོས་ཀྱི་ནམ་མཁའི་མཐའ་རུ་འབར། ཆོས་ཀྱི་རྒྱལ་མཚན་ལེགས་པར། འགྲོ་ན་ཐུགས་རྗེ་ཡངས་པ་སྟེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཅན། དཔལ་ལྡན་པདྨ་གར་གྱི་བདག། ཁྱབ་བདག་ཆེན་པོ་རིན། སངས་རྒྱས་ཀུན་གྱི་གཟི་བརྗིད་ཆེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བདག། རྡོ་རྗེ་རིན་ཆེན་དབང་བསྐུར་བ། རིན་ཆེན་ཀུན་བདག་དབང་ཕྱུག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག། རྡོ་རྗེ་འཆང་བ་ཀུན། སངས་རྒྱས་ཀུན་གྱི་རྡོ་རྗེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་བ། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། ཆ་ར་ལ་སོགས་ཞགས་པ་ཆེ། ཁ་དོག་སྣ་ཚོགས་པ། རྡོ་རྗེ་བྱེ་རུ་ཚོགས་དང་བཅས། སངས་རྒྱས་འགྲོ་བའི་ཆོས་འཛིན་པ། དཔལ་ལྡན་སངས་རྒྱས་པདྨ་ཆེ། ཀུན་གྱི་ཡེ་ཤེས་རྒྱུད་འཛིན་པ། ཆེ་བ་སངས་རྒྱས་རིག་སྔགས་འཆང་། རྡོ་རྗེ་རྣོན་པོ་རབ་རིག་ཆེ། ཡི་གེ་གཅིག་ཏུ་རྣམ་པར། ཐེག་པ་ཆེན་པོའི་སྡུག་བསྔལ་གཅོད། མཚོན་ཆ་ཆེན་པོ་རྡོ་རྗེ་གཅོད། རྡོ་རྗེ་བཟང་པོ་འཛིན་ན་མཛེས། རྡོ་རྗེ་བློ་གྲོས་དྲི། ཕ་རོལ་ཕྱིན་པ་ཀུན་རྫོགས་པ། གསང་སྔགས་ཀུན་གྱི་རྗེས་གནང་སྟེ། རྣམ་པར་དག་པ་དམ་པའི་ཆོས། ཡང་དག་ཡེ་ཤེས་ཏེ། བྱང་ཆུབ་ཆུ་རུ་འདྲ་བ་སྟེ། འབྱུང་ཁུངས་ཆུ་ནི་བདག་པོ་མཆོག། རྡོ་རྗེ་གདན་ནི་མ་ལུས་ལྡན། ཡེ་ཤེས་ཀུན་སྣང་མ་ལུས། ཀུན་ཏུ་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་འགྲོ་བ་འཛིན། སངས་རྒྱས་ཀུན་གྱི་སྙིང་པོ་ཆེ། གྲུབ་པའི་འཁོར་ལོ་སྣ་ཚོགས། དངོས་པོ་ཀུན་གྱི་རང་བཞིན་མཆོག། དངོས་པོ་ཀུན་གྱི་རང་བཞིན་འཛིན། སྐྱེ་མེད་ཆོས་དང་སྣ་ཚོགས་དོན། ཆོས་སྐུ་ངོ་བོ་ཉིད། ཤེས་རབ་ཆེན་པོ་སྐད་ཅིག་ལ། ཆོས་ཀུན་ཁོང་དུ་ཆུད་པ་འབྱུང་། ཆོས་ཀུན་མངོན་པར་རྟོགས་པ་སྟེ། རྟོགས་པ་ལོངས་སྤྱོད་ཆེན་པོ། མི་གཡོ་རབ་ཏུ་དང་བའི་བདག། རྫོགས་པའི་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་མངོན་སུམ་བདག། ཡེ་ཤེས་མེ་ལྕེ་འབར། ཐུབ་པའི་དོན་གྲུབ་དམ་པ་དེས། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སངས་རྒྱས་ཀུན་གྱི་མཆོག། སེམས་ཅན་ཐམས་ཅད་རབ་སྒྲོལ་གྱི། མི་ཤེས་དགྲ་ཡི་སྒྲིབ་པ་སྦྱོང་། བློ་ལྡན་དགེ་སྦྱོང་དཔལ་དང་ལྡན། བསྟན་པ་མེད་དུ་གསོལ། ལེགས་པར་སྤྱོད་པ་ཀུན་གྱིས་མཁྱེན། གོམས་པས་རྟག་ཅིང་དགའ་བྱེད་པ། དཔལ་ལྡན་ལགས་པར་སྤྱད་གང་ལ། ནམ་མཁའ་ཁྱབ་པར་ས་ཡི་དཀྱིལ་འཁོར་གྱིས། གང་བ་ཡ་གཅིག་དེ་བཞིན་ནི། གང་དེ་བཟང་པོ་ཁྱོད་ཀྱིས་ཀྱང་། ཚངས་པའི་ཡུལ་ས་ཟིན། དོན་ཆེན་ངེས་པའི་ཆོས་ཀྱི་དོན། དམ་པའི་དོན་ནི་འཇིགས་པ་མེད། རྣམ་རོལ་སྣ་ཚོགས་ཚུལ་སྟོན་ཅིང་། སེམས་དཔའ་རྣམས་ཀྱི་རྒྱུད་དུ། ཉན་ཐོས་མ་ལུས་རྣམས་ལ་དགའ། སྟོང་པ་ཉིད་དགའ་འདོད་ཆགས་ལྷོ། སྲིད་པའི་འདོད་ཆགས་སོགས་སྤངས་པ། སྲིད་གསུམ་དགའ་བ་ཆེན། སྤྲིན་དཀར་དག་པ་བཞིན་དུ་དཀར། འོད་སྲུང་དམ་པའི་ཟླ་བའི་འོད། ཉི་མར་ཤར་གྱི་ཇི་ལྟར་མཛེས། ཟད་མེད་བཀྲ་ཤིས། ཆོ་འཕྲུལ་བཟང་པོ་སྟོན་ཀའི་ཟེར། གྲངས་ཀྱི་སྟོན་ཀ་ཆེན་པོ་འཆང་། ནོར་བུ་ཆེན་པོ་འོད་ཆགས་པ་ལ། སངས་རྒྱས་གྲུབ་པའི་རྗེས་གནང་ལྡན། རྫུ་འཕྲུལ་རྐང་པའི་སྟོབས་ཅན་ཏེ། ཏིང་ངེ་འདྲེན་པ་ཆེན་པོ་འཆང་། འདྲེན་པ་བཞི་པོ་ཏིང་འཛིན། བྱང་ཆུབ་ཡན་ལག་མི་ཐོབ་པའི། དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ལམ་གྱི་ཡན་ལག་རྒྱ་མཚོ་རུ། ཡང་དག་སངས་རྒྱས། སེམས་ཅན་ཀུན་ལ་མཆོད་ཕྱིར་བྱ། ནམ་མཁའ་ལྟ་བུ་བྱ་བ་མེད། སེམས་ཅན་ཀུན་གྱི་ཡིད་ལ་འཇུག། སེམས་ཅན་ཀུན་གྱི་ཡིད་དུ། སེམས་ཅན་ཀུན་གྱི་དབང་དུ་བྱེད། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་སྟེ་དེ་སྙེད་ཀྱི། ནང་དང་ཕུང་པོ་ལྔ། ངེས་འབྱུང་ཀུན་གྱི་བདག་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན། ཡན་ལག་12་ཟད་ས་སྟོན། དག་པ་རྣམ་པ་12་སྦྱང་། བདེན་བཞིའི་ཚོགས་ཀྱི་རྣམ་པ་ཅན། ཤེས་པ་བརྒྱད་པོ་རྟོགས་པ་སྦྱང་། དེ་ཉིད་རྣམ་པ་བཅུ་རེ་རེ། རྣམ་པ་ངེས་འབྱུང་བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན། སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། བྱ་བ་དཔག་མེད་བྱེད་པ་པོ། སྐད་ཅིག་ཐམས་ཅད་མངོན་པར་དུ། སེམས་ཅན་སྐད་ཅིག་དོན་ཀུན། འདོད་པ་སྣ་ཚོགས་དག་ཚོགས་ཀྱིས། འགྲོ་བའི་དོན་ལ་འདུ་བ་པོ། བདེ་བ་གསུམ་གྱི་ངེས་འབྱུང་ལ། བདེ་བ་གཅིག་གིས་སྒྲུབ། སྙིང་པོ་གང་རྣམས་དག་པའི་བདག། ལས་ཀྱི་གང་རྣམས་ཟད་བྱེད་པ། ཆུ་བོ་རྒྱ་མཚོའི་ཁུར་ལས་བརྒལ། འགྱུར་བའི་དགོངས་པ་ལས། ཉོན་མོངས་ཉེས་པའི་སྒོ་ང་མེད་པ། བག་ཆགས་བཅས་པ་བསྟན་པ་འབར། སྙིང་རྗེ་ཆེན་པོ་ཤེས་རབ་དང་། འགྲོ་བའི་འགྲོ་བའི་དོན། འདུ་བྱེད་ཀུན་གྱི་སྟོན་པ་ཆེ། རྣམ་ཤེས་དོན་ནི་འགག་པར་བྱེད། སེམས་ཅན་ཀུན་གྱི་ཡུལ་དང་ལྡན། སེམས་ཅན་ཀུན་གྱི་ཡུལ། སེམས་ཅན་ཀུན་གྱི་ཡིད་ལ་གནས། འདི་དག་གསུམ་དག་སྟོན་པར་འགྱུར། སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་སྒྲུབ་པ་དག་ཅིང་སྒྲུབ་པ་མེད། ནོར་བ་ཐམས་ཅད་རྣམ་པར་སྤངས། དོན་ཚོགས་དོན་ཚོགས་མི་འདོད་བློ། ཀུན་དོན་ཡོན་ཏན་གསུམ། ཕུང་པོ་ལྔ་དང་དུས་གསུམ་དུ། སྐད་ཅིག་ཆ་འདི་ཅི་འདྲ་ཅི། སྐད་ཅིག་གཅིག་པའི་ཚུལ་དང་བཅས། སངས་རྒྱས་ཀུན་གྱི་རང་བཞིན། ལུས་མེད་ལུས་ཏེ་ལུས་ཀྱི་མཆོག། ལུས་ཀྱི་མཐའ་ནི་འདུ་བ་པོ། བསོད་ནམས་སྣ་ཚོགས་ཀུན་འདུས་དོན། ནོར་བུ་ཆེན་པོ་རིན་ཆེན། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ་མེད། གསང་སྔགས་ཆེན་པོ་རིན། གསང་སྔགས་དོན་ཀུན་བྱེད་པ་པོ། དེ་ལས་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ལྔ། དེ་ལས་སྟོང་པ་ཡི་གེ། རྣམ་པ་ཀུན་ལྡན་རྣམ་པ་མེད། སྒྱུ་འཕྲུལ་ཆེ་ཆེ་དེ་ལས་ཆེན། ཡན་ལག་མེད་པའི་ཚིག་ལས་འདས། བསམ་གཏན་བཞི་པོ་བསམ། བསམ་གཏན་ཡན་ལག་ཀུན་གྱི་ཆེ། ཏིང་འཛིན་རིགས་དང་རྒྱུ་རིག་པ། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག། ལོངས་སྤྱོད་རྫོགས་སྐུའི་སྐུ། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུ་སྦྱང་བ། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་ཀྱིས། ཇི་བཞིན་སྤྲུལ་པའི། ལྷ་དང་ལྷ་དབང་ལྷ་ཡི་ལྷ། ལྷ་ཡི་དབང་པོ་ལྷ་མིན་དང་། ཆུ་མིག་དབང་པོ་ལྷ་ཡི་ལྷ། འབྱུང་བཞི་འབྱུང་བཞི་དབང་ཕྱུག། སྲིད་པའི་དགོན་པ་ལས་བརྒལ་བ། འདུན་པ་གཅིག་པུ་འགྲོ་བའི་ལྷ། འཇིག་རྟེན་ཆོས་སྐྱོང་སྒྲ་སྒྲོགས་པ། འབྱུང་བཞི་སྦྱིན་བདག་བྱ་བ་པོ། སྙིང་རྗེ་ཡེ་ནས་ཡ་ལས་སྐུ། ཤ་ར་ར་རི་མདའ་གཞུ་ཐོགས། ཉོན་མོངས་མེ་ལྕེ། དཔའ་བོ་དུག་ར་འདུལ་བར་བ། འདུ་བྱེད་བྱེད་པ་སེལ་བར་བྱེད། འདུ་བྱེད་སྤང་རྣམས་སྤང་བྱེད་པ། རྫོགས་པའི་སངས་རྒྱས་ཀྱི། ཆོས་འདོད་ཆགས་ཀྱི་ནི། རྟག་ཏུ་རིམ་པར་བྱ་བའི་འོས། འཁོར་བྱེད་པར་བྱ་བའི་རྒྱུ། བྱ་བྱར་ཡོད་པ་ལ། འཇིག་རྟེན་གསུམ་པོ་གང་ཞིག་སྒྲོལ། མཁའ་ལྟར་དྭངས་པའི་རྣམ་པར་གནས། བརྩོན་འགྲུས་བརྩམ་པ་དག་པ་སྟེ། མངོན་ཤེས་དྲུག་ལྡན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། བརྩོན་འགྲུས་ཆེན་པོ་འཇིག་རྟེན་འདས། ཤེས་རབ་ཕ་རོལ་ཕྱིན་པའི་བདག། ཤེས་རབ་ཀྱིས་ནི་བསྟན། བདག་རིག་ཅན་རིག་དང་བཅས་པ། ཀུན་ལ་ཕན་པའི་གང་ཟག་མཆོག། དཔེ་བྱད་ཀུན་ལས་འདས་པ་སྟེ། ཞལ་ལོངས་སྤྱོད་ཀྱི་བདག་པོ། གཙོ་བོ་ཆོས་ཀྱི་སྦྱིན་བདག་སྟེ། ཕྱག་རྒྱ་ཆེན་པོ་དོན་སྟོན་པ། འགྲོ་བའི་ངན་འགྲོ་གནས་ཀྱི་མཆོག། ངེས་འབྱུང་བསམ་པ་དྲག། ཐམས་ཅད་དང་བ་རྣམ་དག་པར། འཇིག་རྟེན་གསུམ་ན་སྐལ་བཟང་ཆེ། དཔལ་ལྡན་འབྱོར་པ་ཀུན་བྱེད་པ། འཇམ་དཔལ་དཔའ་དང་ལྡན་པའི། ཆོས་ཀྱི་མདོ་སྡེ་ཆོས་ཡོད་དང་། ཡང་དག་མཐར་གྱུར་མཆོག་ལ་འདུད། སྡུག་བསྔལ་ལས་བྱུང་མཆོག་ལ་འདུད། སངས་རྒྱས་བྱང་ཆུབ་མཆོག་ལ་འདུད། སངས་རྒྱས་ཐོད་ལ་ཕྱག་འཚལ་འདུད། སངས་རྒྱས་ཐོད་ལ་ཕྱག་འཚལ་འདུད། སངས་རྒྱས་རོ་ལ་ཕྱག་འཚལ། སངས་རྒྱས་གསུང་བ་མཆོག་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ་འདུད། སངས་རྒྱས་གསུང་གི་མཆོག་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ། མེད་པ་ལས་བྱུང་མཆོག་ལ་འདུད། སངས་རྒྱས་འབྱུང་བ་མཆོག་ལ་འདུད། ནམ་མཁའ་ལས་བྱུང་མཆོག་ལ་འདུད། སངས་རྒྱས་འབྱུང་བ་མཆོག་ཡོད་ཟླ་བ་མཆོག་ལ་འདུད། སངས་རྒྱས་རོ་ལྡན་མཆོག་ལ་འདུད། ཐམས་ཅད་ཐམས་ཅད་མཆོག་ལ། ཡེ་ཤེས་ཀུན་གྱི་མཆོག་ལ་འདུད། ཨོཾ་སརྦ་དྷརྨ་བྷ་ཝ་སརྦ་བི་ཇུ་ཏ་པེན་ཏ་ཨ་མ་ཏྲ་ཏི་པ་ར་ཅུ་ར་ཏ་ཏུ་ཏ་ཡ་ཏུ་ཏ་སརྦ་ཏ་ཐཱ་ག་ཏ་ཅི་ན་ཀ་ཡ་མ་ཤྲི་པ་ར་ཅུ་ཏ་ཏ་མ་པ་ཏ་ཏི་ཨ་མ་སརྦ་ཏ་ཐཱ་ག་ཏ་རི་ཏ་ཡ་ར་ཨོཾ་ཧཱུྃ་རི་བྷ་ག་ཝ་ནི་ཇ་ན་མུ་ཀ་ཏི་བ་ཅ་ར་མ་ཧཱ་མ་ཙ་སརྦ་དྷརྨ་ཀ་ག་ནི་མ་ལུས་སུ་པ་ར་ཅུ་ཏ་དྷརྨ་དྷ་ཏུ། ཇ་ན་གརྦྷ། འདི་ནི་དཔལ་ལྡན་རྡོ་རྗེ་འཆང་། དགའ་ཞིང་མགུ་ནི་ཐལ་མོ་སྦྱར། མགོན་པོ་ཆེན་དེ་དེ་བཞིན་གཤེགས། གཟུགས་བཟང་ལྗགས་ལ་ཕྱག་འཚལ། དེ་ནི་མགོན་པོ་གསང་བའི་བདག། ལག་ན་རྡོ་རྗེ་ཁྲོ་བོའི་རྒྱལ། སྣ་ཚོགས་གཞན་དང་ལྷན་ཅིག་ཏུ། གསང་འདུས་ནས་ནི་ཚིག་འདི་གསུངས། ལེགས་སོ་ལེགས་སོ་ལེགས་པར་གསུངས། ནང་རུ་འབྲས་བུ་རྩ་བ་ཡི། འགྲོ་བ་མགོན་མེད་རྣམས། བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་ཐོབ་པའི་དོན་ཆེན་མཛད། ཤིན་ཏུ་དྲང་བའི་ཚུལ་བསྟན་པ། འདི་ནི་རྣམ་དག་ལེགས་པའི། ས་ཆེན་ཡན་ལག་བརྒྱད་ཅུ་སྟེ། དོན་ཆེན་འགྲོ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི། རྫོགས་པའི་སངས་རྒྱས་ཀུན་གྱི་རྗེ། བཅོམ་ལྡན་འདས་འཇམ་དཔལ་དབྱངས། ཡིད་ཚིམ་པའི་དོན་ཡང་དག་པར། མཚན་ཡང་དག་པར་བརྗོད་པ། བཅོམ་ལྡན་འདས་ཤཱཀྱ་ཐུབ་པ་གསུངས་པ་རྫོགས་སོ། མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ནི། སྨིན་པའི་ཤེས་རབ་ཡོངས་ཀྱི་ངང་དུ་རྟོགས། ཐུགས་རྗེ་བྱེ་བྲག་སྣ་ཚོགས་ཅིར་ཡང་། རྡོ་རྗེ་སེམས་དཔའ་ཁྱེད་ལ་མཆོད་པ་འབུལ། གང་གིས། གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་སྟོང་ཉིད་རྟེན་འབྲེལ་གྱི་ལམ་མཆོག་ལ་རྨད་དུ་བྱུང་བའི་སེང་གེ་གི་སྒྲ་ཆེན་པོ་ཡིས། ལྟ་ངན་འོ་བརྒྱལ་གྱི་ཚོགས་རྣམས་སྐྲག་པར་བྱེད་པའི་མཉམ་མེད་སྟོན་པ་མི་ཡི་སེང་གེ་མཆོག་ལ། བསྟོད་ཕྱག་དད་པའི་མེ་ཏོག་སྔོན་དུ་བཏང་ནས། ངུར་སྨྲིག་ཆོས་གོས་རྣམ་གསུམ་གྱིས་སྐུ་ལ་མཛེས་ཤིང་ལུང་རིགས་སྡེ་སྣོད་གསུམ་གྱིས་མགྲིན་པར་བརྒྱན་པ། སྐྱོན་བྲལ་བསླབ་པ་གསུམ་གྱིས་ཐུགས་རྒྱུད་ཡོངས་སུ་ཕྱུང་བའི་སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོ་སྙན་དབང་བཟང་པོའི་དྲུང་དུ་བཞུགས་གསོལ་འདེབས་དོན། དེ་ཡང་ཁམས་གསུམ་འགྲོ་བ་ཡོངས་ཀྱི་ལས་དང་ཉོན་མོངས་པའི་གཅོང་ནད་ཞི་བའི་སྨན་མཆོག་གཅིག་པུར་གྱུར་པ་ཀུན་མཁྱེན་ཉི་མའི་དགེ་བསྙེན་གྱི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་ཁྱད་པར་དུ་མཚོ་འཁྲུངས་ཨོ་རྒྱན་པདྨའི་གི་རིང་ལུགས་ནང་རྒྱུད་ཡོ་ག་གསུམ་གྱི་བདག་ཉིད། མྱུར་ལམ་རྫོགས་པ་ཆེན་པོ་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་སྒྲུབ་ལམ་མཆོག་ཚང་ལ་མ་ནོར་བ་དེ་ཉིད་ཇི་སྲིད་ནམ་མཁའ་མ་སྟོངས་ཀྱི་བར་དུ་མི་ཉམས་དར་ཞིང་རྒྱས་པ་དང་བསྟན་པ་དེ་ཉིད་དེ་འཛིན་ཀུན་གྱི་གཙུག་རྒྱན་༸གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཡི་ཕྲེང་བ་14་པ་ཆེན་པོ་མཆོག་གི་དབུས། རིས་མེད་པའི་བསྟན་པའི་སྒྲོན་མེ་གང་རགས་སུ་བཞུགས་པ། ཐམས་ཅད་སྐུ་ཚེ་མི་ཟད་པའི་མགོན་པོ་ཚེ་མཐའ་ཡས་ཀྱི་ངོ་བོར་འཚོ་ཞིང་གཞེས་པ་དང་། ལས་བཞིའི་ཕྲིན་ལས་ཀྱི་འཇུག་པ་ལ་ནམ་མཁའི་མཐའ་དང་མཉམ་པར་ཁྱབ་སྟེ་སྣོད་བཅུད་ཀུན་ཏུ་བདེ་སྐྱིད་རྫོགས་ལྡན་དཔལ་གྱི་མཛད་པ་སོགས་ལེགས་ཚོགས་ཀྱི་དཔལ་ཡོན་ཁོ་ནར་དམིགས་ཏེ། དད་ལྡན་སྦྱིན་པའི་གི་བདག་པོ་འབྲུག་ཀུན་མཁྱེན་རོང་ཀློང་རྣམ་གཉིས་ཀྱི་གསུང་རབ་གསར་པ་བཞེངས་ཆོག་པ། ཚོགས་པ་ནས་འཕགས་པའི་དགེ་འདུན་འདུས་པ་ཡོངས་ལ་ཧིན་སྒོར་100000་ཐམ་པ་འབུལ་ལམ་ཞུགས་པ་རྣམས་དང་དགོངས་པའི་དོན་རྣམས་དེ་བཞིན་དུ་འགྲུབ་པ་དང་ཁྱད་པར་དུ་ཀུན་མཁྱེན་རོང་ཟོམ་པ་མ་ཧཱ་པཎྜི་ཏ་ཆེན་པོ་དང་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་རྒྱལ་བ་ཀློང་ཆེན་པ་རྣམ་གཉིས་ཀྱི་གསུང་རབ་དེ་ཉིད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ནས་ཡུན་རིང་དུ་གནས་པ་དང་། སྒོས་སུ་འབྲུག་རྒྱལ་མི་དབང་མངའ་བདག་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་གི་དགོངས་གཏེར་ལས་འཁྲུངས་པའི་དགེ་ལེགས་ཕུག་དྲན་ཤེས་གྲོང་ཁྱེར་ཏེ། དེ་ཉིད་མི་དབང་མཆོག་དང་འབྲུག་མི་མང་ཡོངས་ཀྱི་བསམ་དོན་བཞིན་དུ་འགྲུབ་པའི་གི་ཆེད་དུ་ཐུགས་སྨོན་རྒྱ་མི་ཆུང་བ་བརྩེ་བའི་གཟིགས་སྐྱོང་ཡོད་པར། ཡང་དད་ལྡན་སྦྱིན་པའི་གི་བདག་པོས་སིམ་ལ་རྡོ་རྗེ་བྲག་བླ་མ་ཡར་འཕེལ་ནས་དགེ་འདུན་འདུས་མང་ཡོངས་ལ་མང་ཇ་རབ་རྒྱས་དང་སྨོན་ལམ་བསྟན་རྩ་གི་ཆེད་དུ་ཧིན་སྒོར་3000་ཐམ་པ་འབུལ་ལམ་ཞུགས་པ་ལ་ན་འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ། མ་བསོད་ཚོད་དང་ཕ་སྐལ་བཟང་འབྲུག་གྲགས། ཆོས་དབྱིངས་སྒྲོལ་མ་གཙོས་སེམས་ཅན་བར་དོ་གི་འཁྲུལ་སྣང་ལས་གྲོལ་ཏེ་གཏན་བདེ་ཐོབ་པའི་གི་ཆེད་དུ་བསྔོ་སྨོན་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་གི་བདག་པོ་པད་མ་ཆོས་སྒྲོན་ནང་མི་ནས་དགེ་འདུན་འདུས་མང་ཡོངས་ལ་སྐུ་འགྱེད་ཧིན་སྒོར་10000་ཐམ་པ་འབུལ་ལམ་ཞུགས་པ་རྣམས་ན་ཚེ་དང་ལྡན་པ་ཕུན་ཚོགས་ཚེ་རིང་དང་ཀུན་བཟང་རྡོ་རྗེ། རིག་འཛིན་ཚེ་རིང་རྡོ་རྗེ། ཨ་མ་སྤེན་པ་རྡོ་རྗེ་ཚེ་རིང་ནང་མི་ཡོངས་ཀྱི་ཆེད་དུ་རྒྱ་ནག་དཀར་གཏོར་དང་ཚེ་མདོས་ཚེ་གཟུངས་བར་མཚམས་འགྲོ་སོང་སོགས་གང་མང་སྐྱབས་འཇུག་ཞུ་རྒྱུ་དང་། འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ་ཚེ་རིང་བསམ་གྲུབ་དང་། ལྷག་པ་སྒྲོལ་མ། ལྷག་པ་ཚེ་བརྟན། པད་མ་དགྲ་འདུལ། རིན་ཆེན་ཟླ་བ་གཙོས་སེམས་ཅན་ཐམས་ཅད་བར་དོ་གི་འཁྲུལ་སྣང་ལས་གྲོལ་ཏེ་གཏན་བདེ་ཐོབ་པའི་གི་ཆེད་དུ་བསྔོ་སྨོན་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་གི་བདག་པོ་ཐུབ་བསྟན་ཡང་སྐྱབས་དང་། མགོན་པོ་ངག་དབང་འོད་གསལ། སྐལ་ལྡན་མི་འགྱུར་བཟང་པོ། སྒྲོལ་མ་མཚོ། རྣམ་རྒྱལ་ལྷ་མོ། འཆི་མེད་མགོན་པོ། ཚེ་དབང་དོན་གྲུབ། གང་འགྲོ། ཡེ་ཤེས་དཔལ་བཟང་ཡོངས་ནས་སྔ་འགྱུར་རྙིང་མའི་སྨོན་ལམ་བསྟན་རྩ་གི་ཆེད་དུ་སྒོར་10000་ཐམ་པ་དང་གསོལ་ཚིགས་དང་། གསོལ་ཇ་རབ་ཀྱི་ཆེད་དུ་ཧིན་སྒོར་65000་ཐམ་པ་དང་དགེ་འདུན་འདུ་ཚོགས་ཡོངས་ལ་ཧིན་སྒོར་16000་ཐམ་པ་འབུལ་ལམ་ཞུགས་པ་ལ་ན་ཚེ་དང་ལྡན་པ་རྣམས་ཀྱི་ཆེད་བར་མཚམས་འགྲོ་སོང་དང་དུག་ཤིང་སེང་གཟུངས་རླུང་རྟ་ཚེ་གཟུངས་སྨན་གཟུངས་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཚེ་འདས་བསྟན་པ་རྒྱལ་མཚན་དང་དཀོན་མཆོག་ཚེ་སྐྱབས་རྡོ་རྗེ་ལྷ་སོགས་སེམས་ཅན་ཐམས་ཅད་བར་དོ་གི་འཁྲུལ་སྣང་ལས་གྲོལ་ཏེ་གཏན་བདེ་ཐོབ་པའི་གི་ཆེད་དུ་བསྔོ་སྨོན་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་གི་བདག་པོ་འཇིག་རྟེན་ནས་ལྔ་ལམ་དུ་གྱུར་པ་འཕྲིན་ལས་རྡོ་རྗེ་དང་ལེགས་སྐྱེས་བཟང་མོ་ཀརྨ་ཆོས་སྐྱོང་ནང་མི་ནས་དགེ་འདུན་འདུ་ཚོགས་ཡོངས་ཀྱི་ཧིན་སྒོར་16000་ཐམ་པ་འབུལ་ལམ་ཞུགས་པ་ལ་ན། བབ་སང་འགྲོ་སོང་དུག་ཆེན་སེམས་སོགས་རླུང་རྟ་སེམས་གསོ་སྨན་གསོ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་ཚེ་དབང་བཀྲ་ཤིས་ནང་མི་ནས་དགེ་འདུན་འདུས་མང་ཡོངས་ལ་མང་ཇ་རབ་བྱེད་དང་ཞལ་འབག་གི་ཆེད་དུ་6500་འབུལ་ལམ་ཞུགས་པ་གནང་ན། ཚེ་འདས་ཡ་མཁན་དང་དབུ་ལོ་བཀྲ་ཤིས་ཕུན་ཚོགས་སོགས་བར་དོ་ཡི་འཁྲུལ་སྣང་ལས་གྲོལ་ཏེ་གཏན་བདེ་ཐོབ་པའི་གི་ཆེད་དུ་བསྔོ་བ་དང་སྨོན་ལམ་སྐྱབས་བཅོལ་ཞུ། ཡང་དད་ལྡན་སྦྱིན་པའི་གི་བདག་པོ་འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ་བཀྲ་ཤིས་ཕུན་ཚོགས་ནང་མི་ནས་དགེ་འདུན་འདུ་ཚོགས་ཡོངས་ལ་མང་ཇ་རབ་ཀྱི་ཆེད་དུ་2000་ཐམ་པ་འབུལ་ལམ་ཞུགས་པ་གནང་ན། བར་སང་འགྲོ་གསུམ་དུག་ཆེན་སེམས་སོགས་རླུང་རྟ་སེམས་གསོ་སྨན་གསོ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་གི་བདག་པོ་དཀར་ཚ་དང་པད་མ་མཚོ་མོ་ནང་མི་ནས་འཕགས་ཚོགས་དགེ་འདུན་འདུས་སྡེ་རིན་པོ་ཆེ་ལ་གསོལ་ཇ་རབ་ཀྱི་ཆེད་དུ་ཧིན་སྒོར་35000་ཐམ་པ་འབུལ་ལམ་ཞུགས་པ་གནང་ན། ཚེ་དང་ལྡན་པ་རྣམས་ཀྱི་ཆེད་དུ་བར་སང་འགྲོ་གསུམ་དུག་ཆེན་སེམས་གསུམ་སོགས་དང་ཚེ་གསོ་སྨན་གསོ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཚེ་འདས་ཚེ་དབང་ནོར་བུ་དང་ཚེ་རིང་དངོས་གྲུབ་གཙོས་སེམས་ཅན་བར་དོ་གི་འཁྲུལ་སྣང་ལས་གྲོལ་ཏེ་གཏན་བདེ་ཐོབ་པའི་གི་ཆེད་དུ་བསྔོ་སྨོན་སྐྱབས་བཅོལ་ཞུ་རྒྱུ་དང་། ཡང་ཚེ་འདས་དགའ་ཐོས་དང་ཕུར་རྒྱལ་སྐལ་བཟང་ནོར་བུ། ཚེམ་ཁོག་སྦ་ལུག་སྡིང་མཚོ། འཇམ་ལུ་མ། བསམ་གཏན་མ། ཞི་འཇམ་པ། བྱིན་ཆེན་མ། ཁྱེའུ་ཆུང་མ། བཀྲ་ཤིས། བཀྲ་ཚེ། བསོད་ནམས། འོ་དགའ། ཉིད་དགའ། དཔལ་དབྱངས། ཚེ་ཀླུ་གཙོས་ཚེ་འདས་ཀྱི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་སྨོན་སྐྱབས་བཅོལ་ཞུ་རྒྱུ་དང་། མ་ཎི་ཡིག་བརྒྱ་སྐྱབས་བཅོལ་ཞུ་རྒྱུ་དང་། ཚེ་དང་ལྡན་པ་གཟིགས་དགའ། པད་མ་སྦྱིན་པ། བདེ་སྐྱིད། དཔལ་བཟང་སྒྲོལ་མ། དོན་གྲུབ་སྒྲོལ་དཀར། ཨུ་རྒྱན་བསྟན་འཕེལ། མགོན་ཚེ་ཆེད་དུ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་བཞུགས་ཁྲིར་འདུག་ནས་ཧིན་སྒོར་500་ཐམ་པ་དང་། བླ་ཆེན་རྣམས་ལ་དར་དང་ཧིན་སྒོར་1000་རེ་དང་། དགེ་འདུན་འདུས་མང་ཡོངས་ལ་སྐུ་འགྱེད་སྒོར་12་རེ་དང་། མང་ཇ་རབ་ཅིག་འབུལ་བའི་བར་སང་འགྲོ་གསུམ་དུག་ཆེན་སེམས་གསུམ་ཚེ་གསོ་སྨན་གསོ་སོགས་བསྔོ་སྨོན་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་གི་བདག་པོ་འགྲོ་ཚོགས་ནང་མི་ནས་འཕགས་ཚོགས་དགེ་འདུན་ལ་ཞལ་འབག་དང་སྐུ་འགྱེད་ཀྱི་ཆེད་དུ་སྒོར་2500་ཐམ་པ་འབུལ་ལམ་ཞུགས་པ་གནང་ན། ཚེ་དང་ལྡན་པ་བུ་ཁྱུང་དང་བཀྲ་ཤིས་བསམ་གྲུབ། བསོད་ནམས་དབྱངས་ཅན། བདེ་ཆེན་དཔལ་ལྡན་ནང་མི་གི་ཆེད་དུ་བར་སང་འགྲོ་གསུམ་དུག་ཆེན་སེམས་གསུམ་ཚེ་གསོ་སྨན་གསོ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། འཇིག་རྟེན་འདི་ནས་ཕྱི་མའི་དེ་ལྔ་ལམ་དུ་གྱུར་པ་བཀྲ་ཤིས་དང་འཇམ་དབྱངས། དོན་གྲུབ། བུ་མཁར། སྒྲོལ་མ་གཙོས་སེམས་ཅན་ཐམས་ཅད་བར་དོ་གི་འཁྲུལ་སྣང་ལས་གྲོལ་ཏེ་གཏན་བདེ་ཐོབ་པའི་གི་ཆེད་དུ་བསྔོ་བ་དང་སྨོན་ལམ་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་གི་བདག་པོ་གའོ་ཅིན་ཅིང་། ཧིའུ་སུ་ཡན་ཨིན། ཡན་ཧུ། ཨག་ཝེན། ཏིང་ཅུན་ཡན། གའོ་ཆུ་ལིན། ཡང་ཅི་ཡོན། གའོ་ཧྥ་ཡི། ནད་མེད་ཚེ་རིང་དང་ཁ་རྗེ་བཀྲ་ཤིས་འོད་ཀྱི་སླད་དུ་འཇམ་དཔལ་མཚན་བརྗོད་དང་བར་སང་འགྲོ་གསུམ་དུག་ཆེན་སེམས་གསུམ་སྒྲོལ་ཆོག་ཚེ་གསོ་སྨན་གསོ་མི་ཁ་དགྲ་ཟློག་སྐྱབས་བཅོལ་ཞུ་རྒྱུ་དང་། ཚེ་འདས་གའོ་གི་ཅིན་བར་དོ་གི་འཁྲུལ་སྣང་ལས་གྲོལ་བའི་གི་ཆེད་དུ་སྨོན་ལམ་རྣམ་གསུམ་དང་བསྔོ་བ་དང་སྨོན་ལམ་སྐྱབས་བཅོལ་ཞུ་རྒྱུ་དང་། ཡང་ཐེ་ཝན་རྫོགས་ཆེན་ཆོས་ཚོགས་ནས་ཧིན་སྒོར་25000་ཐམ་པ་འབུལ་ལམ་ཞུགས་པ་ན། ཆོས་དོན་གྱི་བྱ་བ་ཐམས་ཅད་གེགས་མེད་ཡིད་བཞིན་དུ་འགྲུབ་པའི་གི་ཆེད་དུ་འཇམ་དཔལ་མཚན་བརྗོད་དང་བར་སང་འགྲོ་གསུམ་དུག་ཆེན་སེམས་གསུམ་སྒྲོལ་ཆོག་ཚེ་གསོ་སྨན་གསོ་མི་ཁ་དགྲ་ཟློག་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ཚེ་རིང་བསྟན་འཕེལ་ནང་མི། འཕྲིན་ལས་ནང་མི། བུ་ཕྲུག་ནང་མི། ཟླ་ཁྱི། པད་མ་ལྷ་དཀར། དབྱངས་ལྷ་མོ། འཇིགས་མེད་གྲགས་པ། དཀར་མོ་རྡོ་རྗེ་མགོན་པོ། ཨུ་རྒྱན་བསྟན་འཛིན། བསྟན་འཛིན་སྒྲོལ་མ། བསོད་ནམས་མཚོ། སྐལ་བཟང་དབང་མོ། ཡེ་ཤེས་དབྱངས་མཚོ་བཅས་ནས་ཧིན་སྒོར་20000་ཐམ་པ་དགེ་འདུན་འདུས་ཚོགས་ཡོངས་ལ་བསྙེན་བཀུར་འབུལ་ལམ་ཞུགས་པ་ལགས་ན། བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཁ་རྗེ་བཀྲ་ཤིས་ཡོང་བའི་ཆེད་དུ་འཇམ་དཔལ་མཚན་བརྗོད་བར་སང་འགྲོ་གསུམ་དུག་ཆེན་སེམས་གསུམ་སྒྲོལ་ཆོག་ཚེ་གསོ་སྨན་གསོ་མི་ཁ་དགྲ་ཟློག་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་Special Butter Tea Offering སྨོན་ལམ་ཆེན་པོ་of the Praying Eng for all saints being ཞེས་ཏེ་ཧིན་སྒོར་25000་འབུལ་ལམ་ཞུགས་པ་ལགས་ན། སྨོན་ལམ་རྣམ་གསུམ་མ་ཎི་ཡིག་བརྒྱ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་གི་བདག་པོ་དཔེ་མཚོན་ནང་མི་ཡོངས་དང་བཀྲ་ཤིས་ཆོས་སྒྲོན་ནང་མི་ཡོངས་ནས་སྐུ་འགྱེད་དང་མང་ཇ་རབ་ཅིག་ཞལ་འབག་བླ་ཆེན་ཁག་ལ་11000་བཅས་འབུལ་ལམ་ཞུགས་པ་ལགས་ན། བར་སང་འགྲོ་གསུམ་དུག་ཆེན་སེམས་གསུམ་སྒྲོལ་ཆོག་ཚེ་གསོ་སྨན་གསོ་མི་ཁ་དགྲ་ཟློག་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་ཚེ་འདས་རྨོ་མོ་གཡུ་སྒྲོན་གྱི་ཆེད་དུ་ཧིན་སྒོར་500་ཕུལ་བའི་ཚེ་འདས་དེ་ཉིད་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ་མ་ཎི་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་པ་ཚེ་དབང་དོན་གྲུབ་ལ་ཚེམ་པ་ནས་མང་ཇ་དང་སྐུ་འགྱེད་སོགས་ཀྱི་ཆེད་དུ་ཧིན་སྒོར་33000་དང་བསྙེན་བཀུར་འབུལ་ལམ་ཞུགས་པ་ལགས་ན། ཚེ་དང་ལྡན་པ་ཚེ་དབང་དོན་གྲུབ་ནང་མི་རྣམས་ཀྱི་ཆེད་དུ་བར་སང་འགྲོ་གསུམ་དུག་ཆེན་སེམས་གསུམ་རླུང་རྟ་ཚེ་གསོ་སྨན་གསོ་སོགས་ཐུགས་སྨོན་སྐྱབས་བཅོལ་ཞུ་རྒྱུ་དང་། ཚེ་འདས་འབྲུག་སྒོ་མོ་དང་རྡོ་རྒྱལ་ཆེན་པ་ལྷ་ཁང་རྡོ་སོགས་ཀྱི་ཆེད་དུ་སེམས་ཅན་ཚེ་འདས་ཡོངས་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ་མ་ཎི་ཡིག་བརྒྱ་སོགས་བསྔོ་བ་སྨོན་ལམ་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ངག་དབང་བསྟན་འཛིན་ནས་མང་ཇ་གི་ཆེད་དུ་ཧིན་སྒོར་20000་ཐམ་པ་བསྙེན་བཀུར་འབུལ་ལམ་ཞུགས་པ་ལགས་ན། ཚེ་དང་ལྡན་པ་རྣམས་ཀྱི་ཆེད་དུ་བར་གསུམ་འགྲོ་གསུམ་འདུ་བྱེད་སྲིད་གསུམ་སོགས་ཐུགས་སྨོན་སྐྱབས་འཇུག་ཞུ་དང་། ཁྱད་པར་དུ་ཚེ་འདས་འཆི་མེད་ཚེ་རིང་གིས་གཙོས་སེམས་ཅན་ཚེ་ལྡན་ཡོངས་ཀྱི་ཆེད་དུ་བསྔོ་བ་དང་སྨོན་ལམ་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ཚེ་རིང་དོན་གྲུབ་ནང་མི་ཡོངས་ཀྱིས་མང་ཇ་གི་ཆེད་དུ་ཧིན་སྒོར་23500་ཐམ་པ་བསྙེན་བཀུར་འབུལ་ལམ་ཞུགས་པ་ལགས་ན། ཚེ་དང་ལྡན་པ་ཚེ་རིང་དོན་གྲུབ་ནང་མི་ཡོངས་ཏེ་ཚེ་དབང་སྒྲོལ་དཀར་སྒྲོལ་མ་དང་སྒྲོལ་མ་སྐྱིད་འཛོམས་དང་ཚེ་དབང་འཕྲིན་ལས་སྤེན་པ་ཚེ་རིང་སྒྲོལ་དཀར་རྣམས་ཀྱི་ཆེད་དུ་བར་གསུམ་འགྲོ་གསུམ་འདུ་བྱེད་སྲིད་གསུམ་ཚེ་གསུམ་སྨན་གསུམ་སོགས་ཐུགས་སྨོན་སྐྱབས་འཇུག་ཞུ་རྒྱུ་དང་། ཁྱད་པར་དུ་ཚེ་འདས་ངག་དབང་འཇིགས་མེད་དང་ཚེ་རིང་ནོར་བུ་པད་མ་སོགས་ཀྱིས་གཙོས་མཁའ་ཁྱབ་སེམས་ཅན་ཚེ་ལྡན་ཡོངས་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ་མ་ཎི་ཡིག་བརྒྱ་སོགས་བསྔོ་བ་དང་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ཅན་སྦྱིན་པའི་བདག་པོ་སྤྲུལ་སྐུ་གསང་སྔགས་རིན་པོ་ཆེ་ནས་ཧིན་སྒོར་1500་ཐམ་པ་བསྙེན་བཀུར་འབུལ་ལམ་ཞུགས་པ་ལགས་ན། ཚེ་འདས་ཚེ་རིང་སྒྲོལ་མ་གཙོས་མཁའ་ཁྱབ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་བ་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། དད་ལྡན་སྦྱིན་པའི་བདག་པོ་དད་ཅན་ལྡན་པ་མང་ཇ་གི་ཆེད་དུ་ཧིན་སྒོར་20000་ཐམ་པ་བསྙེན་བཀུར་འབུལ་ལམ་ཞུགས་པ་ལགས་ན། ཚེ་དང་ལྡན་པ་ཕ་ཚེ་རིང་ནང་མི་ཡི་གཙོས་ནང་མི་སོགས་ཀྱི་ཆེད་དུ་བར་གསུམ་འགྲོ་གསུམ་འདུ་བྱེད་སྲིད་གསུམ་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཁྱད་པར་དུ་ཚེ་འདས་15་ལྷག་མ་གཙོས་སེམས་ཅན་ཚེ་ལྡན་ཡོངས་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ་དང་མ་ཎི་ཡིག་བརྒྱ་སོགས་བསྔོ་བ་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ཚེ་རིང་མཚོ་མོ་ནས་མང་ཇ་དང་སྐུ་འགྱེད་ཀྱི་ཆེད་དུ་ཧིན་སྒོར་25000་བསྙེན་བཀུར་འབུལ་ལམ་ཞུགས་པ་ལགས་ན། ཚེ་དང་ལྡན་པ་རྣམས་ཀྱི་ཆེད་དུ་བར་གསུམ་འགྲོ་གསུམ་འདུ་བྱེད་སྲིད་གསུམ་སོགས་ཐུགས་སྨོན་སྐྱབས་འཇུག་ཞུ་རྒྱུ་དང་། ཁྱད་པར་དུ་ཚེ་འདས་ཕུན་ཚོགས་བཀྲ་ཤིས་དང་བསྟན་འཛིན་བསམ་གྲུབ་བཀྲ་ཤིས་སྒྲོལ་མ་ཚེ་དབང་ལྷ་མོ་བཀྲ་ཤིས་རྒྱལ་མཚན་བསོད་ནམས་དཔལ་ལྡན་སོགས་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ་མ་ཎི་ཡིག་བརྒྱ་སོགས་བསྔོ་བ་དང་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་བ་ནས་མང་ཇ་དང་སྐུ་འགྱེད་སོགས་ཀྱི་ཆེད་དུ་ཧིན་སྒོར་25000་བསྙེན་བཀུར་འབུལ་ལམ་ཞུགས་པ་ལགས་ན། ཚེ་དང་ལྡན་པ་རྣམས་ཀྱི་ཆེད་དུ་བར་གསུམ་འགྲོ་གསུམ་འདུ་བྱེད་སྲིད་གསུམ་དང་རླུང་རྟ་བཙན་གསུམ་སྨན་གསུམ་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཚེ་འདས་ཕུན་ཚོགས་བཀྲ་ཤིས་དང་བསྟན་འཛིན་བསམ་གྲུབ་བཀྲ་ཤིས་སྒྲོལ་མ་ཚེ་དབང་ལྷ་མོ་བཀྲ་ཤིས་རྒྱལ་མཚན་སོགས་སེམས་ཅན་ཚེ་ལྡན་ཡོངས་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ་མ་ཎི་ཡིག་བརྒྱ་སོགས་བསྔོ་བ་དང་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ཀརྨ་རྡོ་རྗེ་ནང་མི་ནས་མང་ཇ་དང་སྐུ་འགྱེད་ཀྱི་ཆེད་དུ་ཧིན་སྒོར་20000་ཐམ་པ་བསྙེན་བཀུར་འབུལ་ལམ་ཞུགས་པ་ལགས་ན། ཚེ་འདས་ཀོང་པོ་ཆོས་འབྱོར་གྱི་ཆེད་དུ་སྨོན་ལམ་རྣམ་གསུམ་མ་ཎི་ཡིག་བརྒྱ་སོགས་བསྔོ་བ་དང་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ཅན་ལྡན་པ་བཙུན་མ་ཟུར་པ་པ་སངས་དབྱངས་སྒྲོན་ནས་མང་ཇ་གི་ཆེད་དུ་13600་ཐམ་པ་བསྙེན་བཀུར་འབུལ་ལམ་ཞུགས་པ་ལགས་ན། ཚེ་དང་ལྡན་པ་སྦྱིན་པའི་གི་བདག་པོ་རང་ཉིད་ཀྱི་དམ་ཚིག་ཉམས་ཆག་དང་ཉེས་ལྟུང་སྡིག་སྒྲིབ་ཐམས་ཅད་དག་པའི་གི་ཆེད་དུ་ཡིག་བརྒྱ་ལྟུང་བཤགས་ནཱ་ར་སྐོང་བཤགས་འཇམ་དཔལ་མཚན་བརྗོད་སོགས་ཐུགས་སྨོན་སྐྱབས་འཇུག་ཞུ་རྒྱུ་དང་། སླར་སྨོན་པ། དཔལ་ལྡན་བླ་མའི་སྐུ་ཚེ་བརྟན། རབ་བརྟན་ཅིང་བསྟན་པའི་སྦྱིན་བདག་མངའ་ཐང་དར་བ་ཡིན། ཆོས་སྲིད་མི་ནུབ་ནོར་བུའི་རྒྱལ་མཚན་འདྲ། ཚོགས་ཀྱི་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་གདུལ་དཀའ་འདུལ་བ་རྣམས་ཀྱི་མཆོག། དཔའ་བོ་འཇིག་རྟེན་གསུམ་ལས་རྒྱལ་རྡོ་རྗེ་དབང་ཕྱུག་གསང་བའི། པདྨ་དཀར་པོ་བརྒྱད་སྤྲས་ཅན། པདྨ་བརྒྱད་ཁྲིའི་ཞལ་མངའ་བ། རང་གི་ལྷ་སྐལ་རྡོ་རྗེ་མཆོག། ཡང་དང་ཡང་དུ་གསོལ། ཐུགས་ཀར་བརྟན་པར་གདེངས་ལ་གསོལ། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་གདུལ་དཀའ་འདུལ་བ་པོ། འཇིགས་སུ་རུང་དང་དཔའ་ཆེན། རྡོ་རྗེ་རྩེ་མོ་རབ་སྤྲོ་བ། རང་གི་ལྷ་སྐལ་གསོལ་བྱེད་པ། ངེས་བྱེད་ཆོས་ལོངས་ཤེས་རབ་དང་། བདག་གཅིག་སྒྲུབ་དོན་བྱེད་པའི། བཀའ་བསྒོ་རངས་པའི་བསམ་པ་ཅན། ཁྲོ་བོའི་ལུས་ཀྱི་གཟུགས་བསྟན་པ། སངས་རྒྱས་ཕྲིན་ལས་བྱེད་པའི་སྐུ། ནུས་མཐུ་རྣམ་དག་ལྷུན་གྱིས། དེ་བཞིན་གཤེགས་པ་བཅོམ་ལྡན་འདས། སོ་སོ་འཇིག་ལ་ཕྱག་འཚལ་ནས། དམ་པར་བྱ་བ་ཅི་ནུས་ནས། སྤྱན་སྔར་འདུག་སྟེ་སྟེ། ཁྱབ་བདག་བདག་ལ་སྨན་པ་དང་། བདག་དོན་བདག་ལ་ཐུགས་བརྩེ་ཆེ། སྒྱུ་འཕྲུལ་དྲ་བ་མངོན་རྫོགས་པའི། བྱང་ཆུབ་ཕྱིར་ནི་བདག་ཏུ། ཉོན་མོངས་པའི་འབྲས་བཟང་འགྲོ་ཞིང་། མི་ཆོས་དང་དུ་སྦྱང་བ་ཡིས། སངས་རྒྱས་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་ཐོབ་ཕྱིར། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་འདི་ངེས་ཅན། དབང་པོ་བསམ་པ་ཅན་གྱུར། གཙུག་ཏོར་ཆེན་པོ་ཚིག་གི་བདག། ཡེ་ཤེས་སྐུ་དང་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ། མིང་ནི་ཡང་དག་བརྗོད་པའི་མཆོག། དོན་བཟང་དོན་ནི་རྒྱ་ཆེ་ཞིང་། དོན་ཆེན་ཟབ་མོ་རབ་ཞི་བ། ཐོག་མ་བར་དང་མཐའ། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ། རྒྱུ་ཅན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས་ཀྱི། མ་སྨད་རྣམས་ཀྱིས་བཀའ་བཞིན་དུ། ལུགས་ལ་གང་ལ་ཞུགས། མགོན་པོ་རྫོགས་སངས་རྒྱས་ཀུན་གྱི། གསང་མཚན་ཅན་ནི་བདག་གྱུར་ཅིག། ངེས་པར་འབྱུང་གི་བར་དུ་ནི། བདག་གི་བསམ་པ་དོན། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། བསམ་པའི་སྤྱོད་པ་ཇི་བཞིན་དུ། སེམས་ཅན་རྣམས་ལ་སྤྱད་པར་འཚལ། དེ་བཞིན་གཤེགས་ལ་འདི་སྐད་དུ། གསུང་ལས་དང་པོ་སྦྱར་བྱས་ཏེ། ལུས་དོན་རྣམས་ནི་བྱིན་རླབས། དེ་འདྲའི་ཅུང་ཟད་བཞག་བཞག་ཏུ། རྫོགས་པའི་སངས་རྒྱས་བཀའ་ངེས་མཆོག། ཉན་ཅིང་བྱང་ལས་བྱ་གསང་བ། རིན་ཆེན་ཡངས་པ་ཅན། འཇིག་རྟེན་གསུམ་མགོན་རྣམས་ཀྱིས་ཀྱང་། ཐུགས་རྗེས་དགྲ་རྣམས་འདུལ་བྱེད་པ། སེམས་ཅན་རྣམས་ཀྱི་ངན་སོང་གསུམ། སྦྱོང་བར་བྱེད་པའི་གསུང་། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་གང་བ་ནི། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་ལ་ནི་ལགས་སོ། ངེས་ཀྱི་ཆོས་ལ་དོན་གྱུར་པས། འགྲོ་ལ་ཕན་པའི་དོན་དུ་བྱས། ཡེ་ཤེས་ཀླུ་ཆེན་འཇམ་དཔལ་གྱིས། མི་འཇིགས་པ་ནི་དོན་གྱུར། རྟག་པར་ཇི་བཞིན་འདི་གསོལ་བ། ངག་ལས་ངེས་པར་བྱུང་བ་ནི། ལས་སུ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ། གསང་བའི་བདག་པོ་དེ་ཕྱིར་ངས། ཁྱོད་ལ་ལེགས་པར་བསྟན་པར་བྱ། ཁྱོད་ནི་མཛེས་བྱེད་ཡིད་ཀྱི་དངོས། ཁྱོད་ནི་འདི་ནི་ལེགས་བྱས། དེ་ནས་ཁྱོད་རང་ཞབས་གཡས་སུ། གསང་སྔགས་རིགས་ཅན་ཐམས་ཅད་དང་། གསང་སྔགས་རིག་སྔགས་འཆང་བའི་རིགས། རིགས་གསུམ་ལ་ནི་རྣམ་པར་གཟིགས། རིགས་ཆེན་དང་། ཕྱག་རྒྱ་ཆེན་པོ་རིགས་མཆོག་དང་། རིགས་ཆེན་གཙུག་ཏོར་ཅན། བརྩེ་བའི་བདག་པོ་སོགས། གསང་སྔགས་རྒྱལ་པོ་སྒྲོ་ལྡན་གྱིས། ངལ་འཚོ་མེད་པར་འབྱུང་། མི་འཇིགས་ཆོས་ཀྱི་སྡེ་གསུངས་པ། ཨེ་ཨུ་ཨེ་ཨུ་ཨ་མ་ས་ཏུ་ར་ཏི་ཅ་ན་མ་ཏི་ར་ཨ་མ་ཏུ་པོ་ཏ་ན་ཏྲི་ཡ་ཏ་པ་ཏི་ན་མ་ཅི་ཏ་ན་ཏུ་ཀ་ཅི་ཏ་ཏི་ཏ་ན་ཏ་ན་ཀ་ཡ་བ་ཀི་ཅ་ར་ར་པ་ས་ན་ཏི་ནོ་མོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་རྫོགས་པའི་སངས་རྒྱས། དོན་ཡོད་ཀྱི་དམ་པ། རེ་བྱུང་བ་བྱེ་བ་མེད། ཚད་དུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་སྤྱོད་ཡུལ། ཚིག་ཀུན་རབ་ཏུ་གསལ་བ། སྤྱོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར་འདོད། སྤྱོད་པ་ཆེན་པོ་གཏི་མུག་ཆེ། སྤྱོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་ལོག་སྟེ་གཏི་མུག་སེལ། སྤྱོད་པ་ཆེན་པོ་ཁྲོ་བ་ཆེ། ཁྲོ་བ་ཆེན་པོ་སྒྲ་ཆེ། སྤྱོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ་བར་བྱེད། བདེ་བ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ། ཚུལ་ཆེན་ལུགས་ཀྱང་བྱ་བ་སྟེ། དཀའ་ཐུབ་ཆེ་བའི་བློ་སྤང་ཆེ། མི་ཡང་ཆེ་ཞིང་རྒྱ་ཆེ་བ། ཆེན་པོ་ཆེན་པོ་ཡང་། ཤེས་རབ་མཚོན་ཆའི་ཆེན་པོ་ལྕགས་ཀྱི་མཆོག། གྲགས་ཆེན་ངན་གྲགས་ཆེན་པོ་སྟེ། སྣང་བ་ཆེན་པོ་བཟང་། མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དང་རིག་པ། སྒྱུ་འཕྲུལ་ཆེན་པོའི་དགའ་བའི་དགའ། སྒྱུ་འཕྲུལ་ཆེན་པོ་མེད། ཆེན་རབ་ཆེན་པོ་གཙོ་བོ་སྟེ། ཚུལ་ཁྲིམས་ཆེན་པོ་འཆང་བའི་མཆོག། ཚུལ་ཆེན་འཆང་བ་སྟོན་པ་པོ། བརྩོན་འགྲུས་ཆེན་པོ་དང་། བསམ་གཏན་ཆེན་པོ་ཏིང་འཛིན་ནི། ཤེས་རབ་ཆེན་པོ་ལུས་འཆང་བ། སྟོབས་པོ་ཆེ་ལ་བདག་ཆེ་བ། སྨོན་ལམ་ཡེ་ཤེས་ཆེ། བྱང་ཆུབ་ལ་སྤྱོད་པ་དང་ནི། སྙིང་རྗེ་ཆེན་པོ་བློ་ཡི་མཆོག། ཤེས་རབ་ཆེན་པོ་མཁས་པ་ཆེན་པོ་དང་། བརྩོན་འགྲུས་ཆེན་པོ་སྟོབས་དང་ལྡན། ཤུགས་ཆེན་སྤྱོད་པ་ཆེན་པོ་སྟེ། སྒྱུ་འཕྲུལ་ཆེན་པོ་བྱེ་བྲག་པ། སྟོབས་ཆེན་ཕ་རོལ་རྣམས། སྲིད་པའི་རི་བོ་ཆེན་པོ་འཇོམས། སྒྲ་ཆེན་རྡོ་རྗེ་ཆེན་པོ་འཆང་། དགྲ་བོ་ཆེན་པོ་དགྲ་ཤུགས་ཆེ། འཇིགས་ཆེན་འཇིགས་པར་བྱེད་པ་པོ། བླ་མ་གསང་སྔགས་སྤྱོད་པའི་མཆོག། བདེ་བ་ཆེན་པོའི་ཚུལ་ལ་གནས། བདེ་བ་ཆེན་པོའི་ཚུལ། སངས་རྒྱས་རྣམ་པར་སྣང་མཛད་ཀྱི། ཐུབ་པ་ཆེན་པོ་མཐུ་ཆེན་ཏེ། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་ཆེན། ཕ་རོལ་ཕྱིན་བཅུ་ཐོབ་པ་སྟེ། ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་བཅུ་ཐོབ་པ་སྟེ། ཕ་རོལ་ཕྱིན་པ་བཅུ། ཀུན་ཚོགས་ཀྱི་དབང་ཕྱུག་ཆེ། ས་བཅུ་ལ་ནི་གནས་པ་པོ། ཆོས་ཀྱི་རྣམ་དག་བདག་ཉིད་ཅན། ཆོས་ཀྱི་རྣམ་དག་རྣམ་པར་སྤྱོད་པའི་དོན་བརྗོད་དེ། ཐུབ་དབང་ཐུགས་རྗེ་ཆགས་པའི་བདག། ཀུན་གྱི་དོན་ནི་མ་ལུས་བྱེད། རྣམ་བཅུ་དབང་དུ་བྱེད། ཐོགས་པ་མེད་པ་སྒྲོན་མེའི་བདག། འདུ་བྱེད་གཉིས་དག་དག་པའི་བདག། བདེན་པར་མ་བརྗོད་འཛིན་པའི་མཆོག། ཇི་སྐད་སྨྲས་པ་དེ། གཉིས་སུ་མེད་དང་མཉམ་པའི་བདག། ཡང་དག་མཐའ་ལ་རྣམ་པར་གནས། སེང་གེའི་སྒྲ་དང་ལྡན། བདག་ཉིད། ཀུན་ཏུ་འགྲོ་བའི་དོན་དུ། དེ་བཞིན་གཤེགས་པའི་བདག་མཆོག། བྱ་བ་སྒྲ་གཅན་རྣམ་པར་སྦྱངས། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། ཚོགས་ཀྱི་གཙོ་དང་དབང་དང་ལྡན། ཚོགས་ཆེན་སྤྱོད་པར་འཛིན་པ་སྟེ། ཚོགས་ཆེན་སྤྱན་གྱིས་སྟོན། ཚིག་གཅིག་ཚིག་ལ་མ་གོས་པ། ཚིག་ལ་དབང་བ་ཚིག་དག་ཡིན། ཚིག་གི་དཔལ་དང་ལྡན་པར་སྨྲ། བདེན་པ་བཞི་ནི་སྟོན། ཕྱིར་མི་ལྡོག་པ་ཕྱིར་མི་འོང་། དྲན་པ་རང་བྱུང་གསལ་རིག་གསལ། ཉེས་སྤྱོད་སྣ་ཚོགས་ལས་བྱུང་བ། འབྱུང་བ་ཆེན་པོ་ཆེ། དགེ་སློང་དགྲ་བཅོམ་ཟབ་པ་མཛད། འདོད་ཆགས་བྲལ་བའི་དབང་པོ་ཐོབ། བདེ་བ་ངེས་པའི་རྒྱུ་མེད་དོ། ཟིལ་བ་གྱུར་པའི་རིག་པ་དང་ནི་རྐང་པར་ལྡན། དེ་ཕྱིར་འཇིག་རྟེན་རིག་པའི་མཆོག། བདག་གིས་མི་བརྩི་ངར་མི་བརྩི། བདེན་པ་མི་བརྩི་ཚུལ། འཁོར་བའི་ཕ་རོལ་ཏུ་སོན་པ། བྱ་བ་བྱེད་པའི་གང་ཟག་ནི། ཤེས་པ་འབའ་ཞིག་ངེས་གསལ་བ། ཤེས་རབ་མཚོན་ཆའི་ནང་། དམ་ཆོས་ཆོས་ཀྱི་རྩ་བར་ལྡན། འཇིག་རྟེན་སྣང་བར་བྱེད་པའི་མཆོག། ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་སྟོན་པ། དོན་གྲུབ་གསང་བ་སྒྲུབ་པ་སྟེ། ཀུན་ཏུ་རྟོག་པ་ཐམས་ཅད་སྤོང་། རྣམ་པར་མི་རྟོག་ཡིད་མི་ཟད། ཆོས་དབྱིངས་དམ་པ་སེམས། གསུང་སྒྲ་དམ་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་ཆོས་ནི་འཆད། ཡེ་ཤེས་དམ་པ་ཡུམ་མི་བྱེད། ཚོགས་ངན་སོང་ནི་སོ། དག་པ་ཀུན་ཀྱང་རྣལ་འབྱོར་གྱི། བསམ་གཏན་བསམ་བྱ་བློ་ལྡན་མཆོག། སོ་སོ་རང་རིག་མི་གཡོ་བ། མཆོག་གི་དང་པོ་སྐུ་གསུམ་འཆང་། ཁྱབ་བདག་ཡེ་ཤེས་ལྔ་ཡི་བདག། སངས་རྒྱས་ལྔ་དང་ཅོད་པན་ཅན། སྤྱན་ལྔ་འཇིགས་པ་མེད་པ། སངས་རྒྱས་ཐམས་ཅད་བྱེད་པ་པོ། སངས་རྒྱས་སྲས་པོ་དམ་པའི་མཆོག། ཤེས་པའི་རྩལ་བྱུང་སྐྱེ་གནས་མེད། ཆོས་ལས་བྱུང་བ་སེམས། སྤྱི་བོ་ཟ་འཕྲུག་རྡོ་རྗེ་བདག། སྤྱན་མ་རྟག་ཏུ་འགྲོ་བའི་བདག། ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེ། འོད་ཆེན་རྣམ་པར་སྣང་བ་ཅན། ཡེ་ཤེས་སྣང་བ་ལམ་མེ་བ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གཟི་བརྗིད་ཆེན་པོ། ལྔ་བཅུ་ང་དང་རིགས་ལྔ་རྒྱལ། གསང་སྔགས་རྒྱལ་པོ་དོན་ཆེན་གྱི། གཙུག་ཏོར་ཆེན་པོ་རྨད་བྱུང་ཚོགས། ནང་གི་བདག་པོ་རྣམས། སངས་རྒྱས་ཀུན་བདག་དངོས་པོ་མཆོག། འགྲོ་ཀུན་དགའ་བའི་མེ་སྟག་སྟེ། སྣ་ཚོགས་ཚུལ་ཆེན་བྱེད་པ་པོ། ཆོས་ཆེན་བྱེད་པ་དྲང་སྲོང་། རིགས་གསུམ་འཆང་བ་གསང་སྔགས་ཅན། དམ་ཚིག་ཆེན་པོ་གསང་སྔགས་འཛིན། གཙོ་བོ་ཀུན་གྱི་གསུང་འཛིན་པ། འདོད་པ་ཆོས་གསུང་སྟོན་པ་པོ། འཛིན་པ་ཆེན་པོ་རྡོ་རྗེ་འཆང་། རྡོ་རྗེ་ལྕགས་ཀྱུ་ཞགས་པ་ཅན། རྡོ་རྗེ་འཇིགས་བྱེད་བྱེད་པ། ཁྲོ་བོའི་རྒྱལ་པོ་གདོང་དྲུག་ཅན། མི་འཕྲོག་ལྷ་དྲུག་མདོག་དང་ལྡན། ཀེང་རུས་བྱེ་བ་གཟིགས་པ་པོ། ཨ་ལ་ལ། སྐད་ཅིག་གཅིག་པུ་སྐད་ཅིག་བརྒྱ་ལ་རྡོ་རྗེ་ཆོས་ཅན་རྒྱས་བྱེད་པ། རྡོ་རྗེ་དྲ་བ་རྡོ་རྗེ་ངེས། རྒྱུན་དུ་རྡོ་རྗེ་ལུས། རྡོ་རྗེ་ལས་བྱེད་རྡོ་རྗེ་དང་། རྡོ་རྗེ་སྙིང་པོ་གང་འདྲ་བ། མི་གཡོ་ར་བ་གཅིག་གིས་ཀྱང་། གླང་ཆེན་ཀུན་ལ་འགུགས་སུ་འགྱུར། ཞི་ཡི་ཞི་ཁྲོ་བརྗིད་པར་བྱེད། གད་མོ་ཆེན་པོ་གད་རྒྱངས་ཅན། རྡོ་རྗེ་གད་མོ་ཆེ་སྒྲུབ། རྡོ་རྗེ་སེམས་དཔའ་བཟོད་པར་བྱེད། རྡོ་རྗེ་རྒྱལ་པོ་བདེ་བ་ཆེ། ཟླ་བ་དྲག་པོ་དགའ་བ་ཆེ། རྡོ་རྗེ་དབང་ལྡན་དབང་ཕྱུག་ཚོགས་དང་རྡོ་རྗེ་བདག་ཐོབ་པ། རྡོ་རྗེ་ར་ལི་མ་ལུས་སྤྱོད། རྡོ་རྗེ་ཀུན་འཆང་རྡོ་རྗེ་ཅན། རྡོ་རྗེ་སྤྱོད་པ་ཡོད་པ། རྡོ་རྗེ་འབར་བ་མེད་པའི་སྲས། སྒྲ་དབྱངས་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མི་འཇིགས་པ་སྟེ་དུ། ལུང་བསྟན་རྡོ་རྗེ་དཔའ་བོ་ཆེ། རྡོ་རྗེ་སྤུན་ནི་འཇིགས་པའི་ལུས། སེམས་དཔའི་སྤྱོད་པ་རྡོ་རྗེ་རྩེ། རྡོ་རྗེ་སྙིང་པོ་ཕུར་པ། རྡོ་རྗེ་དྲན་དང་དཔའ་དང་ལྡན། རྡོ་རྗེ་ཅན་གྱིས་བརྒྱན་པ་སྟེ། སྐད་ཅིག་ཧ་ངེས་པར་འགྲུབ། ཡི་གེ་དྲུག་པ་རྡོ་རྗེ། ཆེན་པོ་སྒྲ་བྱེད་པ། འཇིག་རྟེན་བསོད་ནམས་སྒྲ་བྱེད་པ། ནམ་མཁའི་མཐའ་ལས་སྒྲ་སྒྲོགས་པ། སྒྲ་དང་མཉམ་པ་རྣམས་ཀྱི། ཡང་དག་དམ་པའི་འདུ་ཤེས་ངེས། ཡང་དག་ཐ་དད་ཡི་གེ་མེད། ཐོག་ངེས་མ་ཡི་ཆོས་མཆོག་སྟེ། ཟབ་ཅིང་རྒྱ་ཆེའི་སྒྲ་སྒྲོགས། ཆོས་ཀྱི་དོན་ལྡན་སྒྲ་ཆེན་ཏེ། ཆོས་ཀྱི་སྐད་འདི་སྒྲ་བོ་ཆེ། མི་གནས་མྱང་འདས་བདེ་བ་པོ། ཆོས་ཀྱི་ཆོས་སྐུ་གང་། གསུང་གི་གཟུགས་བཟང་དམ་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གཟུགས་རྣམས་ཐམས་ཅད་སྣང་བའི་རྦ་རླབས། གཟུགས་ངན་མ་ལུས་བྱང་བ་པོ། ཁམས་གསུམ་དབང་སྒྱུར་ཆེན་པོ་སྟེ། རྦ་རླབས་ཆེན་པོ་འདོར་བ་ནི། ཐར་པ་ཆེན་པོ་སྤྱོད། འཇིག་རྟེན་གསུམ་ལ་གཞོན་ནུ་ཆེ། གནས་བརྟན་སྒམ་པོ་སྐྱེ་དགུའི་བདག་གསུང་མཆོག་སངས་རྒྱས་གསུང་འཆང་བ། འདུ་འགོད་ཅི་བྱེད། འཇིག་རྟེན་ཆེ་ལས་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་འཇིགས་པ་མེད། ཀུན་ཁྱབ་འཇིག་རྟེན་ཡིད་སྐྱོབ་པ། སྤྱོད་དང་སྤྱོད་པ་ལ་ནི། ནམ་མཁའི་མཐའ་ལ་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས་གཟུགས། མ་རིག་སྒོ་ངའི་མུ་ཁྱུད་པ། སྲིད་པའི་དྲ་བ་ཅན། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ་ཕྱིན། ཡེ་ཤེས་དབང་བསྐུར་ཅོད་པན་ཅན། རྫོགས་པའི་སངས་རྒྱས་ཀྱི། སྡུག་བསྔལ་གསུམ་ཞི་སྡུག་བསྔལ་ཞི། གསུང་མཆོག་མཐའ་ཡས་གྲུ་གསུམ་དུ། སྒྲིབ་པ་ཀུན་ལས་ངེས་པར་སྒྲོལ། མཁའ་དང་མཉམ་པ་ཉིད་ལ་གནས། དུས་གསུམ་སྟོན་པའི་སྟོན་པ་པོ། སེམས་ཅན་ཀུན་གྱི་ཀླུ་ཆེན་པོ། ཡོན་ཏན་འདུ་བྱེད་རྣམས་ཀྱི། ཉེས་པ་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལྷ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་འཆང་། ཕྱག་དང་རིན་ཆེན་ཀུན། དཔག་བསམ་ཤིང་བཞིན་བརྗིད་པ་སྟེ། བུམ་པ་བཟང་པོ་སྐྱེ་བའི་རྒྱུ། བྱེད་པ་སངས་རྒྱས་ཀུན་དོན་བྱེད། ཕན་དོན་སངས་རྒྱས་ངེས་བྱེད། བཟང་ངན་ཤེས་ཤིང་འདུ་བྱེད་ལ། ཕྱག་དང་དམ་ཆོས་དམ་ཚིག་ལྡན། འདུ་བྱེད་སངས་རྒྱས་དབང་པོ་ཆེ། རྣམ་གྲོལ་གསུང་ལ། ཡོན་ཏན་བདེ་གཤེགས་ཡོན་ཏན་ཆེ། ཆོས་ཀྱི་བཀྲ་ཤིས་བཀྲ་ཤིས་མཆོག་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པ་བཀྲ་ཤིས་སྙན་གྲགས། ཨོ་རྒྱན་ཆེན་པོ་དགའ་སྟོན་ཆེ། དགའ་ཆེན་རོལ་མོ་ཆེན་པོ་སྟེ། བཀུར་སྟི་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བ་བཀྲ་ཤིས། མཆོད་རྟེན་མཆོད་སྦྱིན་གཙོ་བོ་སྟེ། སྐྱབས་ཀྱི་དམ་པ་སྐྱབས་སུ་ཡོད། འཇིགས་པ་མ་ལུས་སེལ་བ། རི་བོ་ཅན་ལོག་ཅེས། རལ་པ་མ་ཟ་ཅོད་པན་ཐོགས། སྡུག་བསྔལ་སྒྲིབ་པའི་ངག་དང་ལྡན། མཛོད་སྤུ་སྔགས་པ་མེ་ཏོག་འཐུ། ཚངས་པར་སྤྱོད་པ་བརྟུལ་ཞུགས་མཆོག་དཀའ་ཐུབ་དག་བྱེད་དཀའ་ཐུབ་ཆེ། ཚངས་གནས་དམ་པ་དཀའ་བ། བྲམ་ཟེ་ཚངས་པ་ཚངས་པ་ཆེ། མྱ་ངན་འདས་པ་ཚངས་པ་ཐུབ། འགྲོ་བའི་ཐར་པ་རྣམ་གྲོལ་ལས། རྣམ་གྲོལ་ཞི་བ་ཆེ། མྱ་ངན་འདས་ཞི་མྱ་ངན་འདས། ལེགས་པར་མྱ་ངན་ལྡན་དག་ཉིད། རྟག་ཏུ་གསལ་བ་དག་གྱུར་པ། བྱ་ར་ལུགས་ལས་འདས་པ། ཐུབ་པ་ཕལ་པའི་བུ་མོ་པ། མི་ངན་མི་ནག་ཟ་བྱེད་མེད། མི་བསྐྱོད་ཀུན་འགྲོ་རྒྱལ་བ་པོ། སྒྲ་ཆེན་བསམ་ཡས་སམ། རྡུལ་མེད་རྡུལ་བྲལ་དྲི་མ་མེད། ངེས་པ་བུམ་པ་ཆུ་མིན་པ། ཤིན་ཏུ་བརྩེ་བ་བརྩེ་བའི་བདག་ཀུན་གྱི་ཀུན་རིག་དང་། རྣམ་པར་དཔྱོད་པའི་གཞུང་ངན་འདས། ཡེ་ཤེས་ངེས་མེད་གཟུགས་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། སངས་རྒྱས་ལས་སྐྱེས་པ། དང་པོ་སངས་རྒྱས་སྐྱོན་མེད་པ། ཡེ་ཤེས་མི་འགྱུར་དྲི་མ་མེད། ཚིག་གི་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་སྐྱེས་མཆོག་སྨྲ་བའི་རྒྱལ་ལ་སྨྲ་བའི། ཀུན་ཏུ་ལྟ་བའི་མཆོག་ཏུ་དགའ། གསེར་གྱི་ཕྲེང་བ་ལྟ་ན་སྡུག་འོད་བཟང་འབར་བ་འབའ་ཞིག་པོ། བླ་ན་ཡོད་པ་རྣམས། སྨན་པ་ཁྱུ་མཆོག་གཙོ་བོ་སྟེ། ཟུག་རྔུ་འབྱིན་པ་རྣམས་ལ་མེད། མི་ནག་མ་ལུས་འཇོམས་པའི་ཕྱིར། ནད་དུ་འཇུག་གི་དགྲ། འདུ་བྱེད་དེ་གསུང་བྱེད་མཆོག་དཔལ་ལྡན་རྒྱུ་སྐར་ངོར་ཅན། ནམ་མཁའི་མཐའ་ཐུག་པར། ཕྱོགས་བཅུའི་བྱང་སེམས་འགྲོ་རྣམས་བྱམས་པ་སྟེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཅན། དཔལ་ལྡན་པདྨ་དགའ་བྱེད་བདག་ཕྱག་དང་ཆེན་པོ་རང་། སངས་རྒྱས་ཀུན་གྱི་གཟི་བརྗིད་ཆེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བསྟན་པ། རྡོ་རྗེ་རིན་ཆེན་དབང་བསྐུར་བ། རིན་ཆེན་ཀུན་གྱི་དབང་ཕྱུག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག་རྡོ་རྗེ་འཆང་བ་ཀུན་གྱི་རྗེ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། ཕྱག་ར་ལ་སོགས་མཛད་པ་ཆེ། དཀའ་ཐུབ་སྣ་ཚོགས། རྡོ་རྗེ་བྱི་རུ་གཙུག་ལག་ཆེ། སངས་རྒྱས་འགྲོ་བའི་ཆོས་སྟོན་པ། དཔལ་ལྡན་སངས་རྒྱས་པདྨ་ཆེ། ཀུན་གྱི་ཡེ་ཤེས་སོ་སོ། རྒྱལ་པོ་བྱི་རུ་སྣ་ཚོགས་འཆང་། རྒྱལ་བ་སངས་རྒྱས་རིག་སྔགས་འཆང་། རྡོ་རྗེ་རྣོན་པོ་རལ་གྲི་ཆེ། ཡི་གེ་བཅུ་ལྡན་རྣམས། བདེ་བ་ཆེན་པོའི་སྡུག་བསྔལ་འཇོམས། མཚོན་ཆ་ཆེན་པོ་རྡོ་རྗེ་ཆོས། རྡོ་རྗེ་ཡང་མ་འཛིན་དང་འཛིན། རྡོ་རྗེ་བློ་གྲོས་དེ་བཞིན་རིག། ས་རྣམས་ཀུན་གྱི་རྗེ་དང་སྟེ། རྣམ་པར་དག་པ་དང་མིན་སྤྱོད། ཡོངས་དག་ཡེ་ཤེས་དང་། མཚོན་ཆ་བྱི་རུ་དྲ་བ་ལས། འཇུག་ཀུན་གྱི་ནི་བདག་པོ་མཆོག་རྡོ་རྗེ་དེ་ནི་མ་ལུས་ན། ཡེ་ཤེས་ཀུན་ན་མ་ལུས། ཀུན་ཏུ་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་འགྲོ་བ་འཛིན། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྤྲུལ་པའི་སྐུ་ལ་སྣ་ཚོགས། དངོས་པོ་ཀུན་གྱི་རང་བཞིན་མཆོག་དངོས་པོ་ཀུན་གྱི་རང་བཞིན་འཛིན། སྐྱེ་མེད་བརྗོད་འདས་སྣ་ཚོགས་དོན། ཆོས་སྐུ་ངོ་བོ། ཤེས་རབ་ཆེན་པོ་སྐད་ཅིག་ལ། ཆོས་ཀུན་ཁོང་དུ་ཆུད་པ་བྱུང་། ཆོས་སྐུ་མངོན་པར་རྟོགས་པ་སྟེ། རྟོགས་པ་ལོངས་སྤྱོད་ཅིང་། མི་གཡོ་རབ་ཏུ་དང་བའི་བདག། རྫོགས་པའི་སངས་རྒྱས་བྱང་ཆུབ་ཀྱང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མེ་མཆོག་རབ་གསལ། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སངས་རྒྱས་ཀུན་གྱི་མཆོག། སེམས་ཅན་ཐམས་ཅད་རབ་ཏུ། ཉོན་མོངས་གཡུལ་ལས་རྒྱལ་བ་བ། མི་འཇིགས་དགྲ་ཡི་སྤྲོ་བ་བཅོམ། བློ་ལྡན་སྐད་ཀྱང་བ་ལང་སྟེ། ཐུན་མོང་མིན་དུ་སོགས་ཀྱང་། བསླབ་པ་བྱེད་པ་ཀུན་གྱིས་མཁྱེན། ཁོམ་པའི་མཐའ་གཅིག་དཀའ་བྱེད་པ། དཔལ་ལྡན་བསླབ་པ་བྱེད་གང་ལ། ནམ་མཁའ་ཁྱབ་པར་དཀའ་བྱེད་པ། ས་ཡི་དཀྱིལ་འཁོར་གྱིས་མཁྱེན། རྐང་པ་ཡ་གཅིག་ཐེག་ཆེན་གནས། གང་དེ་བསམ་པ་ཁྱོད་ཀྱིས་ཀྱང་། ཚངས་པའི་ཡུལ་སོགས་ཚེ། དོན་གྱི་ངེས་མེད་ཆོས་ཤིག་དང་། དམ་པའི་དོན་ནི་འགྱུར་བ་མེད། རྣམ་གྲངས་སྣ་ཚོགས་ཚུལ་སྟོན་ཅིང་། སེམས་དང་རྣམ་ཤེས་རྒྱུད་དང་ལྡན། སྟོང་པ་ཉིད་དགའ་འདོད་ཆགས་བློ། སྲིད་པའི་འདོད་ཆགས་སུ་དབང་བ། སྲིད་གསུམ་དགའ་བ་ཆེན་པོ། ཇི་ལྟར་ཟླ་བ་བཞིན་དུ་འཁོར། འོད་སྲུང་སྟོན་ཀའི་ཟླ་བའི་འོད། ཉི་མ་ཞག་གིས་ཇི་ལྟར་མཛེས། ཟིལ་མའི་འོད་ནི་ཇི། མཆོད་པའི་བཟང་པོ་སྟོན་ཀའི་ཟས། དྲང་སྲོང་སྟོན་ཀ་ཆེན་པོ་བྱུང་། ནོར་བུ་ཆེན་པོ་འོད་ཆགས་པ་ལ། སངས་རྒྱས་གྲུབ་པའི་རྒྱལ། ཇི་སྟེ་གང་བྱེད་ཀུན་བྱེད་པ། བརྩོན་འགྲུས་རྐང་པའི་སྟོབས་ཆེན་ཏེ། ཏིང་ངེ་འདྲེན་པ་ཆེན་པོ་ཀྱང་། འདྲེན་པ་བཞི་པོ་ཏིང་། བྱང་ཆུབ་ཡན་ལག་མི་ཐུབ་པའི། དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ལམ་གྱི་ཡན་ལག་རྒྱ་མཚོ་རེ། ཡང་དག་སངས་རྒྱས་ལ། སངས་རྒྱས་ཀུན་ལ་ཅི་ཕྱིར་བྱ། ནམ་མཁའ་ལྟ་བུ་བྱ་བ་མེད། སངས་རྒྱས་ཀུན་གྱི་ཡིད་ལ་འཇུག། སེམས་ཅན་ཀུན་གྱི་ཡིད་ལྟར་འཇུག། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་ནི་སྡུག་བསྔལ་གྱི། རྣམ་དག་ཕུང་པོ་ལྔ། ངེས་འབྱུང་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན། ཡན་ལག་12་ཇི་ལྟར་སྟོན། ལྟ་བ་རྣམ་པ་12་ཀྱང་། བསྟན་བཅོས་ཚོགས་ཀྱི་རྣམ་པ་ཅན། བཤད་པ་བརྒྱད་པོ་དང་། དེ་ལྟར་རྣམ་པ་12་ཏེ། དེ་ཉིད་རྣམ་པ་10་རེ་འདྲེ། རྣམ་པ་ངེས་བརྗོད་བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན། སངས་རྒྱས་ཀུན་གྱི་སྒྲུབ་པའི་སྒོ། བྱ་བ་དཔག་མེད་བྱེད་པ་པོ། སྐད་ཅིག་ཐམས་ཅད་མངོན་པར་རྟོགས། སེམས་ཀྱི་སྐད་ཅིག་དོན་ཀུན་རིག། འགྲོ་ཡི་དོན་ལ་བསྡུ་བ་པོ། བདེ་བ་གསུམ་གྱི་ངེས་འབྱུང་ལ། བདེ་བ་གཅིག་གིས་སྒྲུབ་པ། སྙིང་པོ་གང་ན་ཟླ་བའི་བདག། ལས་ཀྱི་གང་ན་གཟི་བརྗིད་པ། ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། འགྱུར་བའི་དགོན་པ་ལས། སྙིང་པོ་ཉེ་བའི་སྒོ་ལྔའི་མོ། བག་ཆགས་ཆེ་བ་སྟོན་པ་འབའ། ངེས་འབྱིན་ཆེན་པོ་ཤེས་རབ་དང་། འདོད་འགྲོ་བའི་དོན། འདུ་བྱེད་ཀུན་གྱི་སྟོན་པ་ཅན། རྣམ་ཤེས་དོན་ནི་འགག་པར་བྱེད། སེམས་ཅན་ཀུན་གྱི་ཡུལ་དང་ལྡན། སེམས་ཅན་ཀུན་གྱི། སེམས་ཅན་ཀུན་གྱི་ཡིད་ལ་གནས། འདི་དག་གསུམ་དང་ལྡན་པར་གྱུར། སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་གང་། སྒྲུབ་པ་དག་ཅིང་འགྲོ་བ་མེད། ནོར་བ་ཐམས་ཅད་རྣམ་པར་སྤངས། བསྟན་སྲུང་མེད་པའི་བློ། ཀུན་ཏུ་ཡོན་ཏན་གསུམ་གྱི་བདག། སྐད་ཅིག་ཐམས་ཅད་བྱེ་བྲག་གཅིག། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན། ལྷུན་པའི་ལུས་ཏེ་ལུས་ཀྱི་མཆོག། ལུས་ཀྱི་མཐའ་ནི་འདུ་བ་པོ། བསོད་ནམས་སྣ་ཚོགས་ཀུན་ཏུ་ལྡན། ནོར་བུ་ཆེན་པོ། སངས་རྒྱས་ཀུན་གྱི་ཐུགས་རྗེ་བ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ་མེད། གསང་སྔགས་ཆེན་པོ་རིགས་གསུམ། གསང་སྔགས་དོན་ཀུན་བྱེད་པ་པོ། དེ་ལས་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ལྔ། དེ་ལས་སྟོང་པ། རྣམ་པ་ཀུན་ལྡན་རྣམ་པ་མེད། སྒྱུ་འཕྲུལ་ཆེ་ཆེ་དེ་ལས་ཅན། ཡན་ལག་མེད་པའི་ཚིག་ལས་འདས། བསམ་གཏན་བཞི་པོ་ཟིན་པ། བསམ་གཏན་ཡན་ལག་ཀུན་གྱི་རྗེ། ཏིང་འཛིན་རིགས་དང་རྒྱུ་རིག་པ། ཏིང་འཛིན་ལུས་ཀྱི་ལུས་ཀྱི་མཆོག། ལོངས་སྤྱོད་ཚོགས་ཀྱི་ཀུན་གྱི་སྒྲ། སངས་རྒྱས་གྲུབ་པའི་རྒྱུ་འཆང་བ། ཕྱོགས་བཅུར་འགྲོ་བ་རྣམས་སུ་སྐྱེ། ཇི་བཞིན་འགྲོ་བའི་དོན། ལྷ་དང་ལྷ་དབང་ལྷ་ཡི་ལྷ། ལྷ་ཡི་དབང་པོ་ལྷ་མིན་དང་། སྤྱན་མའི་དབང་པོ་ལྷ་ཡི་ལྷ། འབྱུང་བཞི་བྱང་ཆུབ་དབང་ཕྱུག། སྲིད་པའི་དགོན་པ་ལས་བརྒལ་བ། སྟོན་པ་གཅིག་པུ་འགྲོ་ཡི་ལྷ། འཇིག་རྟེན་ཕྱོགས་བཅུར་སྒྲ་གྲགས་པ། འཇུག་ཅིང་སྦྱིན་བདག་བྱ་བ། བྱམས་པའི་གོ་ཆ་བྱེད་པ་སྟེ། ངེས་འབྱུང་ཡ་ནི་ལས་དགུ། ཤེས་རབ་རབ་རིབ་བདག་ཞུགས་རྟོག། ཉོན་མོངས་མི་ཤེས། དཔའ་བོ་བདུད་དགྲ་འདུལ་བ། འདུ་བྱེད་བཞི་པ་སེལ་བར་བྱེད། འདུ་བྱེད་པོ་རྣམས་ཕམ་བྱེད་པ། རྫོགས་པའི་སངས་རྒྱས་ཀྱི། ཆོས་ཐོས་བཞག་གི་ནི། རྟག་ཏུ་རིམ་པར་བྱ་བའི་འོས། འཁོར་བྱ་བར་བྱ་བའི་མཆོག། ཕྱག་བྱར་འོས་པ་ལམ། འཇིག་རྟེན་གསུམ་པོ་ཀུན་གྱི་གྲོས། གང་ལྟར་ཐ་མའི་རྣམ་པར་གནས། བརྩོན་འགྲུས་བརྩམ་པ་དལ་བ་སྟེ། མངོན་ཤེས་དྲུག་ལྡན་ཅིང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། བརྩོན་འགྲུས་ཆེན་པོ་ཅི་སྟོན་ཏེ། ཤེས་རབ་ཕ་རོལ་ཕྱིན་པའི་བདག་ཉིད་ནི། ལྟ་བའི་ཤེས་རབ་དང་ཤེས་པ། ཀུན་ལ་ཕན་པའི་གང་ཟག་མཆོག། དཔེ་བྱད་ཀུན་ལས་འདས་པ་སྟེ། ཞེ་སྡང་རིགས་ཀྱི་བདག་པོ། རྣམ་དག་པ་ལ་འཇིག་རྟེན་གསུམ་ན་སྐལ་བཟང་ཆེ། དཔལ་ལྡན་འབྱོར་པ་ཀུན་བྱེད་པ། འཇམ་དཔལ་དཔའ་བོས་འདེབས། ཆོས་ཀྱང་ཐུགས་རྗེ་ཆོས་སྤྱོད་དོ། ཡང་དག་མཐར་གྱུར་ཁྱོད་ལ་འདུད། སྡུག་བསྔལ་ལས་བྱུང་ཁྱོད་ལ་འདུད། སངས་རྒྱས་བྱང་ཆུབ། སངས་རྒྱས་ཞབས་པད་ཁྱོད་ལ་འདུད། སངས་རྒྱས་ཐོས་ལ་ཕྱག་འཚལ་འདུད། སངས་རྒྱས་གསུང་གི་ཁྱོད་ལ་འདུད། སངས་རྒྱས་རོ་ལ་ཕྱག་འཚལ། སངས་རྒྱས་གསུང་བ་ཁྱོད་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ་འདུད། སངས་རྒྱས་གསུང་གི་ཁྱོད་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ་འདུད། སངས་རྒྱས་འབྱུང་བ་ཁྱོད་ལ་འདུད། ནམ་མཁའ་ལས་བྱུང་ཁྱོད་ལ་འདུད། ཡེ་ཤེས་ལས་བྱུང་ཁྱོད་ལ། ཁྱོད་རོ་འདྲ་བ་ཁྱོད་ལ་འདུད། སངས་རྒྱས་རོ་ལྡན་ཁྱོད་ལ་འདུད། ཐམས་ཅད་ཐམས་ཅད་ཁྱོད་ལ། ཡེ་ཤེས་ཀུན་མཁྱེན་ཁྱོད་ལ་འདུད། ཨོཾ་སརྦ་དྷརྨ་བྷ་ཝ་ཅི་ཏ་བི་སྭཱ་ཧཱ། ཨོཾ་ཅི་ཏ་པ་ནི་སརྦ་ཏ་ཐཱ་ག་ཏ་ཡ་ཏུཏྟཱ་སརྦ་ཏ་ཐཱ་ག་ཏ་ཛ་ན་ཀ་ཡ་མ་ཇི་ཏ་པ་ར་ཅི་ཏ་ཏ་མ་བ་ཏ་དེ་མ། སརྦ་ཏ་ཐཱ་ག་ཏ་རི་ཏ་ར་རོ་མ་ཧོ་རི་བྷ་ག་ཝ་ནི་ཛ་ན་མ་ཏི་ཅ་བ་བོ་ཛ་ན་མ་སརྦ་དྷརྨ་ག་ག་ན་མ་ལི་སུ་པ་ར་ཅི་ཏ་ཏ་མ་ཏ། ཉོ་ནོ་གོ། དཔལ་ལྡན་རྡོ་རྗེ་འཆང་། དགའ་བོ་ནི་དང་མོ་ཅོ། གོ་ཆེན་དེ་དབང་ཞལ་ལ་འཆང་། མགོན་པོ་གསང་བའི་བདག། ལག་ན་རྡོ་རྗེ་ཁྲོ་བོའི་བདག། སྣ་ཚོགས་སྦྱིན་དང་ལྷུན་གྱིས་གྲུབ། གསང་དོན་ནི། བདག་ཅག་ཡི་རང་ངོ་། ལེགས་སོ་ལེགས་སོ་ལེགས་པར་གསུངས། རྣམ་གྲོལ་འབྲས་བུ་རྩ་བ་ཡི། འགྲོ་བ་མགོན་མེད་རྣམས། བདག་ཅག་ཡང་དག་རྫོགས་པའི་བྱང་ཆུབ་ཐོབ་པའི་དོན་ཆེན་མཛད། སྒྱུ་འཕྲུལ་དྲ་བའི་ཚུལ་བསྟན་པ། འདི་ནི་རྣམ་དག་ལེགས་པའི་ཡན་ལག་བརྒྱ་བྱེད་དེ། དོན་ཆེན་འགྲོ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི་ཡུལ་དེ་ནི། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་འཇམ་དཔལ་དབྱངས་རྗེ་བཙུན་མའི་དོན། མཚན་ཡང་དག་པར་གྱུར་པ་རྒྱུ་མཐུན་དང་བཅས་པ་རྫོགས་པར་གསུངས་པ། རྫོགས་སོ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། འདི་ནི་དཔལ་ལྡན་རྡོ་རྗེ་འཆང་། གདུལ་དཀའ་འདུལ་བ་རྣམས་ཀྱི་མཆོག། དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་འཆང་ཁྱོད་ཚངས་པའི། པདྨ་དཀར་པོ་བརྒྱད་སྤྲས་ཅན། པདྨ་བརྒྱད་སྤྲས་ཀྱང་མངའ་བ། རང་གི་ལག་གི་རྡོ་རྗེ་མཆོག། ཡང་དང་ཡང་དུ་གསོར་བྱེད་པ། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་གདུལ་དཀའ་འདུལ་བ་པོ། འཇིགས་སུ་རུང་དང་བ། རྡོ་རྗེ་སེམས་དཔའ་རབ་སྤྲོ་བ། རང་གི་ལག་གིས་གསོར་བྱེད་པ། སྙིང་རྗེ་ཆེ་དང་ཤེས་རབ་དང་། བདག་རྒྱུད་གྲོལ་དོན་བྱེད་པ། དཀར་པོ་རངས་པའི་བསམ་པ་ཅན། འགྲོ་བའི་ལུས་ཀྱི་གཟུགས་བསྟན་པ། སངས་རྒྱས་ཕྲིན་ལས་འཇིག་རྟེན་ཀུན། ལུས་དུ་རྣམ་དག་ལུས། དེ་བཞིན་གཤེགས་པ་བཅོམ་ལྡན་འདས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། ཐལ་མོ་སྦྱར་བ་བྱས་ནས་ནི། སྤྱན་སྔར་འདུག་སྟེ། བདག་ལ་སྨན་པ་དང་། བདག་དང་བདག་ལ་ཐུགས་བརྩེ་ཕྱིར། སྒྱུ་འཕྲུལ་དྲ་བ་མངོན་མཛད་པའི། བྱང་ཆུབ་ཕྱིར་ནི་ནར། ཉེ་བར་ཕན་རེག་སེམས་སྒྲོལ་ཞིང་། མི་ཤེས་དང་དུ་བྱིང་བ་ཡི། སེམས་ཅན་ཀུན་ལ་སྨན་པར་བྱ། ཐུབ་པའི་སངས་རྒྱས་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་དེ་ངེས་ཅན། དབང་པོ་བསམ་པ་ཆེ་གྱུར། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་ཚིག་གི་བདག། ཡེ་ཤེས་སྐུ་དེ་རང་བྱུང་བ། འཇམ་དཔལ་ཡེ་ཤེས། མིང་ནི་ཡང་དག་བརྗོད་པའི་མཆོག། དོན་ཟབ་དོན་ནི་རྒྱ་ཆེ་ཞིང་། རྡོ་རྗེ་གསུམ་མེད་རབ་ཞི་བ། ཐོག་མ་བར་དང་མཐར། ཐུབ་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱི་གསུང་མཆོག་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུངས། སྒྱུ་འཕྲུལ་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་གི་གསང་སྔགས་བྱུང་། དཔག་མེད་རྣམས་ཀྱི་བཀའ་བཞིན་དུ། ལུས་བླངས་གང་ལ་ཞིག་མགོན་པོ་རྫོགས་སངས་རྒྱས་ཀུན་གྱི། གསང་མཚན་ཅན་ནི་བདག་གྱུར་ཅིག། ངེས་པར་བྱུང་གི་བར་དུ་ནི། བདག་གི་བསམ་པ་དང་། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། གསང་བའི་བྱ་བ་ཇི་བཞིན་དུ། སེམས་ཅན་རྣམས་ལ། ལག་ན་རྡོ་རྗེ་ཡིས། དེ་བཞིན་གཤེགས་ལ་འདི་སྐད་དུ། གསོལ་ནས་ཐལ་མོ་སྦྱར་བྱས་ཏེ། ལུས་བཏུད་ནས་ནི་སྤྱན་སྔར་འདུག། རྫོགས་པའི་སངས་རྒྱས་བཀའ་ངེས་མཆོག། ངེས་ཀྱི་གཞུང་ལས་ལྗགས་གསང་བ། རང་རྒྱུད་ཡངས་པ་ཅན། འཇིག་རྟེན་གསུམ་པོ་རྣམས་ཀྱི་རྗེ། བདུད་བཞི་དགྲ་རྣམས་འདུལ་བྱེད་པ། སེམས་ཅན་རྣམས་ཀྱི་ངན་སོང་གསུམ། གསང་བའི་གསུང་ངེས་པ་ཡིས། འཇིག་རྟེན་གསུམ་པོ་ཀུན་དབང་། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་ལ་ནི་ལ་གསུངས་པ། འགྲོ་ལ་ཕན་པའི་དོན་དུ་བརྗོད། ཡེ་ཤེས་ཀླུ་ཆེན་འཇམ་དཔལ་གྱིས། མི་འགྱུར་བ་ནི་ཐུབ། དག་པ་ཇི་བཞིན་འདི་གསལ་བ། ངག་ལས་ངན་པར་བརྩོན་པ་ནི། ལེགས་སོ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཁྱོད། གསང་བའི་བདག་པོ་དེ་ཕྱིར་ངས། ཁྱོད་ལ་ལེགས་པར་བསྟན་པར་བྱ། ཁྱོད་ནི་མཛེས་བྱེད་ཡིད་ཀྱི་དངོས། འབྱུང་གནས་འདི་ནི། དེ་ནས་བྱུང་བའི་ཤཱཀྱ་ཐུབ། གསང་སྔགས་རིན་ཆེན་དང་། གསང་སྔགས་རིག་སྔགས་འཆང་བའི་རིགས། གསུང་ལ་ནི། འཇིག་རྟེན་འཇིག་རྟེན་འདས། དེ་རིགས་ཅན་དང་། ཕྱག་རྒྱ་ཆེན་པོ་རིགས་མཆོག་དང་། རིགས་ཆེན་གཙུག་ཏོར་ཅན། ཚིག་གི་བདག་པོ་གསོ་བའི་རྗེ། གསང་སྔགས་རྒྱལ་པོ་འགྲོ་དོན་བྱེད། ངེས་སུ་མེད་པར་འབྱུང་བ། མི་འཇིགས་ཆོས་ཀྱི་སྡེ་གསུངས་པ། ཨེ་ཨོ་ཨེ་ཨོ་ཨ་མ་བ་ས་ཏུ་ཏུ་རི་ཏི་ཇ་ན་མ་ཏུ་ར་ཨ་མུ་ཏ་བུ་ཏ་ན་ཏྲི་ཨ་ཏ་བུ་ཏི་ན་མ་ཨ་མ་ཅི་ཏ་ན་ཏུ་ག་ཅི་ཏ་ར། ཏན་ཏེ་ཇ་ན་མ་ཏ་ཡང་ཇ་ན་ག་ཡ་བ་གི་ཅ་ར་ཨ་ར་པ་ས་ན་ཏེ་ན་མོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནི་ཡིག་འབྲུ་ཀུན་གྱི་མཆོག། ཐམས་ཅད་ཡི་གེ་དང་པོ། འབྱུང་བ་འཆི་བ་མེད། ཚད་དུ་བྱས་པ་སྤངས་པ་སྟེ། སྤྱོད་པ་ཀུན་གྱི་འཇུག་པའི་སྒོ། ཚིག་ཀུན་རབ་ཏུ་གསལ་བར་བྱེད། སྤྱོད་པ་ཆེན་པོ་ཞེ་སྡང་སྐྱེ། ཉོན་མོངས་ཀུན་གྱི་དགྲ། སྤྱོད་པ་ཆེན་པོ་གཏི་མུག་སྐྱེ། གཏི་མུག་ལོག་སྟེ་གཏི་མུག་སེལ། སྤྱོད་པ་ཆེན་པོ་ཁྲོ་བ་སྐྱེ། ཁྲོ་བ་ཆེན་པོ་དགྲ། སྤྱོད་པ་ཆེན་པོ་བྱ་བ་སྐྱེ། བྱ་བ་ཐམས་ཅད། སྤྱོད་པ་ཆེན་པོ་འདུ་བ་སྐྱེ། འདུ་བ་ཆེན་པོ་མགུ་བ་སྐྱེ། མི་ཡང་ཆེན་པོ་ཆེན་པོ་ཡངས་པ། ཤེས་རབ་མཚོན་གྱིས་སྦྱང་བ་སྟེ། ཉོན་མོངས་ཆེན་པོ་བྱ་སྤྱོད་མཆོག། བཀྲ་ཤིས་སྙན་གྲགས་ཆེན་པོ་སྟེ། སྣང་བ་བཟང་པོ་འཆང་། མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོའི་དགའ་བའི་དགའ། སྒྱུ་འཕྲུལ་ཆེན་པོ་སྟེ། རྫོགས་རིམ་ཆེན་པོ་སྦྱང་བའི་མཆོག། ཚུལ་བཞིན་སྦྱང་བ་སྟོན་པ་པོ། བརྩོན་འགྲུས་ཆེན་པོ་དང་། བསམ་གཏན་ཆེན་པོ་ཏིང་འཛིན་ནི། ཤེས་རབ་ཆེན་པོ་བློ་སྦྱང་བ། སྟོབས་པོ་ཆེ་ལ་རྟག་ཞི་བ། སྨོན་ལམ་ཡེ་ཤེས་ཆེན། ཤེས་རབ་ཆེན་པོ་དཔག་ཏུ་མེད། ངེས་འབྱུང་ཆེན་པོ་བློ་ཡི་མཆོག། ཤེས་རབ་ཆེན་པོ་བློ་ཆེན་ཏེ། མཁས་པ་ཆེན་པོ་ཀུན་གྱི་མཆོག་སྟེ། བརྩོན་འགྲུས་ཆེན་པོ་བྱེ་བྲག་པ། སྟོབས་ཆེན་ཕ་རོལ་གནོན་པ། སྲིད་པའི་རི་བོ་ཆེན་པོ་འཇོམས། དྲི་ཆེན་རྡོ་རྗེ་ཆེན་པོ་འཆང་། དགྲ་བོ་ཆེན་པོ་དགྲ་གཅོད་བྱེད། འཇིགས་ཆེན་འཇིགས་པར་པོ་སྟེ། བླ་མ་གསང་སྔགས་ཆེ་བའི་མཆོག། ཐེག་པ་ཆེན་པོའི་གཟུགས་ལ་གནས། བདེ་བ་ཆེན་པོ་སངས་རྒྱས་རྣམ་པར་སྣང་མཛད་ཀྱི། ཐུབ་པ་ཆེན་པོ་མཐུ་ཆེན་ཏེ། གསང་སྔགས་གཟུགས་ཅན་ལས་བྱུང་བ། གསང་སྔགས་གཟུགས་ཅན་བདག་ཉིད་ཅན། ཕ་རོལ་ཕྱིན་མཆོག་ཐུབ་པ་འདུད། ཕ་རོལ་ཕྱིན་པ་ཐོབ་པ་སྟེ། ཕ་རོལ་ཕྱིན་པ་སྤྱོད། མགོན་པོ་ཚོགས་ཀྱི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ་པོ། ཆེ་བཅུ་རྣམ་དག་བདག་ཉིད་ཅན། ཆེ་བཅུ་རྣམ་དག་སྦྱོང་། རྣམ་པར་སྤྱོད་པའི་དོན་གྱི་དོན། དོན་ཐུགས་རྗེ་ཁྱབ་པའི་བདག། ཀུན་གྱི་དོན་ནི་མ་ལུས་བྱེད། རྣམས་ཀྱི་དབང་དུ། ཐོགས་པ་མེད་པ་སྒྲོན་མའི་མདའ། འདི་ཕྱི་གཉིས་མཐའ་དག་པའི་མཐའ། བདེན་པར་སྨྲ་ཞིང་བཙུན་པའི་ཚུལ། ཇི་སྐད་སྨྲས་པ་དེ་བཞིན་གྱི། ཡང་དག་མཐའ་ལ་རྣམ་པར་གནས། སྡང་བའི་སེང་གེའི་སྒྲ་དང་ལྡན། མུ་སྟེགས་རིགས་དང་ནི། ཀུན་ཏུ་འགྲོ་བའི་དོན་དུ། དེ་བཞིན་གཤེགས་པའི་ཡིད་ལྟར་གྱུར། རྒྱལ་བ་དགྲ་བཅོམ་རྣམ་པར་རྒྱལ། འཁོར་ལོས་སྒྱུར་བ་ཐོབ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག་ཚོགས་ཀྱི་ཚོགས་དང་དབང་དང་ལྡན། ཐུབ་ཆེན་རྒྱས་པར་འཛིན་པ་སྟེ། ཚོགས་ཆེན་ཆོས་ཀྱི་སྤྲིན། ཚིག་གི་ཚིག་ལ་མ་གོས་པ། ཚིག་ལ་དབང་བ་ཚིག་དག་ཞིང་། ཚིག་བདེན་པ་དང་བདེན་པར་སྨྲ་བ། བདེན་པ་བཞི་ནི་བདེན་པ། ཕྱིར་མི་ལྡོག་པ་ཕྱིར་མི་འོང་། བདེན་པ་རང་རྐྱ་ཟེར་བའི་ཚུལ། ངེས་འབྱུང་སྣ་ཚོགས་ལ། རྒྱ་གར་མི་ཚེ་ང་མི་ཚེ་བདེན་པ་ངེས་འབྱིན་ཚུལ། བྱ་བ་བྱེད་པའི་གང་ཟག་ནི། ཤེས་པ་འབའ་ཞིག་ངེས་གསལ་བ། ཤེས་རབ་གསུམ་གྱི་ནང་དུ། དམ་ཆོས་ཆོས་ཀྱི་གསལ་བ་དོན། འཇིག་རྟེན་སྣང་བར་བྱེད་པའི་མཆོག་ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་བདག་ཉིད་སྟོན་པ་པོ། ཀུན་ཏུ་རྟོག་པ་ཐམས་ཅད་སྤོང་། རྣམ་པར་མི་རྟོག་ཡིད་མི་ཟད། ཆོས་དབྱིངས་དམ་པ་སེམས་དཔའི། བསོད་ནམས་བསྟན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་རྒྱུན་ནི་ཆད། ཡེ་ཤེས་བསྟན་པ་ཡུན་མི་ཆད། གསུང་གསུང་རིགས་སོ། དག་པ་ཀུན་ཀྱང་རྣལ་འབྱོར་གྱི། གསང་སྟེ་གསང་བྱ་བློ་ལྡན་མཆོག་རང་སྒྲ་མི་གཡོ་བ། མཆོག་གི་དམ་པ། སངས་རྒྱས་ཀུན་གྱི་བདག་ཉིད་ཅན། ཁྱབ་བདག་ཡེ་ཤེས་ལྔ་ཡི་བདག་སངས་རྒྱས་ལྔ་དང་ཅོད་པན་ཅན། སྤྱན་ལྔ་འབྱེད་པ་མེད་པ་འཆང་། སངས་རྒྱས་རིག་པ་དམ་པའི་མཆོག་ཤེས་པའི་རྩལ་ཀྱང་ཅི་ནས་མེད། མཆོག་ལས་བྱུང་བ་སྲིད། སྤྱི་བོ་ས་རི་རྡོ་རྗེ་བདག་སྤྱན་མ་སྒྲ་དང་འགྲོ་བའི་བདག་ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེད། ཡེ་ཤེས་རྣམ་པར་སྣང་བ་འདི། ཡེ་ཤེས་སྣང་བ་བླ་མེད་པ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གཟི་བརྗིད་ཆེན་པོ། 55 དང་རིགས་ལྔ་རྒྱལ། གསང་སྔགས་རྒྱལ་པོ་དོན་ཆེན་གྱི། གཙུག་ཏོར་ཆེན་པོ་རྨད་བྱུང་གཙོ་བོ་ནང་གི་བདག་པོ་རྣམས། སངས་རྒྱས་ཀུན་བདག་དངོས་པོ་མཆོག་འགྲོ་ཀུན་དགའ་བའི་མིག་དང་ལྡན། སྣ་ཚོགས་གཟུགས་ཅན་བྱེད་པ་པོ། ཆོས་ཅན་བྱེད་པ་སྒྲ། རིགས་གསུམ་འཆང་བ་གསང་སྔགས་ཀྱི། དམ་ཚིག་ཆེན་པོ་གསང་སྔགས་འཛིན། གཙོ་བོ་ཀུན་གྱི་གསུང་འཛིན་པ། ཐེག་པ་13་དང་། དེ་བས་བྱ་བ་རྣམ་པར་རྒྱལ། འཛིན་པ་ཆེན་པོ་རྡོ་རྗེ་འཆང་། རྡོ་རྗེ་ལྕགས་ཀྱུ་ཞགས་པ་ཅན། རྡོ་རྗེ་ཞལ་གྱི་ཞལ། ཁྲོ་བོའི་རྒྱལ་པོ་དོན་གྲུབ་ཀྱི། མི་འགྲོ་ལྷ་གྲུབ་མཐུ་དང་ལྡན། ཀེང་རུས་བརྗིད་པ་གཟིགས་པ་པོ། ལ་དོན། རྒྱལ་བ་དགེ་བའི་ཞལ། རྡོ་རྗེ་ཆོས་ཅན་འཇིགས་བྱེད་པ། རྡོ་རྗེ་གྲགས་པ་རྡོ་རྗེ་ངེས། རྒྱུ་ནོར་རྡོ་རྗེ་གཟུགས། རྡོ་རྗེ་ལས་སྐྱེས་རྡོ་རྗེ་དང་། རྡོ་རྗེ་སྙིང་པོ་གང་དག་པ། མི་གཡོ་རགས་པ་གཅིག་གིས་ཀྱང་། ཀློང་ཆེན་འཁོར་ལོ་བསྐོར། སྒྲ་གཅན་ཧ་ཞེས་སྒྲོག་པ། ཧི་ཞེས་རོ་གཅིག་པར་བྱེད། གད་མོ་ཆེན་པོ་གད་རྒྱངས་ཅན། རྡོ་རྗེ་གད་མོ་ཆེ་སྒྲོག་པ། རྡོ་རྗེ་རྒྱལ་པོ་བདེ་བ་ཆེ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་དབང་དུ་དབང་ཆེ། གསུང་དུ་རྡོ་རྗེ་བདག་ཐོབ་པ། རྡོ་རྗེ་རལ་གྲི་མ་ལུས་གཅོད། རྡོ་རྗེ་ཀུན་ཀྱང་རྡོ་རྗེ་ཅན། རྡོ་རྗེ་ཞི་བ་ཡི། རྡོ་རྗེ་འབར་བ་མི་དམིགས་ཟེར། རྡོ་རྗེ་འབར་བ་སྟེ། རྡོ་རྗེ་འབར་བ་འབིགས་པ་ཆེ། མི་འཇིགས་པ་ཆེ་སྟེ། ལུས་འདི་རྡོ་རྗེ་དཔའ་བོ་ཆེ། རྡོ་རྗེ་སྤུན་ནི་གཅིག་པུའི་ལུས། སེམས་དཔའ་སྤྱོད་པ་རྡོ་རྗེ་རྩེ། རྡོ་རྗེ་སྙིང་པོ། རྡོ་རྗེ་པ་དང་ལྡན། རྡོ་རྗེ་གཞན་གྱི་སྦྱིན་པ་སྟེ། སྐད་ཀྱང་ཧ་ངེས་པར་སྒྲོག་ཡི་གེ་དྲུག་པ་སྟེ། འཇམ་དབྱངས་ཆེན་པོ་སྒྲ་བྱེད་པ། འཇིག་རྟེན་གསུམ་ན་སྒྲ་བྱེད་པ། ནམ་མཁའི་མཐའ་ལས་སྒྲ་སྒྲོག་པ། སྒྲ་དང་ལྡན་པ་རྣམས་ཀྱི་མཆོག་ཡང་དག་མཐའ་སྟེ་ཡི་གེ་མེད། སྟོང་ཉིད་མ་ཡི་ཆོས་ཀྱི་སྡེ། ཟབ་ཅིང་རྒྱ་ཆེ་སྒྲ། ཆོས་ཀྱི་དོན་ཏེ་སྒྲ་ཆེན་ཏེ། ཆོས་ཀྱི་དགའ་འབྲས་སྒྲ་བོ་ཆེ། མི་གནས་མྱ་ངན་འདས་པ་པོ། ཆོས་ཀྱི་ཆོས། གསུངས་པའི་ཚུལ་དང་ལྡན་པ་སྟེ། སྣ་ཚོགས་ཚུལ་ཅན་ཡིན་ལས་སྐྱེས། གཟུགས་རྣམས་ཐམས་ཅད་སྣང་བའི་རྦ་རླབས། གཟུགས་བརྙན་མ་ལས་བྱུང་། ཚོགས་པ་མེད་ཅེས་བྱ་བ་སྒྲ། གང་གསུང་དབང་ཕྱུག་ཆེན་པོ་སྟེ། ཕ་ལམ་བཞིན་དུ་ཐུབ་དབང་ནི། ཐར་པ་ཆེན་པོ་སྟེ། འཇིག་རྟེན་གསུམ་ལ་གཞོན་ནུ་སྐྱེས། ནན་ཏན་མགོན་པོ་སྐྱེ་དགུའི་བདག་གསུང་མཆོག་གཙང་གི་ས་སྐྱོང་བ། འདུལ་བ་འཇིག་རྟེན་གསུམ། འཇིག་རྟེན་ཆེ་ལས་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་འཇིགས་པ་མེད། ཀུན་ཁྱབ་འཇིག་རྟེན་ཡིད་སྐྱོབ་པ། ཕྱག་དང་མཆོད་པ་ལ། ནམ་མཁའི་མཐའ་ལ་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས་ཚོགས། མ་རིག་སྒོ་ངའི་འབུ་གཅོད་པ། སྲིད་པའི་དྲ་བ་གཅོད། ཉོན་མོངས་མ་ལུས་འཇིག་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ་ཕྱིན། ཡེ་ཤེས་དབང་བསྐུར་ཅོད་པན་ཅན། རྫོགས་པའི་སངས་རྒྱས་རྒྱན་དུ་ཐོབ། སུམ་ཅུ་མཐའ་ཡས་གྲུ་གསུམ་དུ། སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་ལྟར་མཉམ་པ་ཉིད། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་ཐོགས་མེད་རྟོགས་པ་པོ། སེམས་ཅན་ཀུན་གྱི་བློ་ཆེན་པོ། ཡོན་ཏན་དོན་གྱི་རྣམ། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལྷ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་འཆང་། ཇི་ལྟར་རིན་ཆེན་པ་དང་ཅན་གྱི་བཞད་པ་སྟེ། བུམ་པ་བཟང་པོ་སྐྱེ་བའི་མཆོག་བྱེད་པ་སངས་རྒྱས་ཀུན་དོན་གྱི། ཕན་དོན་སངས་རྒྱས། སངས་རྒྱས་སྤྱན་ཅན་ཐུགས་རྗེ་ལ། ཕྱག་དང་ཐམས་ཅད་དམ་ཚིག་ལྡན། ཐུགས་རྗེ་སངས་རྒྱས་དབང་པོ་ཆེ། རྣམ་གྲོལ་གསུམ་ལ་མཁས་པ། ཡོན་ཏན་དོན་གྱི་ཡོན་ཏན་ཅན། ཆོས་ཀྱི་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པ་བཀྲ་ཤིས་སྙན་གྲགས། དགའ་ཆེན་རོལ་མོ་ཆེན་པོ་སྟེ། ཀུན་ཏུ་དྲི་བྲལ་ཕུན་སུམ་ཚོགས། མཆོག་ཏུ་དགའ་བ་བཀྲ་ཤིས། མཆོག་ལྡན་ཆོས་ཀྱི་ཚོགས་ཏེ། རྒྱ་ཆེའི་དམ་པ་རྒྱ་མཚོ་འོད། འཇིག་རྟེན་སྒྲ་སྒྲོགས་རབ་ཀྱི་མཆོག་འཇིགས་པ་མ་ལུས་སོལ། ཚོགས་པའི་ཕུར་པ་བྱིན་རླབས་ཅན། རགས་པ་མུཉྫ་ཅོད་པན་དུ། སྡུག་བསྔལ་རྩོད་པའི་ངག་དང་ལྡན། ཚོར་བ་སྔ་མ། སྐུ་གདུང་ཐུགས་ཀྱི་ཆུ་འབབ་པ། གསུམ་པར་གྱུར་པ་ཐུགས་ཀྱི་ཆུ། དཀའ་ཐུབ་དག་ཅིང་དཀའ་ཐུབ་ཆེ། གསུང་ནི་དམ་པ་དཀའ། དམ་ཚིག་གཙང་བ་གཙང་བ་ཆེ། མྱ་ངན་འདས་པ་གསུམ་པ་ཐོབ། འགྲོ་བའི་ཐར་པ་རྣམ་གྲོལ་ལས། རྣམ་གྲོལ་ཞི་བ་ཞི། མྱ་ངན་འདས་ཞི་མྱ་ངན་འདས། ལེགས་པར་མྱ་ངན་འདས་དང་ངེས། དོན་དུ་གསལ་བ་ལྟར་གྱུར་པ། འཇའ་སྒྲ་ལྷུག་ལྷུག་བདེ་བ། ཐུབ་པ་མེད་པ་མི་མངའ་བ། མི་མངའ་མི་མངའ་ས་ཆེན་མེད། མི་འགྱུར་ཀུན་འགྲོ་བྱ་བ་པོ། སྒྲ་གཅན་བཟང་མོས་བཟང་། སྟོན་པའི་ཐུགས་ར་དྲི་མ་མེད། ངེས་པ་སྤངས་པ་ཆོས་མིན་པ། ཤིན་ཏུ་ཟད་པ་ཟད་པའི་བདག་ཀུན་གྱི་ཀུན་འདྲིས་དམ་པ་པོ། ངན་པའི་ཚོགས་སྦྱང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས། སངས་རྒྱས་ཐོག་མ་ཐ་མ་མེད། དང་པོ་སངས་རྒྱས་ཆོས་མིན་པ། ཡེ་ཤེས་མི་འཇིགས་དྲི་མ་མེད། ཡེ་ཤེས་ལུས་ཅན་དེ་བཞིན། སེང་གེ་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་ཆེ་མཆོག་སྨྲ་བའི་རྒྱལ། སྨྲ་བའི་དམ་པ་ཆོས་ཀྱི་གནས། སྨྲ་བའི་སེང་གེ་རྫོགས་པ། ཀུན་ཏུ་ལྟ་བའི་མཆོག་ཏུ་དགའ། གཟི་བརྗིད་ཕྲེང་བ་ལྟ་ན་སྡུག་འོད་བཟང་འབར་བ་འབའ་ཞིག་པོ། བླ་ན་ཡོད་པ་རྣམས། སྨན་པ་ཁྱུ་མཆོག་གཙོ་བོ་སྟེ། གསུང་ངོ་ཅན་མ་བླ་ན་མེད། མི་རྣམས་མ་ལུས་འཇོམས་པའི་ཕྱིར། གནོད་པའི་ཆོས་ཀྱི་སྒྲ་ཅན། ནོར་བུ་ཇི་ལྟའི་གསུང་གཅིག་མཆོག་བ་དན་ཆུ་དཀར་དཀྱིལ་འཁོར་ཅན། ཕྱོགས་བཅུ་ནམ་མཁའི་མཐའ་གཏུགས་པར། ཕྱོགས་བཅུའི་ཞིང་སེམས། འགྲོ་རྣམས་ཐུགས་རྗེས་ཡངས་པ་སྟེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཅན། བ་དན་པདྨ་དགའ་བྱེད་དང་། ཕྱག་དང་ཆེན་པོ་རིན། སངས་རྒྱས་ཀུན་གྱི་གཟི་བརྗིད་ཆེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་སྐྱབས། རྣལ་འབྱོར་རིན་ཆེན་དབང་བསྐུར་བ། རིན་ཆེན་ཀུན་བདག་དབང་ཕྱུག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག་རྡོ་རྗེ་འཆང་བ་ཀུན། སངས་རྒྱས་ཀུན་གྱི་ཐུགས་རྗེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། ཆ་ར་ལ་སོགས་བྱ་བ་ཆེ། དཀའ་ཐུབ་སྣ་ཚོགས་པ། རྡོ་རྗེ་ཆོས་དྲུག་ཚོགས་དང་བཅས། སངས་རྒྱས་ཁྲོ་བོའི་ཆོས་སྟོན་པ། དཔལ་ལྡན་སངས་རྒྱས་པདྨ་ཆེ། ཀུན་གྱི་འོད་ཆེ་ཚུལ། རྒྱལ་པོ་ཆོས་སྒྲ་སྣ་ཚོགས་ཀྱང་། རྒྱལ་བ་སངས་རྒྱས་རིག་སྔགས་འཆང་། རྡོ་རྗེ་རྣོན་པོ་རལ་གྲི་ཆེ། ཡི་གེ་མཆོད་རྟེན་རྣམས། ཐུབ་པ་ཆེན་པོ་སྡུག་བསྔལ་གཅོད། མཚོན་ཆ་ཆེན་པོ་རྡོ་རྗེ་ཆོས། རྡོ་རྗེ་བཟང་པོ་མཛེས་རང་མཛེས། རྡོ་རྗེ་བློ་གྲོས་རྡོ། ས་ན་ཀུན་གྱི་བྱིན་རླབས་ཏེ། རྣམ་པར་དག་པ་དམ་པའི་ཆོས། ཡོངས་དག་ཡེ་ཤེས། མཚོན་ཆའི་ཆུ་རུ་འདྲ་བ་སྟེ། འཇུག་ཀུན་གྱི་ནི་བདག་པོ་མཆོག་རྡོ་རྗེ་དོན་ནི་མ་ལུས་ཏེ། ཡེ་ཤེས་ཀུན་ན་མ་ལུས། ཀུན་ཏུ་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་སྤྲོ་བ་འཛིན། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྤྲུལ་པའི་འཁོར་ལོ་སྣ་ཚོགས། དངོས་པོ་ཀུན་གྱི་རང་བཞིན་མཆོག་དངོས་པོ་ཀུན་གྱི་རང་བཞིན་འཛིན། སྐྱེ་མེད་ཆོས་སྒྲ་སྣ་ཚོགས་སྟོན། ཆོས་སྐུ་ངོ་བོ། ཤེས་རབ་ཆེན་པོ་སྐད་ཅིག་ལ། ཆོས་སྐུ་ཁོང་དུ་ཆུད་པ་བྱུང་། ཆོས་སྐུ་མངོན་པར་རྟོགས་པ་སྟེ། ཐུབ་པ་ལ་ཆོས་ཆེན་པོ། མི་གཡོ་རབ་ཏུ་དང་བའི་བདག་རྫོགས་པའི་སངས་རྒྱས་བྱང་ཆུབ་ཀྱང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མི་འགྱུར། འདུས་པའི་དོན་གྲུབ་དམ་པ་སྟེ། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སངས་རྒྱས་ཀུན་གྱི་མཆོག་སེམས་ཅན་ཐམས་ཅད་རབ་སྒྲོལ། མི་ཤེས་དགྲ་ཡི་སྒྲིབ་པ་སྦྱོང་། བློ་ལྡན་སྐད་ཀྱང་དཔའ་ལྡན་ཏེ། བདེན་པ་མི་ཐོབ་སོ། ལག་པ་བརྒྱད་པ་ཀུན་གྱི་སྤྱན། མགོན་པོའི་རྟགས་ཀྱིས་བཀའ་བརྒྱད་པ། དཔལ་ལྡན་ལག་པ་བརྒྱད་གང་ལ། ནམ་མཁའ་ཁྱབ་པར་དགོད། ས་ཡི་དཀྱིལ་འཁོར་གྱིས་བརྒྱན། དགོངས་པ་ཡེ་ཤེས་བདེ་ཆེན་ནི། གང་དེ་བསམ་པ་ཁྱོད་ཀྱིས་ཀྱང་། བསམ་པའི་ཡུལ་ས་ཟེར། དོན་གྱི་ངེས་པའི་ཆོས་ཀྱི་དོན། དམ་པའི་དོན་ནི་འཇིག་པ་མེད། རྣམ་རོལ་སྣ་ཚོགས་ཚུལ་སྟོན་ཅིང་། ས་དང་སྣང་བྱེད་ཆོས་དོན། དངོས་དོན་མ་ལུས་རྣམས་ལ་དགའ། སྟོང་པ་ཉིད་དགའ་འདོད་ཆགས་བློ། གཟིགས་པའི་འདོད་ཆགས་སུ་སྤངས་པ། ཆོས་གསུང་དགའ་བ་ཆེ། དེ་ཀར་ལྟ་བ་བཞིན་དུ་བསྐོར། འོད་བཟང་སྟོང་གི་ལྟ་བའི་ཡུལ། ཉི་མ་ཕྱག་གིས་ཇི་ལྟར་མཛེས། སེམས་མེད་འོད་འདྲ་ཞིང་། ཅོད་པན་བཟང་པོ་སྟོང་གིས་མཛེས། གྲངས་ཀྱི་སྟོང་ག་ཆེན་པོ་བྱུང་། ནོར་བུ་ཆེན་པོ་འོད་བྱ་བ་ལ། སངས་རྒྱས་གྲུབ་པའི་རྒྱལ། བྱེད་པའི་གང་བྱེད་ཀུན་བྱེད་པ། བརྩོན་འགྲུས་རྐང་པའི་ཐོག་ཆེན་ཏེ། དེ་ཉིད་འདྲེན་པ་ཆེན་པོ་འཆང་། འདྲེན་པ་བཞི་པོ་སྟོན། བྱང་ཆུབ་ཡན་ལག་མི་ཐོབ་པའི། དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ལམ་གྱི་ཡན་ལག་རྒྱ་མཚོ་རུ། ཡོངས་དག་སངས་རྒྱས་ལམ་རིམ། སངས་རྒྱས་ཀུན་གྱི་ཡིད་ལ་འཇུག་སངས་རྒྱས་ཀུན་གྱི་ཡིད་འགྲུབ། དེ་ངེས་ཀྱི་རྣམ་དག་ཕུང་པོ་ལྔ་འཆང་། ངེས་འབྱུང་ཀུན་གྱི་བདག་ལ་གནས། ངེས་པར་འབྱུང་བ་ཀུན་ལ་དགེ། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན། ཡན་ལག་12་རྩ་བ་དོན། དག་པ་རྣམ་པ་12་འབྱུང་། བདེན་བཞིའི་ཚོགས་ཀྱི་རྣམ་པ་ཅན། ཞེས་པ་བཞི་པོ་དོན། བདེན་དོན་རྣམ་པ་12་ཏེ། བདག་ཉིད་རྣམ་པ་16་སྟེ། རྣམ་པ་ངེས་འབྱུང་བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན། སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། བྱ་བ་སྤངས་པའི་བྱེད་པ་པོ། སྐད་ཅིག་ཐམས་ཅད་མངོན་པར་རྟོགས། སེམས་ཅན་སྐད་ཅིག་ཏུ། ཐེག་པ་སྣ་ཚོགས་ཐོགས་སུ་བྱེད། འགྲོ་བའི་དོན་ལ་ཐུབ་པ་པོ། ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་གཅིག་གིས་སྒྲུབ། ཉོན་མོངས་གང་རྣམས་དག་པའི་བདག་ལས་ཀྱི་གང་རྣམས་ཟད་བྱེད་པ། ཆུ་བོ་རྒྱ་མཚོའི་ཁུར་ལས་བརྒལ། ཇོ་རུའི་དགོངས་པ་ལས། ཉོན་མོངས་ཉེ་བའི་ཀུན་ངན་པ། བག་ཆགས་ཆེན་པོ་ཐ་མལ་པ། སྙིང་རྗེ་ཆེན་པོ་ཤེས་རབ་དང་། དོན་གྲུབ་དོན། ཐུགས་རྗེ་ཀུན་གྱི་སྟོན་པ་ཆེ། སྣང་བཅས་ཐུགས་ནི་དགའ་བར་བྱེད། སངས་རྒྱས་ཀུན་གྱི་ཡིད་ལ་འཇུག་སངས་རྒྱས་ཀུན་གྱི་ཡིད་སྒྲུབ་པ། དེ་དག་གསུམ་དང་ལྡན་པར་གྱུར། སངས་རྒྱས་ཀུན་ཡིད་ཚིམ་པར་བྱེད། སངས་རྒྱས་ཀུན་གྱི་ཡིད་དགའ། སྒྲུབ་པ་མཐར་ཕྱིན་འགྲོ་བ་མེད། ནོར་བ་ཐམས་ཅད་རྣམ་པར་སྤོང་། བདེན་གསུམ་བདེན་གསུམ་མིན་པའི་བློ། ཀུན་ལྡན་ཡོན་ཏན་གསུམ། བུ་མོ་ལྔ་དང་དུས་གསུམ་དུ། སྐད་ཅིག་ཐམས་ཅད་བྱེ་བྲག་གཅིག་སྐད་ཅིག་གཅིག་གིས་ཚོགས་དང་བཅས། སངས་རྒྱས་ཀུན་གྱི། ལུས་མེད་ལུས་ཏེ་ལུས་ཀྱི་མཆོག་ལུས་ཀྱི་བདག་ནི་ཐུབ་པ་པོ། བསོད་ནམས་སྣ་ཚོགས་ཀུན་ལྡན་དོན། ནོར་བུ་ཆེན་པོ་རིན། སངས་རྒྱས་ཀུན་གྱི་ཐུགས་རྗེ་བ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་འོད་བྱུང་མེད། གསང་སྔགས་ཆེན་པོ་རིན། གསང་སྔགས་དོན་ཀུན་བྱེད་པ་པོ། བདེ་ལེགས་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ལྔ། བདེ་ལེགས་སྟོང་པ། རྣམ་པ་ཀུན་ལྡན་རྣམ་པ་མེད། སྒྱུ་འཕྲུལ་ཆེ་ཞིང་བདེ་ལེགས་ཅན། ཡན་ལག་མེད་པའི་ཚུལ་ལས་འདས། བསམ་གཏན་བྱེད་པ་ཆེན་པོ། བསམ་གཏན་ཡན་ལག་ཀུན་གྱི་རྗེ། ཏིང་འཛིན་རིགས་དང་རྒྱུ་རིག་པ། ཏིང་འཛིན་ལུས་ཀྱི་ལུས་ཀྱི་མཆོག་ལོངས་སྤྱོད་ཚོགས་ཀྱི་སྐུ། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག་སངས་རྒྱས་སྤྲུལ་པའི་ཕྱོགས་བཅུར་བྱུང་། ཕྱོགས་བཅུའི་སྤྲུལ་པ་སྣ་ཚོགས་ཀྱིས། ཇི་བཞིན་འགྲོ་བའི་དོན། ལྷ་དང་ལྷ་བ་ལྷ་ཡི་ལྷ་ལྷ་ཡི་དབང་པོ་ལྷ་མིན་དང་ཕྱི་མའི་དབང་པོ་ལྷ་ཡི་ལྷ་བྱང་ཆུབ་བྱང་ཆུབ་བྱང་ཆུབ། སྲིད་པའི་ཁོང་པ་ལས་བརྒལ་བ་སྟོན་པ་འཇུག་པ་འགྲོ་བའི་ལྷ་གཅིག་དང་ཕྱོགས་ཕྱོགས་རབ་རབ་པ་འཇུག་ཅིང་སྦྱིན་དང་བྱམས་པའི་གོ་ཆ་བྱེད་པ་སྟེ། ངན་བྱེད་ཡང་ནས་ཡང་ལ་བསྐུལ་བ་ཤ་ཁྲག་ཁྲག་རེ་དྭགས་ཞུ་དོ་ཉོན་མོངས་མེ་ལྕེ་ཡོངས་ངོ་གསོལ། འདུ་བྱེད་བྱེད་པ་ཟད་པར་བྱེད། འདུ་བྱེད་སྤངས་ན་སྤང་བྱེད་པ། རྫོགས་པའི་སངས་རྒྱས་ཀྱི། ཆོས་འདོད་ཆགས་ཀྱི་གནས། བདག་ཏུ་རི་མོར་བྱ་བའི་འོས། འཁོར་བྱེད་པར་བྱ་བའི་མཆོག་བྱ་བྱར་འོས་པ་ལ། འཇིག་རྟེན་གསུམ་པོ་གང་ཞིག་འགྲུབ། བཀའ་ལྟར་དམ་པའི་རྣམ་པར་གནས། གསུང་རབ་གསང་བ་དག་པ་སྟེ། མངོན་བྱེད་དྲུག་ལྡན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། གསུང་རབ་ཆེན་པོ་འཇིག་རྟེན་འདས། ཤེས་རབ་ཕ་རོལ་ཕྱིན་པའི་བདག་ཤེས་རབ་ཀྱི་ནི་བདག་ལྟར་ཤེས་རབ་དང་ཡོད། ཕྱག་རྒྱ་བཞི་པོ་དོན་ལྡན་པ། འགྲོ་བའི་ངན་འགྲོ་ནད་ཀྱི་མཆོག་ངེས་འབྱུང་བཟང་པོ། དོན་གྱི་དམ་པ་རྣམ་དག་པ་ལ། འཇིག་རྟེན་གསུམ་ན་སྐལ་བཟང་ཆེ། དཔལ་ལྡན་འབྱོར་པ་ཀུན་བྱེད་པ། ཉོན་མོངས་པ་དང་འདུལ། ཆོས་ཅན་སྟོབས་བཅུ་ཆོས་མཆོག་ཏུ། ཡང་དག་མཐའ་བཅུ་མཆོག་ལ་འདུད། སྡུག་བསྔལ་ལས་སྐྱོབ་མཆོག་ལ་འདུད། སངས་རྒྱས་བྱང་ཆུབ་མཆོག་ལ་འདུད། སངས་རྒྱས་ཞབས་པད་མཆོག་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ་འདུད། སངས་རྒྱས་སྤྱོད་པ་མཆོག་ལ་འདུད། སངས་རྒྱས་རོ་ལ་ཕྱག་འཚལ་འདུད། སངས་རྒྱས་སྤྱན་ལ་ཕྱག་འཚལ་འདུད། སངས་རྒྱས་གསུང་གི་མཆོག་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ། མེད་པ་ལས་བྱུང་མཆོག་ལ་འདུད། སངས་རྒྱས་འབྱུང་བ་མཆོག་ལ་འདུད། ནམ་མཁའ་ལས་བྱུང་མཆོག་ལ་འདུད། ཡེ་ཤེས་ལས་བྱུང་མཆོག་ཕྱི་རོལ་དྲ་བ་མཆོག་ལ་འདུད། སངས་རྒྱས་རོ་སྟོན་མཆོག་ལ་འདུད། ཐམས་ཅད་ཐམས་ཅད་མཆོག་ལ་འདུད། འདི་ནི་དཔལ་ལྡན་རྡོ་རྗེ་འཆང་། དགའ་ཞིང་མགུ་ནས་ཐལ་མོ་སྦྱོར། མགོན་པོ་མཁྱེན་ཏེ་དེ་བཞིན་གཤེགས། སོགས་ལོངས་སྤྱོད་ལ་ཕྱག་འཚལ། འདི་ནི་མགོན་པོ་གསང་བའི་བདག་ལག་ན་རྡོ་རྗེ་ཁྲོ་བོའི་རྒྱལ། སྣ་ཚོགས་ཞལ་དང་ལྷན་ཅིག་ཏུ། གསང་དུ་གནས་ནས་མཛད། མགོན་པོ་བདག་ཅག་ཡི་རང་ངོ་། ལེགས་སོ་ལེགས་སོ་ལེགས་པར་གསུངས། རྣམ་རོལ་འབྲས་བུ་གསལ་བ་ཡིས། འགྲོ་བ་མགོན་མེད་རྣམས་དང་། བདག་ཅག་ཡང་དག་རྫོགས་པའི་བྱང་ཆུབ་ཐོབ་པའི་དོན་ཆེན་གྱི། ཆོ་འཕྲུལ་དྲ་བའི་ཚུལ་བསྟན་པ། འདི་ནི་རྣམ་དག་ལུས། སངས་རྒྱས་ཡན་ལག་བརྒྱད་ཅུ་སྟེ། དོན་ཆེན་འགྲོ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི་ཡུལ་དེ་ནི། རྫོགས་པའི་སངས་རྒྱས་ཀུན། བཅོམ་ལྡན་འདས་འཇམ་དཔལ་གྱིས་སེམས་ཅན་དོན་ཡང་དག་པ་མཚན་ཡང་དག་པ་བརྗོད་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གསུངས་པ། རྫོགས་སོ། དངོས་དང་ཡིད་ལས་བྱུང་བ་ཡི། ཀུན་བཟང་མཆོད་པའི་སྤྲིན་རྒྱ་མཚོ། སྲིད་པ་མཐར་གྱིས་དེ་སྲིད་དུ། འཇམ་དཔལ་གཞོན་ནུ་ངེས་འབྱུང་གྱིས། ཨོཾ་ཨཱརྱ་མཉྫུ་ཤྲཱི་ཨརྒྷཾ་པདྨ་བུདྡྷེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཱ། སྲས་བཅས་རྒྱལ་བ་ཐམས་ཅད་ཀྱི། ཡེ་ཤེས་ཕུང་པོ་གཅིག་བསྡུས་པ། སྲས་བཅས་ཀུན་གྱི་དཔལ་གྱུར་པའི། འཇམ་པའི་དབྱངས་ལ་ཕྱག་འཚལ། མགོན་པོ་རྡོ་རྗེ་རྡོ་རྗེ་སེམས། ཡང་དག་མཆོད་པས་རབ་བསྔགས་ཏོ། དེང་འདིར་བྱང་ཆུབ་མི་འགྱུར་བར། ཇི་བཞིན་རྗེས་སུ་བཟུང་། མི་འགལ་ཚུལ་འདི་ཐུགས་བསམ་དང་། གོམས་པའི་བློ་གྲོས་རབ་སྐྱེས་ཤིང་། ཆོས་སྤྱོད་མཚུངས་ལ་མཚུངས་མེད་པའི། སྨྲ་བའི་ངན་སྨྲ་ཅན་གྱི། རྟག་ཏུ་ཞི་དང་ཅི་བྱ་ཀུན། མི་འགྱུར་ཡེ་ཤེས་སྐུ་ཐོབ་ནས། འགྲོ་རྣམས་འཇམ་དཔལ་གཞོན་ནུ་ཡི། འགོད་གྱུར་ཅིག་འདི་བསྒྲུབས་པ་ལས་བྱུང་བ་ཡི། དགེ་བ་བདག་གིས་གང་ཐོབ་པ། དེ་འདྲའི་སྐྱེ་བོ་ཐམས་ཅད་ཀྱིས། བདེ་གཤེགས་ཤེས་རབ་ཐོབ་པར་ཤོག་ཀུན་ཏུ་དཔལ་འབྲུག་གཡས་གཡོན་རི་བོ་བྲག་འགྲོ་བ་སེམས་ཅན་ནད་ཀྱི་སྡུག་བསྔལ་སེལ། བྱང་ཆུབ་སེམས་དཔའ་བརྒྱད་ཀྱི་གོ་ཆ། རིན་ཆེན་མི་འཛིན་ལྷ་ལ་ཕྱག་འཚལ་འདུད། ཏདྱ་ཐཱ། ཨོཾ་བེ་ག་ཙི་བེ་ག་ཙི་མ་ཧཱ་བེ་ག་ཙི་རང་ཏེ་ས་མ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ག་ཙི་བེ་ག་ཙི་མ་ཧཱ་བེ་ག་ཙི་རང་ཏེ་ས་མ་ག་ཏེ་སྭཱ་ཧཱ། ས་མུ་ག་ཏེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། སངས་རྒྱས་སྨན་བླ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་སར་འགོད་པར་ཤོག། སྣང་གྲགས་རིག་པ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པ། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་བླངས། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དམ་པའི་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་མྱུར་དུ། चेक करेंगे गुरुजी। नो, चेक बोले? करेंगे। तो अभी बोलते हैं उसको, वो चेक करने। वो गया लामा।